རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སྔོན་ངེད་ཀྱིས་ད་ལྟ་ང་རང་ཚོ་ད་བཀའ་བརྒྱུད་ཀྱི་བླ་མ་ཞུ་ན་མི་འདུག་བཀའ་བརྒྱུད་ཀྱི་ད་འབྱུང་ཁུངས་ཟེར་ན་མི་འདུག་དེ་ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ལ་ཐུག་བསྡད་ཡོད་དུས་ཙང་ནས་ཁ་སྔོན་ངེད་ཀྱིས་ཨ་ནི་མར་པ་ལོ་ཙཱ་བའི་གི་རྣམ་ཐར་གྱི་སྐོར་ལ་ཞུས་པ་ཡིན། ཨ་ནི་ད་དེ་རིང་མར་པ་ལོ་ཙཱ་བའི་གི་ཨ་ནི་བལ་ཡུལ་དུ་ཕེབས་ཚུལ་དང་ཨ་ནི་རྒྱ་གར་དུ་ཕེབས་ཚུལ་གྱི་ད་ཁོ་རང་གི་ཨ་ནི་འགྲུལ་ལམ་ཡོད་རེད་བ། འགྲུལ་ལམ་ཟེར་ན་མི་འདུག་ད་ཕེབས་ལམ་ཨ་ནི་ག་བ་ག་བ་བརྒྱུད་ནས་དུ་ཕེབས་ཡིན་མེད་དེ། ཨ་ནི་ཅིག་གི་ད་ཚོད་དཔག་དང་སྦྲགས་བྱས་ཨ་ནི་ཕྱོགས་ཙམ་ཅིག་ཞུ་ན་བསམ་བྱུང་། ད་ལྟ་དེ་ཁྱེད་རྣམ་པས་ཀྱི་འདུག་སེ་བྱས་ནས་གཟིགས་བཞིན་པ་དེ་ཨ་ནི་འདུག་སེ་བྱས་ནས་ད་ང་ཚོ་Google Earth དེ་འདུག་སེ་བྱས་དེ་པར་འདི་བྱས་འདུག་སེ་བྱས་ད་ང་ཚོ་སའི་གོ་ལ་འདུག་སེ་བྱས་ནས་ད་ལྟ་མཇལ་བསྡད་དེ་རེད་བ། ང་རང་ཚོ་ད་ག་རེ་ཞུ་དགོས་རེད། འཛམ་བུ་གླིང་རེད་བ། ད་འདིའི་ལམ་ནས་འདུག་སེ་བྱས་ནས་ཨ་ནི་འདི་དང་ཨ་ནི་Google Map ཟེར་གྱི་རེད་བ་ལ། ང་ཚོ་Google ས་བཀྲའི་ངོས་ནས་ཁྱེད་རྣམས་ལ་ཅིག་སྤྱན་འབུལ་ཞུས་ན་ཨ་ནི་ཅིག་ཐུགས་ཕན་གསོས་ཡ་དང་ཨ་ནི་གསལ་པོ་ཆགས་ཡ་ཅིག་ཁྱད་པར་འདྲ་བོ་ཅིག་མེད་ན་བསམ་བྱུང་། ད་འདི་ད་ཅིག་ང་རང་གིས་དཔྱད་ཞིབ་ཕྲ་མོ་ཙམ་བྱས་པའི་གི་འདི་གི་ཐོག་ནས་མར་ཞུ་གི་ཡོད། ཡང་འདི་ལ་ཡང་བརྒྱ་ཆ་100་དེ་རང་རེད་ཟེར་ཞུ་ཐུབ་ཀྱི་མེད། འོ་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ནི་འདི་ཅིག་མཉེས་པོ་ཡོང་ཡ་གི་ནི་རེ་བ་ཞུ་གི་ཡོད། ཨ་ནི་ད་དེ་ད་ལྟ་འདི་ང་རང་ཚོ་སའི་གོ་ལ་འདི་ཡ་འདུག་སེ་བྱས་ནས་ད་ང་ཚོ་མར་པ་ལོ་ཙཱ་བ་སྔོན་མ་འཁྲུངས་ས་དེ་ད་ང་རང་ཚོ་བོད་ལྷོ་བྲག་རེད་བ། བོད་ཀྱི་ད་ལྷོ་ཕྱོགས་ལ་ཞུ་དགོས་རེད་བ། ལྷ་ས་ནས་ཚུར་ལྷ་ས་དེ་ང་ཚོ་རྒྱལ་ས་བྱས། ལྷ་ས་ནས་ཚུར་བརྩིས་ན་ཨ་ནི་བོད་ཀྱི་ལྷོ་ངོས་ལ་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ང་ཚོ་དེ་ལྷོ་བྲག་ཟེར་དེ་འདུག་བ། ལྷོ་བྲག་ཟེར་དེ་རེད། ད་དེ་འདུག་སེ་བྱས་ནས་དེ་ཅིག་ང་ཚོ་ཚུར་ཆེར་བཟོས་ན་ནི་ལྷོ་བྲག་དེ་རྒྱ་མིས་ཀྱིས་ད་དེང་སང་དེ་མིང་དེ་འགྱུར་བ་བཏང་བྱས་ལྷོ་བྱག་ཟེར་གྱི་འདུག་ལྷོ་བྱག་ད་མིང་མང་པོ་ཞིག་འགྱུར་བ་འདུག་སེ་བྱས་ནས་ཐེབས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་ད་ལྷོ་བྲག་ལྷོ་བྲག་ཟེར་དུས་ད་ཁོ་སྒྲ་བཤད་འདྲ་པོ་ཅིག་ཞུས་པ་ཡིན་ན་ལྷོ་ཟེར་དུས་བོད་ཀྱི་ལྷོ་ཕྱོགས་ལ་ཡོད་པ་ཅིག་བྲག་ཟེར་དུས་ད་འདི་ང་ཚོ་རི་དང་བྲག་རི་དེ་འདྲའི་གི་དཀྱིལ་མ་ཅིག་ལ་ནི་ང་ཚོ་དེ་ལུང་པའི་གི་ད་འདུག་སེ་ལུང་པ་ཅིག་ཆགས་བསྡད་ཡོད་པ་འདི་ལ་གྲོང་གསེབ་རེད་བ་ལ། ད་སྔོན་མ་ཡིན་ན་གྲོང་གསེབ་རང་རེད་བ་ལ། ད་དེང་སང་ད་རྒྱ་མི་དེ་དང་ད་དེ་བ་ཅིག་བཟོ་གྲྭ་འདྲ་པོ་དང་ཚོང་ཁང་འདྲ་པོ་དང་ཟ་ཁང་འདྲ་པོ་དང་དེ་འདྲ་མང་པོ་ཅིག་བཙུགས་ཡོད་དུས་ཙང་ནས་གྲོང་ཁྱེར་ཧ་ལམ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་ད་ལྟ་ངས་འདུག་སེ་བྱས་ནས་ད་ང་ཚོ་དེ་ལྷོ་བྲག་དེ་དེ་ཡོད་པ་བྱས། དེ་ལ་ངས་ད་ལྟ་ཁྱེད་རྣམས་ལ་བརྙན་པར་ཁ་ཤས་ཅིག་འདུག་སེ་བྱས་ནས་ད་ཅིག་སྤྱན་འབུལ་ཞུས་ན་བསམ་སོང་། འདི་ཡང་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་འདི་ས་ཆ་དེ་ལ་ཡོད་པའི་གི་ད་ང་ཚོ་ས་ཆ་འདི་ང་ཚོ་ད་ཛུམ་ཟེར་གྱི་རེད་བ་ལ། ང་ཚོ་ཆེ་རུ་ཚུར་བཏང་པ་ཡིན་ན་དེ་ཅིག་ས་ཆ་དེ་དེ་འདྲའི་འདྲ་པོ་ཞིག་འདུག་བ་ལ། ད་དེ་གྲོང་ཁྱེར་ཆེན་པོ་རུ་འདུག་བ་ལ། ང་ཚོ་དེ་སེ་ཊ་ལའིཊ་གི་པར་ཡིན་དུས་ཙང་ནས་ཆུང་ཆུང་ཞེ་པོ་ཅིག་མཐོང་བསྡད་འདུག་ད་འདི་དཔེ་གྲོང་ཁྱེར་ཆེན་པོ་ཅིག་རེད་ལ། ང་ཚོ་དངོས་སུ་ད་ཕ་གིར་ཕེབས་མྱོང་མཁན་དང་དེ་ཚོ་གིས་ད་ཧ་གོ་གི་རེད་བ། ད་ང་ཚོ་དེང་སང་ད་ཕར་ཅིག་བོད་འགྲོ་ཡ་དཀའ་ལས་ཁག་པོ་ཡོད་དུས་ཙང་ནས་ད་དེ་འདྲའི་གི་ས་བཀྲ་དེ་འདྲའི་ཐོག་ནས་ཅིག་མར་ལྟ་ཡོང་དུས་ཙང་ནས་ཚང་མ་ཅིག་ཧ་གོ་གི་འདུག་བ་ལ། ད་འདི་ས་ཆ་འདི་ལ་ནི་ད་ཆུ་སྐྱེར་ལྷོ་བྲག་ཆུ་སྐྱེར་ལ་ནི་མར་པ་ལོ་ཙཱ་བ་ནི་ཁོ་རང་དེ་འཁྲུངས་རེད། འཁྲུངས་ས་དེ་ས་ཆ་དེ་འདི་རེད། ད་འདི་ཆུ་དེ་ཆུ་ཞིག་འདུག་འདི་ཆུ་མ་ཡིན་ཟེར་འདུག་དེང་སང་རྒྱ་སྐད་ལ་ཚུར་བསྒྱུར་ད་རྒྱ་མིང་བཏགས་བཞག་འདུག་ཆུ་ཁྱེར། སྔོན་མ་ཡིན་ན་ཆུ་ཁྱེར་ཟེར་གྱི་ཡོད་ས་རེད། དེང་སང་ཆུ་མ་ཡིན་ལ་ཁོ་རང་ཚོའི་ས་བཀྲ་སྒང་ལ་དེ་འདྲ་ཞིག་ཐོན་གྱི་འདུག་ངས་ཁྱེད་ལ་སྤྱན་འབུལ་ཞུས་ཆོག་རེད་བ། ཆུ་འདི་རེད། ད་འདི་ཆུ་འདི་ང་ཚོ་ད་ཡིན་ན་མར་གངས་རིན་པོ་ཆེ་ནས་མར་ཅིག་སྟོད་ནས་མར་རྒྱུག་བྱས་ཏེ་འདི་ནས་མར་བྱས་ཡར་ཀླུང་གཙང་པོ་ནང་མར་རྒྱུག་འགྲོ་གི་འདུག་དེ་འདྲ་ཅིག་རེད་ཤག་ད་འདི་ལ་ངས་བརྙན་པར་ཁ་ཤས་ཤིག་ཞུ། དེ་ད་ལྟ་ལུང་པ་དེ་ལ་ཡོད་པའི་གི་ཨ་ནི་དགོན་པ་ཁ་ཤས་ཅིག་ཡོད་རེད། ད་ད་ལྟ་དེའི་རྗེས་དེ་འདི་ལྷོ་བྲག་མཁར་ཆུ་ཟེར་གྱི་རེད་བ་ལ། ང་ཚོ་གུ་རུ་རིན་པོ་ཆེ་གནས་བྱས་ཨ་ནི་གུ་རུ་རིན་པོ་ཆེ་གི་ད་དེ་སྔོན་མ་དེ་གྲུབ་པ་སྐྱོན་ས་དང་དེ་ཞབས་ཀྱིས་བཅགས་པའི་གི་ཨ་ནི་གནས་བྱིན་ཅན་དེ་ག་ནང་བཞིན་གྱི་དེ་ད་ང་རང་ཚོ་ལྷོ་བྲག་མཁར་ཆུ་ཟེར་ནས་ཡོངས་སུ་གྲགས་པ་རེད། ཨ་ནི་ད་ཆོས་བརྒྱུད་ནི་རྙིང་མ་རེད་བ། དེ་འདྲ་བྱས་ཨ་ནི་དེ་ལ་ད་གནས་དང་ཨ་ནི་ནང་རྟེན་བྱིན་ཅན་དེ་འདྲ་མང་པོ་ཅིག་མཇལ་ཡོད་ས་རེད། ཨ་ནི་ད་ལྟ་འདིའི་དགོན་པ་འདི་ད་གཟིགས་རྟོག་གནང་མཁན་འདི་ད་ནམ་མཁའི་སྙིང་པོ་རིན་པོ་ཆེ་རེད་བ་ལ། རྙིང་མའི་གི་བླ་མ་ནམ་མཁའི་སྙིང་པོ་རིན་པོ་ཆེ་ཁོང་ཨ་ནི་དེང་སང་ད་འབྲུག་ལ་ཡོད་རེད། འབྲུག་ལ་བཞུགས་ཡོད་རེད། འབྲུག་ལ་འཁྲུངས། འབྲུག་ལ་བཞུགས། དེ་ནས་འབྲུག་ལ་ནི་ང་ཚོ་ལྷོ་བྲག་མཁར་ཆུ་གི་དགོན་པ་འདུག་བྱས་ནས་ཆགས་བསྡད་ཡོད་རེད་བ། ད་དགོན་པ་གཉིས་པ་འདྲ་བོ་ཞིག་དེ་ད་ཆ་མཚུངས་པ་ཟེར་དགོས་རེད་བ་ལ། ཆ་མཚུངས་པ་དགོན་པ་གཉིས་པ་འདྲ་བོ་དེ་ཕ་གི་ད་འབྲུག་ལ་ཆགས་བསྡད་བྱས། འབྲུག་བུམ་ཐང་ལ། བུམ་ཐང་ལ་ཡོད་རེད། བོད་ནས་ཕར་ད་བུམ་ཐང་ཐག་ཉེ་བོ་ཡིན་ཙང་བུམ་ཐང་ལ་འདུག་བྱས་ནས་བཞུགས་བྱས། ད་ནམ་མཁའི་སྙིང་པོ་རིན་པོ་ཆེ་ཁོ་རང་ཆ་མཚོན་པ་ཡིན་ན་ནི་ཆོས་བརྒྱུད་རྙིང་མ། ད་ནང་བཞིན་གྱི་བྱང་གཏེར་གྱི་ད་ཅིག་ག་ཤོར་ད་བླ་མའི་གཙོ་བོ་འདྲ་བོ་ཅིག་ཆགས་བསྡད་རེད། ཁོང་ཨ་ནི་ག་ཤོར་རེད། ད་བོད་ལ་ཕེབས་མྱོང་ཡོད་ས་རེད། ཨ་ནི་ད་དབང་ལུང་མན་ངག་དང་ད་ང་ཚོ་བྱང་གཏེར་བརྒྱུད་རེད། ད་ནང་བཞིན་རྙིང་མའི་གི་ད་དབང་ལུང་མན་ངག་གི་ད་བདག་པོ་འདྲ་བོ་ཆགས་བསྡད་ཡོད་རེད། འོ་འདུག་བྱས་ནས་ཞུ་ཡས་ཡིན། ད་ལྟ་དེ་ད་པར་གཉིས་པ་དེ་ད་ལྟ་དེ་པར་འདི་ད་དེ་ལུང་པ་དེ་ཅིག་ངས་རྩ་བྲང་ན་བསྟན་ལུང་པ་ལྷོ་བྲག་ད་ག་རང་ལ་ཡོད་རེད། འདི་ང་ཚོ་སྒྲ་སྒྱུར་གྱི་རྒྱལ་པོ་ཨ་ནི་ད་མར་པ་ལོ་ཙཱ་བ་གི་ཨ་ནི་སྔོན་མ་སྒྲུབ་གནས་འདྲ་བོ་ཞིག་དེ་དེ་ལ་བྲག་ཕུག་ཞིག་འདུག་བ་ལ། ད་སྒྲུབ་གནས་སྒྲུབ་ཕུག་ཟེར་དགོས་རེད་བ་ལ། དེ་འདྲ་ཞིག་བྱས་ནས་དེ་ད་ནང་ལོགས་ལ་བཞུགས་བྱས་ཁོང་སྔོན་མ་དེ་ནས་ཅིག་གསུང་ལྗགས་རྩོམ་གནང་ཡ་རེད། ད་ནང་བཞིན་གྱི་རྒྱ་གར་གྱི་དཔེ་ཆ་དེ་ཚོ་བོད་ལ་ད་རྒྱ་གར་ནས་དཔེ་ཆ་མང་པོ་ཞེ་པོ་ཅིག་བསྣམས་ཡོད་དུས་ཙང་ནས་ད་རྒྱུད་ཀྱི་ད་ང་ཚོ་རེད་བ་ལ་སྔགས་དང་དེ་ཚོའི་གི་ཨ་ནི་དཔེ་ཆ་མང་པོ་ཞེ་པོ་ཅིག་བསྣམས་ཡོད་དུས་ཙང་ནས་དེ་ཚང་མ་བསྒྱུར་ཡ་དང་ད་དག་བཅོས་ག་རེ་ཟེར་དགོས་རེད། ཞུ་དག་གནང་ཡ་རེད། ད་ནང་བཞིན་དེ་ལ་མཚམས་བསྙེན་སྒྲུབ་གནང་ཡ་རེད། འོ་འདི་གི་ད་འདི་དགོན་པ་འདི་ལྷོ་གྲོ་བོ་རོང་གི་དགོན་པ་རུ། སྒྲ་སྒྱུར་མར་པ་ལོ་ཙཱ་བ་ལ་གསོལ་བ་འདེབས་ལབ་ནས་ང་ཚོ་ད་གསོལ་འདེབས་དེ་ཚོ་ནང་ལ་ཡོད་རེད་བ་ལ། ད་ལྷོ་གྲོ་བོ་ལུང་ཟེར་དུས་འདི་རེད། འདི་ནང་ད་ཁོང་གི་ནང་རྟེན་དང་དེ་ཚོ་ཏོག་ཙམ་མཇལ་ཡོད་ས་རེད། ད་ནང་བཞིན་གྱི་ད་གཙོ་བོ་དེ་སྒྲུབ་ཕུག་དང་སྒྲུབ་ཕུག་དེ་རེད། དེ་ནས་དེ་བཞུགས་ཁྲི་དང་དེ་འདྲའི་ཁོང་སྔོན་མ་བཞུགས་ཁྲི་དང་དེ་འདྲ་བྱས་ནས་ཏོག་ཙམ་མཇལ་འདུག་ཟེར་དེ་འདྲ་ཕེབས་མྱོང་མཁན་དེ་ཚོ་དེ་འདྲ་གསུང་གི་འདུག་ཨ། དེ་ཅི་ད་འདི་ད་ལྟ་ང་ཚོ་མ་གི་ང་ཚོ་ལྷོ་བྲག་གི་ད་གྲོང་ཁྱེར་ནས་ཡར་ག་རོ་ཡར་ཅིག་འཛེག་དགོས་ས་རེད། གོམ་པ་བརྒྱབ་ནས་འགྲོ་ན་མ་གཏོགས་ཅིག་དེ་མོ་ཊ་དེ་འདྲའི་ལམ་ཁ་འགྲོ་ས་ཡོད་ས་མ་རེད། དེ་འདྲ་ཅིག་གསུང་གི་འདུག་ཨ། འོ་དེ་ད་འདི་ང་ཚོ་བཀའ་བརྒྱུད་པ་ལ་ཡང་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ས་ཆ་འདི་དཔེ་མི་སྲིད་བཀའ་བརྒྱུད་སྤྱི་གི་ད་སྤྱི་ནོར་འདྲ་བོ་ཅིག་རེད་བ་ལ། གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ད་ག་ནང་བཞིན་འདི་ད་ལྷོ་ལ་ཡོད་པའི་གི་ང་ཚོ་ད་ལྷོ་བྲག་ལ་ཡོད་པའི་གི་ད་དགོན་པ་གལ་ཆེ་ཤོས་གཅིག་དེ་ད་སྒྲ་སྒྱུར་མར་པ་ལོ་ཙཱ་བའི་གི་གདན་ས་ཞུས་ན་མི་འདུག་འདི་རེད་བ་ལ། སྲས་མཁར་དགུ་ཐོག་དེ། སྲས་མཁར་དགུ་ཐོག་དེ་སྔོན་མ་ད་ལྟ་མར་པ་ལོ་ཙཱ་བའི་གི་སློབ་མ་ནི་སློབ་མའི་གཙོ་བོ་ནི་མི་ལས་ཀྱིས་བཞེངས་པ་རེད། དེ་དགུ་ཐོག་ཐོག་ས་དགུ་བྱས་ཁོ་རང་གཅིག་པོ་གིས་བཞེངས། ད་འདི་ཡང་ནི་སྡིག་པ་བཤགས་སྦྱང་གནང་ཡས་ཀྱི་ཆེད་དུ་ལ་ནི་མར་པ་ལོ་ཙཱ་བའི་གི་ནི་ད་ཐབས་ལ་མཁས་པ་ཡིན་དུས་ཙང་ནས་ནི་སློབ་མ་ད་ཅིག་སྡིག་པ་བཤགས་ཡས་ཀྱི་ཆེད་དུ་འདུག་བྱས་ནས་བཞེངས་གནང་པ་རེད། དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། ད་འདི་ད་ག་རང་ཆགས་བསྡད། རྣམ་ཐར་ནང་ད་ག་རང་གསལ་གྱི་འདུག་ཨ། འདི་ཡང་ནི་དཔེ་མི་སྲིད་ཀྱི་བཀའ་བརྒྱུད་ཀྱི་ཨ་ནི་གདན་ས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། དེ་སྒྲ་སྒྱུར་མར་པ་ལོ་ཙཱ་ཁོ་རང་འདུག་བྱས་སྐུ་པར་ཅིག་སྐུ་ཤ་འབྱོར་པོ་བྱས་ཨ་ནི་སྐུ་དེ་སྐུ་དྲག་པོ་འདྲ་བོ་ཞིག་ད་རེད་བ་ལ། དེ་འདྲ་ཅིག་ཡོད་ས་རེད། འོ་འདུག་ད་ངའི་སྐུ་པར་འདུག་ཅིག་དེ་སྐུ་པར་ཆུང་ཆུང་ཅིག་དེ་ཅིག་བྱེད་ཀྱི་འདུག་བ་ལ། དེ་ཡང་ནི་མར་པ་ལོ་ཙཱ་བའི་སྐུ་པར་ད་དེང་དུས་ཀྱི་ཡང་སྐུ་པར་གསར་པ་ཅིག་རེད་ཤག་ད་དེ་གྲོང་ཁྱེར་འདི་འདུག་བྱས། ད་དེ་ད་ལྟ་དེ་སྐུ་པར་གཉིས་པ་ཞིག་དེ་འདུག་ཕྱིན་ཆད་མི་ཤོད། ད་དེ་ཆུ་མ་ཡི་ཟེར་གྱི་འདུག་ཨ། དེ་ད་དེ་ད་ལྟ་གྲོང་ཁྱེར་ནས་ཡར་ཕྱིན་ན་དེ་ཆུ་མ་ཡི་ཟེར། ད་དེ་ཆུ་དེ་ལབ་ཀྱི་ཡོད་ས་རེད། ད་དེ་ཆུ་ཁྱེར་ལྷོ་བྲག་འཁྲུངས་ས་དེ་ཆུ་ཁྱེར་རེད་བ། ད་ད་ལྟ་དེ་ལྷོ་བྲག་དེ་ལ་ནི་ད་སྔར་གྱི་ནི་བང་སོ་དང་དེ་འདྲའི་དེང་སང་ད་སྔོག་འདོན་བྱས་ནས་དེ་འདྲའི་ཁ་ཤས་ཅིག་རག་ཡོད་ས་རེད། འོ་དེ་འདྲ་བྱས་ནས་དེ་འདྲའི་ད་ཅིག་དེ་འདྲའི་དཔྱད་རྩོམ་དེ་འདྲ་ནང་ཐོན་གྱི་འདུག་ཨ། ད་ག་ནང་བཞིན་གྱི་སྒྲུབ་ཕུག་དང་ད་ཕུག་པ་དེ་འདྲ་ཁ་ཤས་ཅིག་དེ་འདྲའི་རྙེད་ན་གསར་དུ་རྙེད་ཡོད་ས་རེད། དེ་འདྲ་བྲག་ཕུག་དེ་འདྲ་བྲག་ཕུག་དེ་འདྲ་རྙེད་གནང་ཡོད་ས་རེད་ཞུ་ཡིན། ད་འདི་ཚོ་སྔོན་མ་སྒྲུབ་གནས་དང་དེ་འདྲ་ཡིན་གྱི་རེད་བ། སྔོན་མ་ང་ཚོ་ད་ད་འགྲོ་མགོན་གཙང་པ་རྒྱ་རས་ཡང་དེ་ལ་ནི་སྒྲུབ་ཕུག་དེ་ལ་དེ་འདྲ་ཕྱིན་ནས་སྒྲུབ་ཕུག་ད་འདི་ད་ཡིན་མིན་གང་ཞིག་དེ་སྒྲུབ་ཕུག་ད་དེ་བ་ཅིག་ལ་ལྷོ་བྲག་ནི་མཁར་ཆུ་གི་སྒྲུབ་ཕུག་ཅིག་ལ་བཞུགས་བྱས་ཨ་ནི་ལོ་གསུམ་དུ་ཕྱིན་ནས་མཚམས་བསྙེན་སྒྲུབ་རྣམས་བཞུགས་དེ་འདྲ་ཕྱིན་ནས་ལོ་རྒྱུས་རྣམ་ཐར་ནང་ལ་ཡོད་རེད་བ། འདུག་སེ་བྱས་འདི་ཞུ་ཡ་ཡིན། ཨ་ནི་ད་དེ་རྒྱུག་ཆུ་འདི་ད་དེ་ནི་མར་རིང་པོ་ཞེ་པོ་ཅིག་འདུག་དེ་ནི་མར་རྒྱུག་འགྲོ་གི་འདུག་ས་བཀྲ་ནང་ལ་ད་འདུག་སེ་བྱས། ད་སྤྱིར་བཏང་གི་ད་ལྷོ་བྲག་འདི་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་ཀྱི་ལྷོ་ཕྱོགས་ཡོད་རེད། ད་ང་ཚོ་བོད་ཀྱི་སྤྱིར་བཏང་གི་ས་ཆ་གི་ད་གནས་བབ་འདྲ་བོ་འདི་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན། འདུག་བྱས་ནས་མར་འདུག་གཟིགས་པ་ཡིན་ན། དེ་དཔེར་ན་འདི་རྒྱ་གར་རེད་བ། འདི་རྒྱ་གར་ཡིན་དུས་ཙང་ནས་ལྷོ་ལ་ང་ཚོ་བོད་ཀྱི་ལྷོ་ལ་རྒྱ་གར་ཡོད་རེད། ད་དེ་རྒྱ་གར་བྱས། དེ་འདུག་བྱས། ཨ་ནི་དེ་བང་ལ་དེ་ཤ་ཡོད་རེད་བ། ཨ་ནི་འདུག་བྱས་ནས་ད་ ཨ་ནི་ཤར་ལ་ང་ཚོ་རྒྱ་ནག་ཡོད་རེད་དེ། རྒྱ་མི་དེ་ཡོད་རེད་བ། ང་ཚོ་ཆའི་ན་ཟེར་གྱི་འདུག་དེ་རྒྱ་མི་བྱས། ཨ་ནི་དེ་ནས་བྱང་ལ་ཡང་དེ་མོང་གོལ། ང་ཚོ་དེ་ད་སོག་པོ་ཟེར་གྱི་རེད་བ། སོག་པོ་བྱས། ཨ་ནི་ཤིན་ཅང་ཡོད་རེད། ད་ཤིན་ཅང་དེ་ད་དེ་རེད། ད་ང་ཚོ་དེ་བོད་ཀྱི་བྱང་འདྲ་བོ་ཅིག་ཁེལ་བསྡད་འདུག་ཤིན་ཅང་ཟེར་གྱི་འདུག་དེང་སང་ཨུ་གུར་ཨུ་གུར་ཟེར་གྱི་འདུག་ད་སྔོན་མ་ཡིན་ན་ནང་པ་རེད། ད་དེང་སང་ཕྱིས་སུ་ད་ཁོང་ཚོས་ཁ་ཆེ་ལ་བསྒྱུར་བྱས། ཨ་ནི་ཁ་ཆེ་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས། དེང་སང་ད་སྲིད་དོན་གྱི་ཐོག་ནས་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཁོ་རང་ཚོ་དེ་ལ། ད་དེ་ནས་དུ་བྱས་ནུབ་ཀྱི་ཕྱོགས་དེ་ལ་ང་ཚོ་དེ་ད་རྒྱ་གར་ཡིན་ན་ཀ་ཤི་མིར་དང་། དེ་ནས་ད་སི་རི་ན་གར་དང་། དེ་ནས་ཏ་ཇི་ཀི་སི་ཐན་དང་དེ་ཚོ་དེ་ནི་ནུབ་ཕྱོགས་ལ། བོད་ཀྱི་ནུབ་ཕྱོགས་ལ་དེ་འདྲ་ཕྱིན་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། ད་དེ་བོད་པའི་གནས་བབ་འདྲ་བོ་ཆགས་སྟངས་འདྲ་བོ་དེ་འདྲ་ཅིག་རེད། བོད་དེ་ང་ཚོ་འདུ་བྱས་ནས་དེ་གངས་རི་གིས་བསྐོར་བའི་གངས་རིས་བསྐོར་བའི་ར་བས་བསྐོར་བའི་ཞིང་ཁམས་སུ་ང་ཚོ་འདུ་བྱས་ནམ་རྒྱུན་ད་འདུ་འདོན་གྱི་ཡོད་རེད་བ། ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ང་ཚོ་ད་ལྟ་ཞབས་བརྟན་འདོན་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཞབས་བརྟན། ད་འདི་ད་ལྟ་འདི་གངས་རི་ར་བས་བསྐོར་བའི་ཟེར་དུས་ཙམ་ད་འདི་ཧི་མ་ལ་ཡའི་གི་ང་ཚོ་མཚམས་ཅིག་ཡོད་རེད་བ། མའུནཊ་ཨེ་ཝ་རེསི་དང་འདི་ཚོ་འདི་དེ་ནས་གཟིགས་ན་ཁྱེད་རྣམ་པ་གཟིགས་འདུག་དེ་འདི་ཚོ་ཚང་མ་ད་གངས་རི་རེད། གངས་ཀྱི་འདུ་བྱས་ནས་ཁོ་མཐོ་པོ་ཡིན་ཙང་གངས་དང་ད་སྲིད་པའི་གངས་རི་འདི་ཚོ་དེ་རུ་ཆགས་བསྡད་ཡོད་རེད་བ། ད་གངས་ཅན་བོད་ཀྱི་ས་ཆ་སྟོད་སྨད་མང་པོ་ཅིག་ལ་གངས་རི་འདུ་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདིའི་གངས་རི་ཆགས་དགོས་དོན་འདི་ཚོ་ད་ཞིབ་ཆ་ཞུ་མི་དགོས་བྱས་རེད་བ། ཡིན་ནའི་མདོར་ཙམ་ཅིག་ཞུས་པ་ཡིན་ན། ང་ཚོ་འདི་ཕྱི་རྒྱལ་གྱི་ད་ལྟ་ང་ཚོ་ཇི་ཨོ་གྷ་ར་ཕི་ད་མཁས་པ་འདི་ཚོ་གིས་ད་ས་བཀྲ་མཁས་པ་ས་བཀྲའི་གི་ཆེད་ལས་པ་འདི་ཚོ་གིས་ག་རེ་ཞུ་བ་རེད་ཟེར་ན། འདི་ད་ལྟ་འདི་ང་ཚོ་འདི་ཀོན་ཊི་ནེན་ཊི་ཅིག་ཡོད་རེད་བ། ང་ཚོ་ད་ཨེ་ཤི་ཡ་གི་ཀོན་ཊི་ནེན་ཊི། ཀོན་ཊི་ནེན་ཊི་ནང་ལོགས་ལ་ས་ཆ་དུམ་བུ་དུམ་བུ་དུམ་བུ་མང་པོ་ཡོད་དུས་ཙང་ནས་རྒྱ་གར་ས་བཀྲ་འདི་བྱས། དེ་ག་ནང་བཞིན་གྱི་ང་ཚོ་རྒྱ་གར་དང་ད་རྒྱ་ནག་དང་དེ་ག་ནང་བཞིན་ཏ་ཇི་ཀི་སི་ཐན་དེ་ནས་ཚུར་གཅིག་བྱས། རྒྱ་གར་འདི་ཁོ་རང་ཡང་དུམ་བུ་གཅིག་བྱས། ད་གང་ཅི་བོད་འདི་ཨ་ནི་ཕྱོགས་གང་ས་ནས་ཚུར་རེད་བ་ལ། ཕྱོགས་གང་དེ་ས་ཆ་མང་པོ་ཅིག་ནས་ད་གཡས་གཡོན་ད་རེད་བ། ཤར་ལྷོ་ནུབ་བྱང་འདི་ང་ཚོ་དུམ་བུ་གཅིག་རེད། དུམ་བུ་གཅིག་ད་གླིང་ཕྲན་འདྲ་བོ་གཅིག་རེད་བ། དེ་ཚོ་དུམ་བུ་གཅིག་བྱས། དེ་ཚོ་དུམ་བུ་གཅིག་བྱས། ད་གང་ཅི་བོད་ཀྱི་འདི་དཀྱིལ་མ་འདི་ལ་བྱས། དེ་ཚོ་གཞན་པ་རྒྱ་ནག་རེད། ད་ནང་བཞིན་ཤིན་ཅང་རེད། དེ་ཚོ་མོང་གོལ་དང་ད་དེ་ཚོ་གི་ཚུར་འདི་ཚོ་དུམ་བུ་གཅིག་རེད་བ། འདི་ཚོ་གི་ཚུར་ས་ཆ་འདི་ང་ཚོ་ལོ་རེ་རེ་རེ་ནང་ལོགས་ལ་ག་ཅི་ས་ཆ་འདི་ཚུར་ཡ་ཚུར་ག་རེ་ཟེར་བ་རེད། ད་འདུས་པ་འདྲ་བོ་ཅིག་བྱས་བྱས། ཁོ་ས་ཆ་འདི་ཡ་འདུས་ཡ་ག་རེ་ཟེར་བ་རེད། ད་ཅིག་ས་ཆ་འདི་ཡ་ཕར་ཚུར་བཙིར་བ་བཟོ་འདྲ་ཅིག་བྱས་བྱས། ཁོ་ཡ་ས་ཆ་དེ་ཡ་འཐོར་འཐོར་འཐོར་ཨིན་ཇི་ག་ཚོད་རེད་ཅེས་ལོ་རེ་གཅིག་གཅིག་ནང་ལ་ཨིན་ཇི་ཁ་ཤས་ཁ་ཤས་ཡ་འཕར་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། འདི་བོད་ཀྱི་ས་ཆ་དེ་ག་ཅི་ཟེར་ན་འདི་ས་ཆ་གླིང་སོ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 ་འདི་ཚོ་གི་བོད་འདི་ས་ཆ་དེ་དཀྱིལ་མ་འདི་ཆགས་ཡོད་དུས་ཙང་ནི་ཁོ་འདི་ཚོ་གི་ང་ཚོ་ཕྱི་རྒྱལ་གྱི་ད་སྐད་ཐོག་ལ་ཊེག་ཊོ་ནིག་པི་ལེ་ཊི་ཟེར་གི་འདུག་འདི་ང་ཚོ་འདི་གི་ང་ཚོ་གི་ས་ཆ་གླིང་ཕྲན་དེ་ཚོ་གི་བར་ལ་ཨ་ནི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ད་ས་གཞི་ཟེར་དགོས་རེད་བ་ལ། ས་གཞི་གྲུ་བཞི་གྲུ་བཞི་གྲུ་བཞི་འདི་འདྲ་བྱས་ནས་ང་ཚོ་ཊེག་ཊོ་ནིག་པི་ལེ་ཊི་ཟེར་གི་འདུག་དེ་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་ཚུར་ཁོ་སྦྱར་ཡོང་དུས་དམ་པོ་ཆགས་ཡོང་དུས་བསྡུས་ཡོང་དུས་ཙང་ནས་ཨ་ནི་བོད་ཀྱི་ས་ཆ་ཡར་འཁྱག་ཡོང་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་འཐོར་འཐོར་འགྲོ་དུས་ཁོ་དེ་ལ་ཅིག་གྲང་མོ་ཡོང་ཡ་དང་ཨ་ནི་རང་བཞིན་གྱི་ད་གངས་བབས་ཡ་ལ་སོགས་པ་དེ་ཚོ་ཡོང་གི་ཡོད་རེད་བ། དེ་ཚོ་ད་དུ་དེ་ངས་མདོར་ཙམ་ཡིན། ད་དེ་ཚོ་མང་པོ་ཞུ་མ་དགོས་བྱས། ད་དངོས་གཞི་བརྗོད་གཞི་དངོས་ཐོག་ལ་ཞུས་པ་ཡིན་ན་ཨ་ནི་དེ་ད་སྔོན་མ་ད་ལྷོ་བྲག་ནས་ཨ་ནི་ད་ལྷོ་བྲག་ནས་ད་དང་པོ་སྔོན་རྒྱ་གར་མ་ཕེབས་སྔོན་ལ་མར་པ་ལོ་ཙཱ་བ་བལ་ཡུལ་ལ་ཕེབས་རེད་བ། བལ་ཡུལ་ལ་ག་འདྲ་ཕེབས་ཡིན་མིན་དེ་ཅིག་ཞུས་ན་བསམ་སོང་། ས་བཀྲའི་གི་ལམ་ནས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ད་ཅི་འདི་ལྷོ་བྲག་འདི་དེ་འདི་ཡོད་རེད་བ། དེ་ལྷོ་བྲག་དེ་འདུག་བ། ད་དེ་ནས་ཨ་ནི་བྱས་ནས་འགོ་བཙུགས་ནས་ད་ཞབས་ཐང་ཕེབས་རེད་བ། སྔོན་མ་ག་པར་ཕེབས་རེད་ཞུས་པ་ཡིན་ན་ཨ་ནི་ད་བོད་ས་ཆ་གཅིག་གཉིས་བརྒྱུད་ནས་མར་ཨ་ནི་ང་ཚོ་བལ་ཡུལ་ལ་ཕེབས་རེད་བ། ཨ་ནི་དེ་ཡང་ཐེངས་མ་གསུམ་ཕེབས་པའི་ལོ་རྒྱུས་ཡོད་རེད་བ། ཐེངས་མ་དང་པོ་དེ་ལ་ཨ་ནི་ལོ་བཞི་བཞུགས་རེད། ད་ལྟ་ང་ཚོ་ཀུན་མཁྱེན་པད་དཀར་འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་གི་ཨ་ནི་ཆོས་འབྱུང་གཞིར་བཟུང་བྱས་པ་ཡིན་ན་ལོ་དང་པོ་དེ་ལ་ཨ་ནི་ལོ་བཞི་ཅིག་བཞུགས་ཡོད་ས་རེད། ད་ནེ་པཱལ་དང་། ད་དང་པོ་དེ་ལ་ནེ་པཱལ་དང་རྒྱ་གར་བསྡོམས་པའི་ལོ་བཞི་ལྔ་དེ་འདྲ་ཅིག་བཞུགས་མེད་འགྲོ། དེ་ནས་ལོ་ད་ཐེངས་མ་གཉིས་པ་དེ་ལ་ཕེབས་དུས་ཨ་ནི་ལོ་ ད་8 9ཅིག་བཞུགས་མེད་འགྲོ། དེ་ནས་མཐའ་མ་དེ་ལ་ལོ་གཅིག་གང་ཅི་ལོ་16དང་ཟླ་བ་6ལྷག་ལྷག་ཡང་མིན་ན་ལོ་17དེ་འདྲའི་ཅིག་ད་རྒྱ་གར་ལ་སློབ་གཉེར་གནང་ནས་ད་དཀའ་བ་མང་པོ་སྤྱད་ནས་དེ་འདྲའི་ཨ་ནི་ད་སྔགས་ཀྱི་དཔེ་ཆ་ལ་སོགས་པ་ནང་པའི་ཐེག་པ་ཆེན་པོའི་དཔེ་ཆ་ལ་སོགས་པ་ད་སྔགས་ཀྱི་དཔེ་ཆ་ར་གཙོ་བོ་སྔགས་ཀྱི་དཔེ་ཆ་མང་པོ་ཞེ་པོ་ཅིག་ཁོང་གིས་བསྒྱུར་གནང་ཡོད་རེད། འོ་འདི་འདྲ་རེད་ཟེར་ཞུ་ཡ་ཡིན། ད་དེ་ད་ས་བཀྲའི་གི་གནས་བབ་འདྲ་བོ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན་ད་དེ་འདི་འདི་འདུག་བ་ལ། ས་བཀྲའི་གི་གནས་བབ་དེ་དེ་འདྲ་འདྲ་བོ་ཅིག་རེད་ཟེར་ཞུ་ཡ་ཡིན། དེ་བྱེད་ཀྱི་འདུག་ཨ། ད་ང་ཚོ་མར་པ་ལོ་ཙཱ་བ་དཔེར་ན་དེ་ཡོད་པ་ཡིན་ན། ད་ཁོང་ད་མར་པ་ལོ་ཙཱ་བ་རེད་བ། ད་ཁོང་དེ་ནས་འགོ་བཙུགས་གནང་རེད། ཁོང་ད་དེ་འཁྲུངས་རེད་བ། ད་ཅི་ལྷོ་བྲག་ལ་འཁྲུངས་ཡིན་དུས་ཙང་ནས་ད་ལུང་པ་ཆུང་ཆུང་ཅིག་འཁྲུངས་ནས། ད་དེ་ནས་དཀའ་ལས་ཞེ་པོ་ཅིག་བསྐྱོན་ནས་ད་ཁོང་ཕེབས་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་འདི་ངས་འདི་ཏོག་ཙམ་ཅིག་ཁོ་ཕར་ཟུབ་འགྲོ་གི་འདུག་ཆེ་རུ་བཏང་དུས་ག་རེ་ཡིན་མིན་ཅིག་ཧ་མ་སོང་། དེ་ཡིན་ནའི་རི་ཕི་རེ་ཤི་ཅིག་བྱེད་དགོས་རེད་བ། ཨ་ནི་འདུག་སེ་བྱས་འདི། ཨོ་ལགས་སོ། ད་དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། ད་ཕལ་ཆེར་ཨོ་ད་ཡག་པོ་ཆགས་སོང་། དེ་འདུག་ཨ། ད་ངས་ས་བཀྲའི་ལམ་ནས་མར་ཅིག་ཁྱེད་རྣམས་ལ་ཅིག་འགྲེལ་བཤད་ཅིག་ཞུ་ན་བསམས་སོང་། ད་ང་རང་ཚོ་ད་ལོ་རྒྱུས་རྙིང་པ་ཞེ་པོ་ཅིག་ཡིན་དུས་ཙང་ནས་ད་ཞེ་པོ་ཅིག་ད་གསལ་པོ་ཞུ་ཐུབ་མ་རེད། དེ་ད་རོབ་རྩིས་འདྲ་པོ་ཅིག་བྱས་བྱས་ཨ་ནི་ཚོད་དཔག་འདྲ་པོ་ཅིག་བྱས་ནས་ཞུས་པ་ཡིན་ན། ད་ལྷོ་བྲག་དེ་ང་ཚོ་འདི་རེད། བོད་ཀྱི་ལྷོ་བྲག་ལྷོ་བྲག་ཟེར་དེ་འདི་རེད་བ། དེ་ང་ཚོ་ད་ལྷོ་བྲག་འདི་རེད། དེ་ནས་ཚུར་ད་ཁོང་ག་ལེ་ག་ལེ་ག་ལེ་ཚུར་ཕེབས་བྱས། ཨ་ནི་ད་ཞབས་ཐང་ཕེབས་ཡིན་དུས་ཙང་འདུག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 ་ཕེབས་ཏེ་ད་གང་ཅི་ད་ང་རའི་བསམ་པ་ལ་ཡ་ད་ཕེབས་སྟངས་ཕེབས་ལམ་ཐེངས་མ་གསུམ་ཙམ་ཕེབས་ཡིན་དུས་ཙང་ནས་ད་ལམ་ཁ་མང་པོ་ཅིག་བརྒྱུད་ནས་རེད་བ། དང་པོ་ད་མཁྱེན་གྱི་མ་རེད་བ། ད་གཉིས་པ་རྗེས་ལ་ནི་ཁོ་ཅིག་ལམ་ཁ་དེ་ཚོ་ཅིག་རྒྱུས་ཡོད་འདྲ་པོ་ཆགས་ཡོང་དུས་ཙང་ནས་ནི་ལམ་ཁ་མང་པོ་ཞིག་རྙེད་ཀྱི་ཡོད་རེད་བ། ང་རང་ཚོ་ད་འདི་ཉམས་མྱོང་གཞི་བཞག་ནས་ཞུས་པ་ཡིན་ན་འདི་འདྲའི་འདྲ་པོ་ཅིག་རེད་བ། མི་སུ་དང་སུ་ཡིན་ནའི་ང་ཚོ་དེང་སང་ཡང་འདི་འདྲ་རེད་བ། དང་པོ་འགྲོ་དུས་དེ་དཀའ་ངལ་ཡོད་རེད་བ། བྱས་ཙང་དང་པོ་ཁོང་འདི་ནས་ཕེབས་བྱས་ད་ངས་ཞུས་པ་ཡིན་ན་འདི་འདུག་བྱས་ད་ང་ཚོ་རྒྱང་རྩེ་ཡོད་རེད་བ། རྒྱང་རྩེ་ལ་ཕེབས་མེད་འགྲོ་དེ་འདྲ་ཅིག་བསམ་བསྡད་ཀྱི་ཡོད། ང་ཚོ་རྒྱང་རྩེ་འདི་དཔེར་ན་དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། འདི་དང་པོ་འདི་འདི་རེད། ད་ལྷོ་བྲག་རེད། དེ་ནས་འདུག་བྱས་ནས་འདི་དེ་རྒྱང་རྩེ་ལ་ཕེབས་བྱས་རེད་བ། ད་རྒྱང་རྩེ་འདི་འདི་ཞིག་དགོངས་དག་ད་དགོངས་དག་ངས་མང་པོ་ཞིག་དཀྲུགས་སོང་། འདི་རྒྱང་རྩེ་རེད། དེ་ནས་ནི་ཕར་ཕེབས་བྱས་དེ་འདི་རྒྱང་རྩེ་བྱས་རེད་བ། དེ་ནས་གཞིས་ཀ་རྩེ་བྱས། དེ་ནས་ཕར་ད་ལྟ་ད་ས་ཆ་ཕར་ཕེབས་གནང་ནས་ཨ་ནི་ང་ཚོ་དེ་དེ་འདུག་བ་ལ། ཉང་སྟོད་ཉང་སྟོད་ལ་ཕེབས་བྱས། ཉང་སྟོད་ཟེར་དེ་ད་ང་ཚོ་རྒྱང་རྩེ་གི་ཁོངས་གཏོགས་རེད་བ། གཙང་ནང་ལོགས་བྱས་རྒྱང་རྩེ་རྫོང་རེད་བ། ཉང་སྟོད་ཟེར་དེ་ཨ་ནི་དེ་ལ་སྔོན་མ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་བསྟན་པའི་བདག་པོ་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཨ་ནི་དེ་ལ་སྐྱིད་ཕུག་སྒྲུབ་ཁང་ཟེར་དེ་འདྲ་ཅིག་སྒྲུབ་ཁང་ཅིག་ཡོད་ས་རེད། དེ་ལ་སྒྲུབ་ཁང་བྱས་ད་དེང་སང་ཡོད་ད་ཡོད་ས་རེད། ད་ཏོག་ཙམ་ཉམས་ཆག་འདྲ་པོ་འགྲོ་ཡོད་རེད་བ། ཡོད་ས་རེད། དཔེ་ཅིག་ད་འདི་སྐྱིད་ཕུག་གི་ད་ལྟ་སྐྱིད་ཕུག་སྒྲུབ་ཁང་འདི་ད་སྒྲུབ་ཕུག་ཅིག་ཡོད་ས་རེད། ད་ཁོང་མཚམས་བསྙེན་སྒྲུབ་གནང་ས། འོ་འདི་དེང་སང་ད་ཕྱིས་སུ་ད་བོད་མ་ཤོར་སྔོན་ལ་རེད། ང་ཚོ་ད་ལྟ་འབྲུག་བདེ་ཆེན་ཆོས་འཁོར། འབྲུག་བདེ་ཆེན་ཆོས་འཁོར་གྱིས་བདག་པོ་རྒྱབ་བྱས་དེ་འདྲ་བྱས་ནས་གནང་ཡིན་ས་རེད། ཕྱིས་སུ་ནི་ད་གང་བྱས་བོད་ཤོར་བྱས་ནས་ད་འདུག་བྱས་ནས་མུ་མཐུད་ནས་བདག་པོ་འདི་དེ་འབྲུག་བདེ་ཆེན་ཆོས་འཁོར་གྱིས་གནང་གི་ཡོད་རེད། དེ་འདྲ་བྱས་ད་ལོ་རྒྱུས་རྣམས་སུ་གསལ་གྱི་འདུག་བ། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན་རོ། དེ་ནས་ད་ཁྱེད་རྣམ་པ་གཟིགས་དང་རོ། དེ་ནས་ད་རྒྱང་རྩེ་ཅིག་དེ་ནས་ཉང་སྟོད་ཅིག་ད་འདི་ད་ལྟ་འདི་ཉང་སྟོད་ཟེར་ས་ཆ་འདི་ད་ད་ལྟ་ང་ཚོ་ཕྱི་རྒྱལ་གྱི་བོད་མ་ཤོར་སྔོན་ལ་ཨ་ནི་ཕྱི་རྒྱལ་ད་ག་རེ་ཟེར་དགོས་རེད། གནས་སྐོར་བ་ཟེར་ན་མི་འདུག་དེ་ནས་ཕྱི་རྒྱལ་ད་བོད་དང་འབྲེལ་བ་སླེབས་མྱོང་མཁན་དེ་ཚོའི་ནང་ནས་ཨ་ནི་སྐད་གྲགས་ཆེ་ཤོས་ཅིག་སུ་རེད་ཞུས་པ་ཡིན་ན་ད་ལྟ་ཧྥ་རན་སི་གི་ཨ་ནི་རའི་ཊར་ཅིག་ཡོད་རེད། ད་སྐྱེ་དམན་ཅིག་བྱས། འདི་ཁོ་རང་གི་མཚན་ལ་ཡ་ཨ་ལེག་ཛན་ཌར་ཌེ་བིད་ནིལ་ཟེར་གྱི་འདུག་ཨ་ལེག་ཛན་ཌར་ཌེ་བིད་ནིལ་འདི་སྔོན་མ་བོད་མ་ཤོར་སྔོན་ལ་བོད་ལ་ཕྱིན་བྱས་ཨ་ནི་འདི་ས་ཆ་གནས་མང་པོ་སྐོར། དགོན་པ་ཁག་མང་པོ་མཇལ། བླ་མ་མང་པོ་མཇལ། དེ་འདྲ་ཅིག་མོ་རང་ཡང་ཅིག་ད་ཆོས་པ་འདྲ་བོ་ཅིག་ཆགས་བྱས། གང་ཅི་ད་སྔགས་མོ་ཟེར་བ་རེད་བ། དེ་འདྲ་བོ་ཆགས། དེ་འདྲའི་གི་མོ་རང་གི་དེབ་ནང་ལོགས་ལ་ད་མོ་རང་གི་བོད་ཀྱི་སྐོར་ལ་མང་པོ་ཞེ་པོ་ཅིག་བྲིས་ནས། མོ་རང་གི་དེབ་འདི་གི་རྐྱེན་བྱས་ནས་ང་ཚོ་ད་ལྟ་ཡུ་རོབ་ཧྥ་རན་སི་གཙོས་པའི་གི་ནི་ད་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་ལ་བོད་ཀྱི་གནས་སྟངས་དང་བོད་ཀྱི་ག་འདྲ་ག་འདྲ་ཡིན་མིན་སྐོར་ལ་ནི་ལོ་རྒྱུས་མང་པོ་ཅིག་ཁོ་རང་ཚོ་དེ་ཤེས་རྟོགས་བྱུང་ཡོད་རེད། དེ་ཚོ་སོང་ཙང་མོ་གི་དེབ་ནང་ལོགས་ལ་ཡང་ནི་འདི་ད་ལྟ་དེ་སྐྱིད་ཕུག་གི་ནི་ད་ལྟ་ང་ཚོ་འབྲོང་གཙང་པ་རྒྱ་རས་ཀྱི་སྒྲུབ་ཕུག་འདི་དེ་འདྲ་འདུག་ཟེར་ལབ་ནས་མོ་རང་གིས་དེ་འདྲ་བྱས་ནས་བཀོད་ཡོད་ས་རེད་བ། དེ་འདྲ་ནི་རླུང་སྒོམ་པ་དེ་འདྲ་འདུག་རླུང་སྒོམ་པ་ཟེར་ད་ཁོ་རང་ཚོ་ཕྱི་རྒྱལ་ཡིན་དུས་ཙང་ནས་ད་རླུང་སྒོམ་པ་ཟེར་གྱི་འདུག་བ། དེ་འདྲ་ད་རླུང་སྒོམ་པ་ད་ཐ་སྙད་དེ་འདྲ་བཏགས་འགྲིག་ད་འགྲིག་གི་རེད་བ། ད་ཡིན་ནའི་ང་རང་ཚོ་ད་སྤྱིར་བཏང་གི་ནཱ་རོ་ཆོས་དྲུག་གི་ནང་ལོགས་ཉམས་ལེན་རྩ་རླུང་འཁྲུལ་འཁོར་གྱི་ཨ་ནི་ཉམས་ལེན་འདི་ལ་ཨ་ནི་ཁོ་ཚོ་གིས་ད་རླུང་སྒོམ་པ་ཟེར་ལབ་འདི་འདྲ་ཅིག་བྲིས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རྩ་རླུང་འཁྲུལ་འཁོར་འདི་སྒོམ་གྱི་ཡོད་རེད་བ། འོ་དེ་འདྲ་མང་པོ་འདུག་དེ་ལ་གྲྭ་པ་ཅིག་དེ་འདྲ་ཕྱིན་སྒོམ་གྱི་ད་སྒོམ་རྒྱག་མཁན་དེ་འདྲ་ཁོ་རང་ཚོ་ཐུག་ཡིན་གྱི་རེད་བ། འོ་དེ་འདྲ་ཅིག་ཟེར་གྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་འཇར་མན་གྱི་ཨ་ནི་ཡང་ཅིག་གི་ད་འཇར་མན་མི་ཡིན་པ་ལ་ཨ་ནི་ཡང་བོད་ཤོག་ཁ་ལྷ་མོ་ད་ཁོ་རང་ཕ་གི་ཕྱིན་བྱས་ཨ་ནི་ཡང་དེ་བ་གནས་སྐོར་བྱས། དེ་བ་བླ་མ་མང་པོ་མཇལ། དེ་འདྲ་བྱས་ནས་ཁོ་རང་ཕ་གིར་འགྲོ་དུས་ཙང་ནས་སྐྱིད་ཕུག་གི་ཡང་དེ་ད་ལྟ་འགྲོ་མགོན་གཙང་པ་རྒྱ་རས་ཀྱི་སྒྲུབ་ཕུག་དེ་ལ་དེ་འདྲ་བྱས་ནས་ལོ་རྒྱུས་ད་རླུང་སྒོམ་པ་ཟེར་ལབ་ནས་ཁོ་རང་གིས་དེ་འདྲ་བྲིས་འདུག་དེ་ཁོ་རང་གི་དེབ་ཅིག་ཡོད་རེད། དབྱིན་ཇི་གི་དེབ། The Way of White Clouds ར། ཨ་ནི་སྤྲིན་པ་དཀར་པོའི་ལམ། ད་བོད་སྐད་ནང་བསྒྱུར་བ་ཡིན་ན་དེ་འདྲ་འདྲ་བོ་ཅིག The Way of White Clouds དེ་འདྲ་ཞིག་ཡོད་རེད། དེབ་ཅིག་ཊའི་ཊལ་བརྗོད་གཞི་དེ་འདྲ་ག་རེ་ཟེར་བ་ད་དེབ་ཀྱི་འགོ་བརྗོད་དེ་འདྲ་ཅིག་ཡོད་རེད། དེ་དེའི་ནང་ལོགས་ལ་ནི་ཁོ་རང་གིས་འདི་སྐོར་ལ་དེ་འདྲ་རླུང་སྒོམ་པ་ཟེར་དེ་འདྲ་བྲིས་འདུག་ད་ཡིན་རྒྱུ་ད་གནས་ཚུལ་ཆ་ཚང་ཅིག་མ་ཤེས་པ་འདྲ་བོ་ཅིག་རེད་བསམ་གྱི་འདུག་འདི་ང་ཚོ་གི་ད་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ལ་རྩ་རླུང་འཁྲུལ་འཁོར་སྒོམ་བྱས་གཏུམ་མོ་ལ་སོགས་པ་སྒོམ་གྱི་ཡོད་རེད་བ། ད་ཆེས་གསང་བ་བསམ་གྱིས་མི་ཁྱབ་པ་རེད་བ། དེ་འདྲ་ཡིན་དུས་གསང་བ་ཞེ་པོ་ཅིག་རེད། དེ་ཚོ་དེ་ཁོ་གང་བྱུང་མང་བྱུང་སྟོན་ཡ་མེད་རེད་བ། ན་དེང་སང་ད་ཁྲོམ་བསྒྲགས་དང་དེ་འདྲ་འགྲོ་གི་ཡོད་རེད། ད་དེ་ཚོ་དེ་སྲིད་ཉམས་ཆག་འགྲོ་བའི་གི་རྟགས་རེད། གསང་སྔགས་ཀྱི་བསྟན་པ་ལ་ཉམས་ཆག་འགྲོ་བའི་གི་རྟགས་རེད་བ། དེ་འདྲ་ད་འདྲ་མི་འདྲ་དེང་སང་འདྲ་མི་འདྲ་བྱེད་མཁན་དེ་འདྲ་རེ་ཟུང་གཉིས་གསུམ་དེ་འདྲ་ཡོད་རེད། དེ་ཚོ་ཡང་གཟབ་གཟབ་བྱས་པའི་གལ་ཆེན་པོ་རེད་བ། ཕྱི་རྒྱལ་དེ་ཚོ་ལ་དེ་འདྲ་ད་ཅིག་གི་དེ་ཚོ་ཐོག་ལ་གཟབ་གཟབ་མ་བྱས་ན་ནི་ད་རྗེས་མ་ཡང་ཉེན་ཁ་ཡོད་རེད་བ། འདི་ང་ཚོ་རྩ་རླུང་འཁྲུལ་འཁོར་དེ་ཚོ་རྩ་ནས་བསྟེན་མི་རུང་བ་རེད་བ། དེང་སང་འདྲ་མི་འདྲ་བྱས་བྱས་དེ་འདྲ་ཅིག་ཁྲོམ་བསྒྲགས་འདྲ་བོ་གསང་སྔགས་ཁྲོམ་བསྒྲགས་འདྲ་བོ་ཆགས་དེ་འདྲའི་ཉེན་ཁ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་རང་དེ་ཚོ་ང་ཚོ་ད་ཚང་མས་མཁྱེན་དགོས་པའི་འདྲ་བོ་ཅིག་རེད་བ། མཁྱེན་དགོས་པའི་ཅིག་རེད། ནོ་དེ་འདྲ་བྱས་ཨ་ནི་དེ་ནས་ད་ཁོང་མུ་མཐུད་ནས་ཕེབས་བྱས་ཨ་ནི་གང་བྱས་ད་དེ་ངམ་རིང་བསྡད་འདུག་ངམ་རིང་བྱས། ངམ་རིང་དེ་ལྷ་རྩེ་བསྡད་འདུག་ངམ་རིང་ལྷ་རྩེ། ས་སྐྱ་བྱས། རེད་བ། ཨ་ནི་དེ་ནས་ཡར་ཕེབས་བྱས་ད་དང་པོ་ཕེབས་ས་དེ་ཁོང་ད་ཡར་འདུག་བྱས་ནས་མངའ་རིས་ལ་ཕེབས་ཡོད་ས་རེད་ཞུ་ཡིན། མངའ་རིས་ལ་ཡར་ཕེབས། ད་དེ་དུས་མངའ་རིས་ལ་ད་དུས་རབས་མར་པ་ལོ་ཙཱ་བ་དེ་དུས་རབས་11་ཡིན་དུས་ཙང་ནས་མངའ་རིས་ལ་ད་བསྟན་པ་དར་པོ་ཞེ་པོ་ཅིག་བྱུང་རེད་བ། བསྟན་པ་དར་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙང་ནས་དེ་ནས་སྐབས་སུ་བསྟན་པ་རྒྱས་པའི་སྐབས་དེ་བ་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཁོང་གི་སྐབས་དང་། ལོ་ཙཱ་བ་རིན་ཆེན་བཟང་པོ་དེ་མར་པ་ལོ་ཙཱ་བའི་སྔོན་ལ་བྱུང་ཡོད་ས་རེད། མར་པ་ལོ་ཙཱ་བ་དེ་དུས་རབས་11་རེད་བ། ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། ལོ་ཙཱ་བ་རིན་ཆེན་བཟང་པོ་དེ་དུས་རབས་10་པའི་གི་ད་མཇུག་དང་ཨ་ནི་དུས་རབས་11་པའི་འགོ་སྟོད་དེ་བ་དེ་འདྲ་ཅིག་ལ་ད་བྱུང་ཡོད་ས་རེད་བ། ཨ་ནི་ཁོང་གི་ད་བྱས་རྗེས་ཆེན་པོ་རེད། ནང་པའི་བསྟན་པ་ནང་པའི་གི་ཨ་ནི་ཐེག་པ་ཆེན་པོའི་གི་ད་མདོ་སྔགས་དང་བཅས་པ་རེད་བ། ཐེག་པ་ཆེན་པོ། ཨ་ནི་ཕྱག་དཔེ་མང་པོ་ཞེ་པོ་ཅིག་བསྒྱུར་ཡོད་རེད། ཁོང་གིས་བསྒྱུར་ཕྱག་ལས་མང་པོ་ཞེ་པོ་བྱས་རྗེས་ཆེན་པོ་ཞེ་པོ། དེ་ནི་ལྷ་ཁང་108་ལ་སོགས་པ་བཞེངས། དེང་སང་ཡང་ནི་ལ་དྭགས་ཁུལ་དང་དེ་བ་ལ་མང་པོ་མཇལ་ཡོད་རེད། འོ་དེ་རེད་ཞུ་ཡ་ཡིན། ད་དེ་ཟངས་བཟང་ལྷ་བྲག་ཟེར། ད་དེ་ད་ལྟ་ངས་མངའ་རིས་ལ་ཡར་འདུག་དེ་འདྲ་ཕེབས་འདུག་ཟངས་བཟང་ལྷ་བྲག་ཟེར་དེ་ཟངས་བཟང་ལབ་ཡ་ཅིག་འདུག་བ། དེ་འདི་ཟངས་བཟང་ལྷ་བྲག་ཟེར་དེ་ད་ང་ཚོ་དེ་ཡང་དེ་གནས་རྩ་ཆེན་པོ་ཅིག་རེད། དེ་ལ་ངོ་མ་རིག་འཛིན་རྒོད་ཀྱི་ལྡེམ་ཅན་ལ་སོགས་པ་བྱུང་བའི་སྐབས་སུ་དེ་ནས་གཏེར་དེ་འདྲ་བཞེས་ཡོད་རེད་བ། དེ་འདྲ་རེད། ད་དེ་ནས་ཡར་ས་ཆ་ཡར་ཐོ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 ར་ཡར་ཕེབས་ཡོང་དུས་ཙམ་དེ་ནས་ཡར་ཕེབས་དུས་ཙམ་དེ་མངའ་རིས་དེ་བསྡད་ཡོད་རེད་བ། མངའ་རིས་དེ་བསྡད་ཅིག་ད་དེ་ནས་ས་ངས་དེ་ཨེ་འདུག་བ། ཨེ་ནས་ཌི་བར་དུ་ཕེབས། ད་དེ་ནས་ཡར་ཕྱིན་འདུག་ཕེབས་དུས་ཙམ་ནས་ད་ང་ཚོ་གོམ་པ་རྒྱག་དགོས་བྱུང་ན་ད་ཆུ་ཚོད་ཧ་ལམ་ད་མང་པོ་རེད། ད་ཆུ་ཚོད་དཔེ་མང་པོ་རེད་བ། ས་མཐོ་བོ་རེད། དེ་ནི་དེ་དུས་ད་ལམ་ཁ་ཡག་པོ་ཡོད་མ་རེད། ད་དཀའ་ངལ་ཞེ་པོ་ཅིག་བསྐྱོན། དེ་ནི་ཡ་ཕལ་ཆེར་ད་དེ་ལ་ནི་ཁོང་ངོ་མ་ད་དེ་ད་ལྟ་གཉོས་ལོ་ཙཱ་བ་གཉོས་ཟེར་མཁན་ཅིག་དེ་འདྲ་ཅིག་ད་ལོ་ཙཱ་བ་ཅིག་བྱུང་ཡིན་ས་རེད། འོང་འདི་དེ་འཕྲད་བྱས་ནི་ཁོང་གཉོས་དང་མཉམ་དུ་ད་གང་ཅི་བཀའ་མོལ་འདྲ་བོ་བྱུང་། དེ་ནི་ང་ད་རྒྱ་གར་ལ་ནི་ལོ་ཙཱ་བ་སྦྱང་ག་འགྲོ་གི་ཡིན་ཟེར་དུས་ཙ་ནས་ནི་གཉོས་དེ་ཡང་རྒྱུས་ཆེན་པོ་འདྲ་བོ་ཅིག་ཡོད་ས་རེད། རྒྱ་གར་ཕེབས་མྱོང་རྒྱུ་དང་དེ་འདྲ་བྱས། ཨ་ནི་ནེ་པཱལ་དང་ད་ང་ཚོ་བལ་ཡུལ་ཟེར་གྱི་རེད་བ། དེ་བ་ཕེབས་མྱོང་། ཁོང་དང་མཉམ་དུ་ལ་ད་ཁོ་རང་གཉིས་མཉམ་དུ་ལ་ད་ནི་འདིར་མར་ཕྱིན་ཏེ་ད་ལྟ་སྟོད་མངའ་རིས་ཞུ་གི་རེད་བ་ལ། སྟོད་མངའ་རིས་ནས་མར་སྟོད་མངའ་རིས་ཞུས་ན་མི་འདུག་ད་དེ་ང་ཚོ་འདི་རེད། ང་ཚོ་ག་རེ་ཞུ་དགོས་རེད། དེ་དུས་སྐབས་སུ་ལ་དེ་སྟོད་མངའ་རིས་གུང་ཐང་ཟེར་གྱི་རེད་བ་ལ། རེད་ལ། གུང་ཐང་དེ། ད་ཁོང་ཚོའི་གི་དེ་ལ་རྒྱ་མིའི་གི་ཅ་མུ་ཐང་ཟེར་ལབ་ཀྱི་འདུག་ཅ་མུ་ཐང་། ད་མིང་ཚང་མ་བསྒྱུར་བྱས་དེ་མངའ་རིས་གུང་ཐང་དེ་མང་ཡུལ་ཟེར་རོ། གོང་དེ་ལ་གུང་ཐང་མང་ཡུལ་མང་ཡུལ་ཟེར་རོ། དཔེ་ཆ་རྙིང་པ་དེ་ཚོ་ནང་ལོགས་ལ་དེ་ལ་ཕེབས་བྱས་ནི་དེ་ནས་མར་ཡང་བསྐྱར་མར་ལོག་ཕེབས་བྱས། ད་རོགས་པ་ཅིག་ཁོ་ཟླ་བོ་ཅིག་རག་ཡོང་དུས་ཙ་ནས་རོགས་པ་ཅིག་རག་ཡོང་དུས་ཙ་ནས་དེ་མར་ཕེབས་བྱས། དེ་ནས་མར་ག་ལེ་ག་ལེ་མར་ཕེབས་བྱས། ཨ་ནི་ཚུར་ད་ཅི་ལམ་ཁ་ཕེབས་ས་རང་ནས་ཡང་མར་ཕེབས་བྱས། ཨ་ནི་དེ་ང་ཚོ་ད་ནེ་པཱལ་ཡོད་རེད་བ་ལ། ནེ་པཱལ་གྱི་ས་ཆ་ལ་འདུག་བྱས་ནས་ད་མར་འདུག་བྱས་ནས་ཕེབས་གནང་ཡོད་ས་རེད་བསམ་གྱི་འདུག་དེ་ནས་མར་རང་ཅག་ཕལ་ཆེར་བ་འདུག་བྱས། ཨ་ནི་དེ་ནེ་པཱལ་ས་ཆ་ས་མཚམས་ལ་ཡར་འཛུལ་རེད་བ། ད་དེ་ནས་ང་ཚོ་དེ་ད་དེ་བ་ལ་ད་ག་ཞུ་དགོས་རེད། དིང་རི་དེ་འདུག་བ། དིང་རི་བྱས། ཨ་ནི་དེ་ནས་མར་ཕེབས་བྱས་ད་དེ་སི་དར་བ་ལ་དེ་གཉའ་ལམ་དེ་ཡོད་རེད། གཉའ་ལམ་ཟེར་དེ། གཉའ་ལམ་བྱས། གཉའ་ལམ་ནས་ནི་ང་ཚོ་དེ་ད་ང་ཚོ་དེང་སང་འགྲམ་འགྲམ་ཟེར་གྱི་འདུག་བ་ལ། འགྲམ་མ་འགྲམ་མ་དཔེ་ཆ་ནང་འགྲམ་མ་ཡོད་ས་རེད་བ། མར་འདུག་བྱས་ནས་བརྒྱུད་ནས་མར་འདུག་སེ་ད་ནེ་པཱལ་ཕྱོགས་ལ་མར་ཕེབས་གནང་ཡིན་ས་རེད་ཟེར་ཞུ་ཡ་ཡིན་རེད་བ། ད་འདུག་བྱས་ད་ངས་ད་འདྲི་སེ་ཊ་ལའིཊ་ཟེར་རོ། ང་ཚོ་འདི་སེ་ཊ་ལའིཊ་མ་པར་ཐོག་ནས་ངས་ཅིག་ཞུས་ན་བསམ་སོང་། ད་འདི་དེ་ཟེར་ཡང་བསྐྱར་གསལ་པོ་ཡོང་བའི་ཆེད་དུ་རོ། ཨ་ནི་ད་ད་ཅི་ངས་སྤྱི་བཏང་གི་ད་ཞུས་ཚར་ཡིན། ད་དེ་ནས་དེ་རྒྱང་རྩེ་དེ་དེ་རེད་བ། ང་ཚོ་རྒྱང་རྩེ། རྒྱང་རྩེ་པད་སྐོར་མཆོད་རྟེན། རྒྱང་རྩེ་པད་སྐོར་མཆོད་རྟེན་དེ་འདུག་བ། རྒྱང་རྩེ་པད་སྐོར་མཆོད་རྟེན་དེ་ད་གསལ་པོ་ཞེ་པོ་ཅིག་འདུག་བ། དེ་འདུག་བྱས་ད་དེ་དཔེ་མི་སྲིད་ཆེན་པོ་རེད། དེ་གང་མ་ཟེར་ན་ད་ང་ཚོ་མན་ཌ་ལ་འདྲ་བོ་ཞིག་འདུག་བ་ལ། དཀྱིལ་འཁོར་འདྲ་བོ་ཅིག་དེ་འདྲ་བྱས། པད་སྐོར་མཆོད་རྟེན་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། དེ་མཆོད་རྟེན་དེ། ཨ་ནི་འདི་མཆོད་རྟེན་འདི་གི་ད་ནང་རྟེན་གཙོ་བོ་གཅིག་ང་ཚོ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་ད་ལྟ་སྟོད་འབྲུག་གི་ཨ་ནི་བསྟན་པའི་བདག་པོ་ཨ་ནི་ཆོས་རྗེ་འབའ་ར་བ་གི་ཨ་ནི་དབུ་ཐོད་དེ་ནང་ལ་བཞུགས་ཡོད་རེད་ཞུ་ཡ་ཡིན་རོ། དབུ་ཐོད་ཟེར་གི་རོ། ང་ཚོ་འདི་དེ་ནང་ལ་དེ་ནང་རྟེན་གྱི་ཚུལ་དུ་དེ་འདྲ་ཡོད་རེད་ཞུ་ཡ་ཡིན། ད་འདི་རྒྱང་རྩེ་དང་ད་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་ཆོས་བརྒྱུད་འདི་ཏོག་ཙམ་ཅིག་འབྲེལ་བ་ཡོད་རེད། ད་སྔོན་མ་སྔོན་མ་ནས་ཅིག་འབྲེལ་བ་དང་ཨ་ནི་རྒྱལ་དབང་ང་ཚོ་ད་ལྟ་རྒྱལ་དབང་གཙང་པ་རྒྱ་རས་སྐུ་ཕྲེང་དགུ་པ་དེ་ཨ་ནི་དེ་རྒྱང་རྩེ་ལ་འཁྲུངས་པ་དེ་འདྲའི་ཅིག་ལོ་རྒྱུས་ཅིག་ཡོད་རེད་བ། ད་རྣམ་ཐར་ནང་ཡོད་རེད། དེ་འདྲ་བྱས་ནས་ས་ཆ་ནུ་མ་ཟེར་ས་དེ་ལ་ནུ་མ་ཟེར་ས་དེ་ལ་སྐུ་ཕྲེང་དགུ་པ་དེ་འཁྲུངས་རེད་བ། འོ་དེ་འདྲ་ཅིག་རེད་ཞུ་ཡིན། ད་རྒྱང་རྩེ་དེ་ངས་བསྟན་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཞུས་པ་ཡིན། ད་ཅི་ད་འདུག་བྱས་ལྷོ་བྲག་ནས་ཡར་ཕེབས་བྱས་ཨ་ནི་དེ་རྒྱང་རྩེ་ལ་འདུག་བརྒྱུད་ནས། ད་དེ་དུས་ནས་ད་ལམ་ཁ་དང་གྲོང་གསེབ་དང་ད་ཆུ་བསྟན་པ་དར་ཡོད་རེད་བ། དེ་བ་ལ་ཆུ་དགོན་པ་ཁག་དང་དེ་ཚོ་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་ནས་ཡར་ཅིག་འདུག་བྱས་ལམ་རྒྱུས་གནང་བྱས་དེ་ནས་ཡར་ཕེབས་མེད་འགྲོ་ང་རང་དེ་འདྲ་ཅིག་བསམ་གྱི་འདུག་དེ་ནས་ཨ་ནི་གཞིས་ཀ་རྩེ་ཕེབས། གཞིས་ཀ་རྩེ་རེད་བ། གཞིས་ཀ་རྩེ་འདི་ད་ཡང་ང་རང་ཚོ་ད་བསྟན་པ་དར་པོ་བྱུང་རེད་བ། དེ་འདྲ་ཡིན་དུས་ཙང་ནས་གཞིས་ཀ་རྩེ་འདི་ད་དེ་བཀྲ་ཤིས་ལྷུན་པོའི་དགོན་པ་བྱས། ཨ་ནི་འདུག་བྱས་ནས་གང་ཅི་འདུག་བྱས་ནས་རེད་བ། དེ་ད་ངས་གཞིས་ཀ་རྩེ་འདི་དེ་པར་ད་དེ་ཆེན་པོ་ཞུས་ན་པར་མང་པོ་འདུག་ད་དེ་ཚོ་གཞིས་ཀ་རྩེ་གི་སྐུ་པར་རེད་འདུག་ཨ་ནི་དེ་ཚོ་འདུག་བྱས། ད་གང་ཅི་གཞིས་ཀ་རྩེ་འདི་འདུག་ད་གང་ཅི་རྒྱང་རྩེ་དང་གཞིས་ཀ་རྩེ་གི་བར་དེ་ལ་དེ་བ་ཅིག་ལ་ད་གང་ཅི་ཉང་སྟོད་ཟེར་ས་ཆ་འདི་ཡོད་རེད། དེ་ནས་མར་ཉང་ཆུ་ཟེར། ཉང་སྟོད་བྱས་དེ་ནས་མར་ཉང་ཆུ། ཆུ་དེ་མར་ཉང་ཆུ་ཟེར་མར་དེ་ཆུ་ཅིག་ཡོད་རེད། དེ་ནས་མར་ཆུ་རྒྱུག་གི་འདུག་བ། དེ་ཉང་ཆུ་ཟེར། དེ་ཆུ་དེ་དེ་མར་བབས་འགྲོ་གི་ཡོད་རེད། ད་དེ་གཞིས་ཀ་རྩེ་བརྒྱུད་བྱས་ཨ་ནི་མར་རྒྱལ་རྩེ་ནས་མར་འདུག་བྱས་ནས་མར་བབས་ཀྱི་ཡོད་ས་རེད་ཆུ་དེ། ད་འདུག་བྱས་གཞིས་ཀ་རྩེ་དེ་ད་དེང་སང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན་རེད་བ། གཞིས་ཀ་རྩེ་དེ་ད་དེ་གནམ་ཐང་བྱས་དེང་སང་རྒྱ་མི་གིས་ད་དཔེ་མི་སྲིད་བཅོས་བསྒྱུར་མང་པོ་ཞིག་བྱས་ཡོད་དུས་ཙ་ནས་འདུག་བྱས་ནས་རེད། ཨ་ནི་ད་དེའི་ཐོག་ལ་ཞེ་དྲག་ཞུ་མི་དགོས་པ་བྱས། དེ་ནས་ཨ་ནི་དིང་རི་བྱས། དིང་རི་ལ་ཕེབས། དིང་རི་འདི་ད་ང་ཚོ་ཕ་དམ་པ་སངས་རྒྱས་ཀྱི་གནས་རྩ་ཆེན་པོ་ཞིག་རེད་བ། དེ་ལ་འདུག་བྱས་ནས་ཕེབས་ན། དེ་ནས་མར་ཕེབས་ཡོང་དུས་ཙ་ནས་ཨ་ནི་ག་རེ་ཞུ་དགོས་རེད་དེ། གཉའ་ལམ་འདི་ད་ནེ་པཱལ་གྱི་ས་མཚམས་དང་ཐག་ཉེ་པོ་ཡིན་དུས་ཙ་ནས་ས་ཆ་སྐྱིད་པོ་ཞེ་པོ་ཅིག་རེད་དོ། དེ་ད་ཅི་དེ་ང་ཚོ་འགྲམ་གྱི་ཟམ་པ་དེ་རེད་བ། ད་ས་མཚམས་ཀྱི་བལ་ཡུལ་དང་བོད་ཀྱི་ས་མཚམས་དེ་རེད་བ། འདུག་བྱས་ཏེ་ཟམ་པ་དེ། ད་འདི་གངས་རི་དང་འདུག་གཉའ་ལམ་གྱི་ས་ཆ་དེ་དེ་ཞིག་ད་སྟོང་པ་འདྲ་བོ་ཅིག་རེད་དོ། ང་ཚོ་འབྲོག་ས་འདྲ་བོ་བྱང་ཐང་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན་ད། གཉའ་ལམ་བྱས། དེ་ནས་གཉའ་ལམ་ནས་མར་བྱས་ཏེ་དེ་ནས་འགྲམ་ཟེར་བ་དེ་ཅིག་ངས་ས་བཀྲ་ནང་ལ་སྟོན་ཡིན་པ། འགྲམ་ཟེར་དུས་ཙ་ནས་ད་དེ་སྤྱིར་བཏང་འགྲམ་གྱི་ཐག་ཉེ་བོ་དེ་ལ་ནི་ཏ་ཏུ་པ་ནི་ཟེར་དེ་འདུག་ད་ངོ་མ་ཡིན་འགའ་ཤས་ཏ་ཏུ་པ་ནི་བརྒྱུད་ནས་མར་བོད་ནས་མར་འདུག་ཏ་ཏུ་པ་ནི་བརྒྱུད་ནས་མར་བབས་ཡོང་མཁན་འདྲ་བོ་དེ་འདྲ་ད་དེའི་བརྒྱུད་ནས་ཡོང་མཁན་དེ་འདྲ་ཡོད་ས་རེད། ད་ངས་ད་ལྟ་ཁྱེད་རྣམས་དེ་སྟོན་ཆེན་པོ་ཤོད་དེ་དེ་འགྲམ་དེ་རེད། འགྲམ་ཟེར་གི་འདུག་སྐད་གྲགས་ཆེན་པོ་དེ་ད་དེ་ང་ཚོ་བོད་པ་གསར་འབྱོར་ཅིག་སྐྱབས་བཅོལ་བྲོས་ཡོང་དུས་ཙ་ནས་ས་ཆ་ཡོང་ས་གཙོ་བོ་འདྲ་བོ་ཅིག་དེ་རེད་བ། དེ་ནས་མར་བྱས་ནས་བརྒྱུད་ནས་ནི་ད་དེ་ས་མཚམས་བོད་དང་ནེ་པཱལ་ཟེར་བ་ར་བལ་ཡུལ་གྱི་ས་མཚམས་དེ་རེད། ཨ་ནི་དེང་སང་ད་ལྕང་མོ་ཟེར་གི་འདུག་རྒྱ་མི་གི་ཡང་མིང་གསར་པ་བཏགས་ཅིག་དངོས་གནས་བྱས་ན་ལྕང་མོ་མ་རེད། འདྲ་མ་རེད་བ། འདྲ་མ། ཁོ་ཚོས་ཀྱི་འགྱུར་བ་བཏང་བྱས་མིང་འདི་ལྕང་མོ་བཟོས་བཞག་འདུག་འོ་འདི་འདྲ་རེད། ད་དེ་པར་འདི་ཚོ་གཟིགས་ན་འདི་ཚོ་ཟམ་པ་དེ་རེད་བ། འདི་ཟམ་པ་འདི་བརྒལ་ན་ཨ་ནི་ཕར་བོད་ད་དེ་ས་ཆ་སྐྱིད་པོ་རེད་འདུག་ཆུ་རྒྱུག་ཆུ་བྱས། ད་ཡིན་ནའི་ཏོག་ཙམ་གུ་དོག་པོ་འདྲ་བོ་ཞིག་ཡིན་ས་རེད། ལྡེབས་ལ་རེད་བ། གུ་དོག་པོ་བྱས་དེ་ད་འདི་ཁོ་ཚོ་རྒྱ་མི་གི་ད་འདི་རེད་བ། སྒོ་ཁ་འདྲ་བོ་ད་སྒོ་ཁ་ཞུ་ན་མི་འདུག་ད་ཉེན་རྟོག་པ་ཟེར་དགོས་རེད་བ། ཀ་སི་ཊམ་ས་མཚམས་ཀྱི་ཉེན་རྟོག་པ་དེ་གི་ཨ་ནི་དེ་རྒྱལ་སྒོ་དེ་བྱས། དེ་ནས་ཕར་བརྒལ་སོང་ན་ནི་བོད་ནང་ལོགས་འཛུལ་འགྲོ་གི་ཡོད་རེད་འདུག་ཞུ་ཡ་ཡིན། ད་ང་ཚོ་བོད་པ་ད་ལྟ་བོད་ནས་སྔ་མ་ད་སྐྱབས་བཅོལ་ཡོང་མཁན་མང་པོ་ཅིག་དེ་ནས་འདི་ལམ་ནས་མར་ཡོང་གི་ཡོད་རེད་ཟེར་གི་འདུག་འོ་དེ་འདྲ་ཅིག་ད་འདི་ས་ཆ་གུ་དོག་པོ་ཅིག་རེད་ཤག་འདུག་བྱས་ད་འདི་པར་འདི་ཚོ་མང་པོ་ཅིག་སྟོན་མ་དགོས་པ་བྱས། འདི་ས་ཆ་འདི་དེ་འདྲའི་འདྲ་པོ་ཅིག་རེད་འདུག་ད་གུ་དོག་པོ་འདྲ་པོ་ཅིག་རེད་འདུག་འདུག་བྱས་ད་ད་ཅི་ང་ཚོ་ས་བཀྲ་ལ་ཕར་ཅིག་ཕྱི་མིག་ཞིག་བལྟས་ན། ཨ་ནི་ངས་ཞུས་ཡིན་པ་ད་ད་ཅི་ཕེབས་སྟངས་ཕེབས་ལུགས་འདི་མདོར་ཙམ་ཅིག་ཞུས་ཚར་བ། དེ་འདྲ་ཡིན་དུས་ད་ཡང་ད་འདི་ཐེངས་མ་དང་པོ་འགྲོ། ཐེངས་མ་ཁོང་ཐེངས་མ་གཉིས་པ་ལ་ཕེབས་དུས་ཙ་ནས་ཡང་དེ་ནས་མར་འདུག་ཅིག་རེད་བ། དེ་ནས་ད་དེ་ད་ང་ཚོ་འདི་རེད་བ། ད་ཅི་ལྷོ་བྲག་འདི་རེད་བ། ལྷོ་བྲག་འདི་བྱས། ལྷོ་བྲག་མ་པ་ལ་ཚོ་དེ་བྱས། ད་ལྷོ་བྲག་འདི་ཁོང་འཁྲུངས་ས་འདི་རེད་བ། དེ་ནས་འདི་དང་ཐག་ཉེ་བོ་ད་ལྟ་འདི་དེ་ནས་མར་ད་ལྷོ་བྲག་ནས་རེད་བ། ལྷོ་བྲག་ནས་མར་འབྲུག་ཐག་ཉེ་བོ་རེད། དེ་ནས་མར་ཁ་ཐུག་མར་ཡོང་ན་འབྲུག་འདི་ཁོ་དེ་བུ་ཊན་འདི་དེ་འདུག་བ། འབྲུག་འདི་དེ་རེད། འབྲུག་ཡུལ་འདི་དེ་རེད། དེ་ནས་མར་བྱས་འདུག་ཁ་ཐུག་ཡོང་ན་དེ་བུམ་ཐང་འདི་དེ་རེད། བུམ་ཐང་སྐད་གྲགས་ཆེན་པོ་དེ། ཀྲོང་གསར་ཟེར་དེ་རྫོང་ཀྲོང་གསར་རྫོང་ཆེན་པོ་ཞིག་ཡོད་རེད་དེ་ལ། འདུག་དེ་ནས་མར་ཁ་ཐུག་ད་ཁོ་རང་ཚོ་ད་ལྟ་འབྲུག་པའི་གི་ཁོ་རང་ཚོ་ཡུལ་མི་དེ་ཚོ་གི་ཟེར་ཡ་བྱས་ན། དེ་བུམ་ཐང་གི་ཡུལ་མི་དེ་ཚོ་གི་དེ་བྱ་དཀར་ཟེར་ཡ་ཅིག་ཡོད་རེད་ས་ཆ་ཅིག་སྔོན་མ་ཁོང་གི་སྲས་མ་པ་ལ་ཚོ་གིས་བཏང་གནང་བྱས་སྲས་དར་མ་མདོ་སྡེ་དེ་དེ་ནས་མར་ཕེབས་བྱས། ཨ་ནི་དེ་ཕེབས་རེད། བྱ་དཀར་ཟེར་ས་ཆ་བུམ་ཐང་གི་རེད་བ། བྱ་དཀར་ཟེར་དེ་འདུག་བྱ་དཀར་ལ་བྲིས་འདུག་དེ་ལ་ཕེབས་གནང་རེད། དེ་ལ་ཕེབས་ནས་ནི་ཁོང་དེ་ད་གང་ཅི་དེ་ལ་ཡུལ་མི་དང་དེ་ཚོ་གི་ལོ་རྒྱུས་མང་པོ་ཅིག་གསུང་ཡ་འདུག་ཨ་ནི་དེ་ལ་ད་ས་ཆ་གང་ཅི་ཁོང་གི་ཞབས་ཀྱི་སྲས་དར་མ་མདོ་སྡེ་རེད་བ། མར་པ་ལོ་ཙཱ་གི་སྲས་དར་མ་མདོ་སྡེ་ཞབས་ཀྱིས་བཅགས་ནས་ཨ་ནི་དེའི་ས་ཆ་དེ་བྱིན་གྱིས་བརླབས་ཡ་ལ་སོགས་པ་དེ་འདྲ་བྱས་ནས་ད་མར་པ་ངོ་མ་ནས་འདུག་བྱས་ནས་ཁོ་རྟེན་འབྲེལ་འདྲ་བོ་ཅིག་བསྒྲིགས་ཡོད་རེད། ཁོ་ལ་དེ་འདྲ་ཅིག་གསུང་གི་འདུག་ད་གང་ཅི་འདུག་བྱས། ད་ཅི་ངས་ཞུ་ཡས་ག་རེ་ཟེར་ན་དེ་ནས་ཡར་ཁ་ཐུག་བྱས། ཨ་ནི་རྒྱལ་རྩེ་བརྒྱུད་ནས་ཡར་ཕེབས་རེད་ཅིག་ཞུས་ཡིན་པ། ཡར་མངའ་རིས་ལ་ཤར་རྒྱག་ཕེབས་རེད་ཅིག་ཞུས་ཡིན་པ། དེ་ཐེངས་མ་དང་པོ་དེ་དེ་འདྲ་འདྲ་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཐེངས་མ་གཉིས་པ་དེ་ལ་ཁོང་དེ་རྒྱལ་རྩེ་ནས་མར་འདུག་བྱས། ད་དེ་ང་ཚོ་གང་རྒྱལ་རྩེ་ནས་མར་ཕེབས་བྱས། ཨ་ནི་ས་ཆ་དེ་ལ་ད་ཁང་དམར་ཟེར་འདྲ་བོ་དང་རེད་བ་ལ། ཁང་དམར་ཟེར་ད་རྒྱལ་རྩེ་ཐག་ཉེ་བོ་རེད་བ། དེ་ནས་སྒམ་པ་བྱས། སྒམ་པ་ཟེར་རོ། ང་ཚོ་སྒམ་པ་བྱས། སྒམ་པ་ལ་མོ། སྒམ་པ་ལ་མོ་བརྒྱབ་ནས་ང་ཚོ་གཞས་དེ་འདྲ་ཡོད་རོ། དེ་འདྲ་སྒམ་པ་ཟེར་དེ་ས་ཆ་དེ་དེ་བ་ཅིག་བྱས། དེ་སྒམ་པ་ཟེར་དེ་རེད། ད་འདི་དེ་རེད་དོ། སྒམ་པ་ཟེར་དེ་བྱས། དེ་ནས་མར་འདུག་ཕེབས་ཡོང་དུས་ཙ་ནས་ད་དེ་ནས་མར་གཏིང་སྐྱེས། གཏིང་སྐྱེས་ཟེར་ཡ་འདྲ་བོ། ད་དེ་ནས་ཚུར་ཡོང་ན་དིང་རི་སླེབས་ཀྱི་འདུག་བ། ཕ་དམ་པ་སངས་རྒྱས་ཀྱི་གནས་དིང་རི་ཟེར་ཡ་དེ་ལ། ད་ས་ཆ་དེ་དེ་ཅིག་ད་ཅིག་གནས་སྟངས་དེ་ག་རེ་ཟེར་བ། ད་ས་ཆ་དེ་ཚོ་དེ་སྟོང་ཆ་མང་པོ་ཡོད་མཁན་བྱང་ཐང་འདྲ་བོ་ཡོད། རི་དང་དེ་ཤིང་དེ་འདྲ་ཞེ་དྲག་མེད་མཁན་དེ་འདྲ་རེད་འདུག་བ། དེ་ནས་ཚུར་ཕེབས་ན་དེ་འདྲ་བྱས། དིང་རི་ནས་མར་བབས་ཡོང་ན་དེ་ནས་བལ་ཡུལ་གྱི་ས་མཚམས་འདུག་ཕྱིན་མར་གཉའ་ལམ་བྱས། ཨ་ནི་དེ་ནས་དེ་འགྲམ་བྱས་མར་འདུག་ཕྱིན་ནས་ཕེབས། ཐེངས་མ་གཉིས་པ་དེ་འདྲ་ཕེབས་མེད་ན་བསམ་གྱི་འདུག་ངས་ཐེངས་མ་གཉིས་པ་དེ་ལ། ཐེངས་མ་རྟག་པར་ཡར་ཕེབས་བསྡད་ཀྱི་མ་རེད་བ། ད་འོ་དུས་ཚོད་འཕྲོ་བརླག་འདྲ་ཅིག་རེད་བ། དང་པོ་དེ་ད་ཁོ་ཅིག་ས་ཆ་རྒྱུས་མེད་དུས་ཙ་ནས་ཡར་དེ་ནས་ཡར་ཕེབས་རེད་བསམ་གྱི་འདུག་ད་ཡང་ཅིག་ཚོད་དཔག་ཅིག་གཞན་པ་ཅིག་ཚོད་དཔག་གཞན་པ་ཅིག་ཞུས་པ་ཡིན་ན་ག་འདྲ་རེད་ཞུས་པ་ཡིན་ན། ད་ཡང་ང་ཚོ་དཔེར་ན་ས་བཀྲ་ནང་ལ་ད་ཅི་ངས་སྤྱན་འབུལ་ཞུ་བ་འདྲ་བོ་རེད། ད་ས་ཆ་ཧ་ལམ་རོབ་ཙམ་ང་ཚོ་ད་ད་ལྟ་གསལ་བོ་འདྲ་བོ་བྱུང་སོང་ཨ་ལ། དེ་འདྲ་ཡིན་ཙང་ནི་ད་དེ་འདྲ་འདྲ་བོ་ཞིག་ཡོད་རེད། ད་བོད་ཀྱི་གནས་བབ་ས་ཆ་གནས་བབ་དེ་དེ་འདྲ་འདྲ་བོ་ཞིག་འདུག་ཨ། དེ་ད་དེ་འདི་འདུག་ཨ། ལྷོ་བྲག་དེ་བྱས། དེ་ནས་ཡར་ཤར་རྒྱག་ཡར་ཐེངས་མ་གསུམ་པ་དེ་ལ་ངའི་བསམ་པ་ལ། ད་མ་པ་ལོ་ཙཱ་བ་ནི་ཡར་ད་འདུག་སེ་བྱས་ནས་ཡར་ཤར་རྒྱག་ཕེབས་མེད་འགྲོ་བསམ་གྱི་འདུག་ཡར་ཕེབས་བྱས་ག་རེ་བྱས་ནས་ཞུས་པ་ཡིན་ན། ད་ལྟ་རྗེ་བཙུན་ནཱ་རོ་པ་འདི་ཨ་ནི་ད་ཀ་ཤི་མིར་ལ་བཞུགས་ཀྱི་ཡོད་ཙང་ཀ་ཤི་མིར་འདི་དེ་རེད། དེ་མ་རེད། ཀ་ཤི་མིར་དེ་འདུག་ཨ། ཇམ་མུ་ཀ་ཤི་མིར་དེ་བཞུགས་ཀྱི་ཡོད་རེད། ད་ཁོ་རང་གི་གདན་ས་འདྲ་བོ་དེ་རེད། ད་འཁྲུངས་ས་དང་ད་ཅིག་བཞུགས་ས་གཙོ་བོ་ཅིག་འདི་རེད། ད་འདི་གཡས་གཡོན་དེ་ལ་དྭགས་དང་འདི་གཡས་གཡོན་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོང་ཐེངས་མ་གཅིག་ད་དེ་ནས་ཡར་ཕེབས་མེད་འགྲོ་བསམ་གྱི་འདུག་དེ་ནས་ཡར་ཕེབས་བྱས་དེ་མངའ་རིས་འདི་དེ་རེད་བ། ད་གང་ཅི་འདུག་ཕྱིན་ད་གཞིས་ཀ་རྩེ་དང་རྒྱལ་རྩེ་གཞིས་ཀ་རྩེ་དེ་ནས་དེ་ག་ནང་བཞིན་གྱི་དེ་ཚོ་ས་ཆ་དེ་ཚོ་ཡར་བརྒྱུད་བྱས་ཡར་ཕེབས་རེད་བ། ཕེབས་ནས་ཨ་ནི་དེ་ད་སྟོད་མང་ཡུལ་ཟེར་རོ། དེ་གུང་མང་ཡུལ་གུང་ཐང་དང་ད་དེ་གུང་ཐང་ཟེར་དེ་དང་དེ་སྔོན་མ་ང་ཚོ་གུ་རུ་རིན་པོ་ཆེ་ཨ་ནི་ཐ་མ་ཐ་མ་ད་བོད་ལུང་པ་འདི་ལ་ཨ་ནི་བསྟན་པའི་བྱ་བ་མང་པོ་མཛད་ནི་ད་ཐ་མ་ཐ་མ་འདི་ལ་ནི་བོད་བཞག་ནས་ཕེབས་དུས་ཙང་ནས་འདི་གུང་ཐང་འདི་རེད་ཟེར་གྱི་འདུག་ས་ཆ་འདི་ཕེབས་ས་འདི་འདི་རེད། ས་ཆ་འདི་ངས་བྲིས་ཤིག་རྒྱག་འདུག་ད་དེ་ནས་རེད། དེ་ནས་ཨ་ནི་འདུག་བྱས་ནས་ད་འདི་བར་དུ་ལ་ནི་ང་ཚོ་ཆོས་རྒྱལ་གྱི་ད་སྲས་མུ་ཁྲི་བཙན་པོ་ལ་སོགས་པ་དེ་ཚོ་གི་ཕེབས་སྐྱེལ་ཞུ་རུ་ཟེར་གྱི་འདུག་དེ་འདི་རེད་བསམ་གྱི་འདུག་དེ་ས་ཆ་འདི་རེད་བ། འདུག་བྱས། དེ་ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ས་ཡི་ད་ག་རང་དེ་ནས་མར་ཕེབས་འདུག་དེ་ནས་མར་ཕེབས་བྱས་དེ་ལས་བཞུགས་གནང་འདུག་དེ་ལ་ད་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་དེ་ཚོ་མཇལ་གནང་ཡ་མཐོ་གླིང་གི་དགོན་པ་དེ་དེ་ཡོད་རེད་བ་སྔོན་མ། འོ་དེ་འདུག་བྱས་མཇལ་གནང་ཡིན་ས་རེད། དེ་འདྲ་བྱས་ད་གང་ཅི་འདུག་བྱས་དེ་ནས་ཨ་ནི་ད་མངའ་རིས་ནས་རེད་བ། ཨ་ནི་ཕར་ཕེབས་བྱས་འདུག་བྱས་ད་ལ་དྭགས་ངོས་ཕྱོགས་ལ་ཕར་འཛུལ་གནང་མེད་འགྲོ་བསམ་གྱི་འདུག་དེ་མངའ་རིས་ནས་ད་ལ་དྭགས་ངོས་ཕྱོགས་ཐག་ཉེ་བོ་ཡིན་དུས་ཙང་འདི་མངའ་རིས་རེད། ད་སི་ཅིག་འདུག་བ། དེ་སི་དེ་མངའ་རིས་རེད། དེ་ནས་ཕར་ཕེབས་བྱས་ནི་དེ་སི་ད་འདི་ང་ཚོ་ལ་དྭགས་ཀྱི་ས་ཆ་རེད་བ། ངས་རྟགས་ཅིག་བརྒྱབ་ཡོད་དེ། དེ་ང་ཚོ་ལ་དྭགས་ཀྱི་ས་ཆ་བདེ་མཆོག་ཟེར་དེ་རེད། བདེ་མཆོག་བདེ་མཆོག་ཟེར་དེ་རེད། དེ་ནས་འདི་ད་འདི་ཐིག་ཞིག་འདུག་བ། འདི་ད་ལྟ་རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་འདི་རེད། ད་ས་འབྲེལ་གྱི་ས་མཚམས་ཀྱི་ཐིག་ཅིག་ཡོད་རེད་བ། འདི་རེད། དེ་བདེ་མཆོག་དེ་འདུག་བ། དེ་ནས་འདུག་བྱས་ནས་གོམ་པ་བསྐྱོན་ཕེབས་བྱས་བདེ་མཆོག་ཕེབས། བདེ་མཆོག་ནས་ནི་ཕར་འདུག་བྱས་ནས་ཕར་ག་ལེ་ག་ལེ་ག་ལེ་ཕར། ད་འདི་ཚང་མ་བྱང་ཐང་བྱང་ཐང་འདྲ་བོ་རེད། བྱང་ཐང་ས་ཆ་མི་མེད་ལུང་སྟོང་ཟེར་བ་རེད་བ། དེ་འདྲ་འདྲ་བོ། དེ་ནས་ཕར་ཕེབས་བྱས་ནས་འདུག་བྱས་ནས་ནི་དེ་གང་བྱས་སི་རི་ན་གར། སི་རི་ན་གར་ཟེར་གྱི་རེད་བ་ལ། ད་དེང་སང་ཇམ་མུ་ཀ་ཤི་མིར་རེད་བ། དེ་ལ་འདུག་བྱས་ནས་སི་རི་ན་གར་དེ་ལ་པུ་ལ་ཧ་རི་དགོན་པ་ཟེར་གྱི་རེད་བ། ནཱ་རོ་པ་གི་གདན་ས་དེ་པུ་ལ་ཧ་རི་དགོན་པ་ལ་འདུག་བྱས་ནས་ཕར་ཕེབས་གནང་མེད་འགྲོ་བསམ་གྱི། ད་གང་ཅི་ཕེབས་སྟངས་ཕེབས་ལུགས་འདྲ་བོ་དེ་ད་དེ་འདྲ་སྣ་ཁ་གསུམ་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་བྱུང་ཡིན་ས་རེད་བསམ། ང་རང་དེ་འདྲ་ཅིག་ད་དེ་ངེད་ཀྱི་ཞིབ་འཇུག་ཅིག་བྱས་ཡོང་དུས་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་ངས་ད་ལྟ་དེ་Google Earth ཐོག་ནས་མར་ཅིག་ཞུས་པ་ཡིན་ན། དེ་ད་ཅི་འདི་རེད། ད་ང་ཚོ་མང་ཡུལ་གུང་ཐང་ཟེར་གྱི་རེད་བ། ད་དེ་གི་ས་ཆ་འདི་རེད། ད་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་སྔོན་མ་གི་ད་ཁང་པའི་ཁང་ཤུལ་དེ་འདྲ་ཏོག་ཙམ་འདུག་བ། དེ་ཁང་པའི་ཁང་ཤུལ་འདྲ་བོ་ཏོག་ཙམ་འདུག་བ། དེ་ཁོ་ཚོས་ལྕེ་ཡ་མོ་ཐང་ཟེར་གྱི་འདུག་བ། ལྕེ་ཡ་མོ་སྟོང་འདྲ་བོ་བྲིས་བཞག་འདུག་བ། དེ་ད་མང་ཡུལ་གུང་ཐང་ཟེར་དེར་ད་རྒྱ་མི་གི་མིང་བསྒྱུར་བྱས་རེད་བ། དེ་འདྲའི་འདྲ་བོ་གནས་བབ་དེ་འདྲ། ད་ས་ཆ་མཐོ་པོ་མཐོ་པོ་རེད། མངའ་རིས་དེ་འདུག་བ། འདི་གུང་ཐང་དེ་མང་ཡུལ་གུང་ཐང་དེ་དེ་རེད། འོ་འདུག་བྱས་ད་དེ་ནས་འདུག་བྱས། དེ་ནས་མར་ཕེབས་ནས་གང་ཅི་ད་ཅི་ངས་ཞུས་པ་འདྲ་བོ་རེད། དེ་ནས་མར་གཉའ་ལམ་ཕེབས། གཉའ་ལམ་ནས་ཨ་ནི་མར་འགྲམ་ལ་ཕེབས། འགྲམ་ནས་མར་ད་འདུག་བྱས་ནས་ཨ་ནི་ཁ་ཐུག་མར་ཕེབས་བྱས་དེ་ང་ཚོ་ཕེབས་ས་དེ་ཨ་ནི་འདི་རེད་བ། ང་ཚོ་ཕམ་སྟེང་རྡོ་རྗེ་ཕག་མོ་ཟེར་གྱི་རེད་བ། ཕམ་སྟེང་རྡོ་རྗེ་ཕག་མོ་ལ་ནི་ཕེབས་ཡོད་ས་རེད། ཕམ་སྟེང་རྡོ་རྗེ་ཕག་མོ་དེ་ང་ཚོ་དེང་སང་བལ་ཡུལ་གྱི་ད་ག་རེ་ཟེར་བ་རེད། ད་བྱང་ཕྱོགས་ལ་ཟེར་བ་རེད་བ་ལ། བྱང་ཕྱོགས་མ་རེད། ད་མར་ཏིས་འདི་འདྲ་བོ་ཅིག་རེད་དོ། ཁོ་ཅིག་ག་རེ་ཟེར་བ་རེད། ལྷོ་ནུབ་འདྲ་བོ་ཅིག་མེད་ན་དེ་འདྲ་ཞིག་ཡིན་ས་ཡོད། བལ་ཡུལ་གྱི་དེ་ཕར་པིང་ཟེར་དེ་རེད་ས་ཆ་དེ། དེ་ད་དེང་སང་གྲོང་ཁྱེར་ཆེན་པོ་ཅིག་ས་ཆ་དེ་ཁང་པ་མང་པོ་ཞིག་འདུག་ཨ། སྔོན་མ་ཞེ་དྲག་དེ་འདྲ་རང་ཡོད་ས་མ་རེད། ད་འདི་ས་ཆ་འདི་ལ་ད་གནས་རྩ་ཆེན་པོ་ད་རྙིང་མ་གི་གནས་རྙིང་མའི་གནས་རེད། ད་ག་ནང་བཞིན་བཀའ་བརྒྱུད་ཀྱི་གནས་རེད། ད་གནས་རྩ་ཆེན་པོ་མང་པོ་ཞེ་པོ་ཅིག་དེ་དེའི་གཡས་གཡོན་དེ་ལ་ཡོད་རེད། གུ་རུ་རིན་པོ་ཆེའི་གནས་དང་དེ་ཚོ་ད་དེ་ཚོ་ངས་དེ་ས་བཀྲ་དེ་ད་འདི་ཁོ་ཚོ་གི་འདི་ལ་འདི་ཟེར་གྱི་འདུག་ཨ། ཕར་པིང་བཛྲ་ཡོ་གི་ནི་ཟེར་གྱི་རེད། དེ་ལ་ད་དེ་ལ་དངོས་གནས་ད་ལྟ་མར་པ་ལོ་ཙཱ་བ་ཁོ་རང་ཕེབས་ཡོད་ས་རེད། ཕེབས་ནས་བཞུགས་བྱས་ནི་དང་པོ་ཉིད་ལ་ད། ཐོག་མ་ཐོག་མ་ཁོང་ནི་རྒྱ་གར་ལ་ཕེབས་དུས་ཙ་ནས་བལ་ཡུལ་ལ་ཕེབས། བལ་ཡུལ་ལ་ལོ་གསུམ་ཞིག་བཞུགས་འདུག་ཨ། དེ་ནས་མར་ཁ་ཐུག་མར་མ་ཕེབས་པ་བྱས་བྱས་ག་རེ་ཟེར་ན་ད་རྒྱ་གར་དེ་ཚ་བ་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་ཚ་བ་ཞེ་པོ་ཅིག་ཡོད་དུས་ཙ་ནས་དེ་ཚོ་ཚ་བ་ལ་འདྲིས་བཅུག་ཡ་ཆེད་དུ་རེད་བ། ང་ཚོ་ད་དེ་ང་ཚོ་གནམ་གཤིས་འདྲིས་བཅུག་ཟེར་གྱི་རེད་བ། དེ་མར་ཕེབས་ནས་བཞུགས་འདུག་ཨ། དེ་ལ་བཞུགས་དགོས་རྒྱུ་མཚན་གཞན་པ་ཅིག་ག་རེ་ཞུས་པ་ཡིན་ན་ནི། ཕ་གི་ལ་ལོ་ཙཱ་བ་སྦྱངས་བྱས་ལོ་ཙཱ་བསླབ་ཟེར་གྱི་རེད་བ། ང་ཚོ་གི་ད་སྐད་སྦྱངས་སྐད་དང་སྒྲ་ལ་སོགས་པ་རེད་བ། གྷ་ར་མར་ཟེར་གྱི་རེད་བ། ཕྱི་རྒྱལ་གྱི་སྐད་དང་ནི་དེ་འདྲའི་ཅིག་རྒྱ་གར་གྱི་སྐད་དང་ནི་བལ་ཡུལ་སྐད་ལ་སོགས་པ་དེ་འདྲ་སྦྱངས་གནང་ཡིན་གྱི་རེད་བ། ངོ་མ་འོ་དེ་འདྲ་ཅིག་ཡིན་ས་རེད་ཟེར་ཞུ་ཡ་ཡིན། ད་འདི་བཞུགས་གནས་འདི་ངས་ད་ལྟ་ངས་སྤྱན་འབུལ་ཞུ་རོགས། འདི་ད་འདི་ཆུ་ཅིག་རེད་དོ། འདི་སྒྲུབ་ཆུ་གུ་རུའི་གི་སྒྲུབ་ཆུ་དང་དེ་འདྲ་ཡོད་རེད། དེ་ལ་ད་ལྟ་ང་ཚོ་ད་ཡང་ལེ་ཤོད་ཐག་ཉེ་བོ་རེད་བ། ད་རང་ཡང་ལེ་ཤོད་དང་ཨ་ནི་ད་ལྟ་ཕར་པིང་འདི་ཕར་ཚུར་ཟེར་རེད་དོ། འདི་ད་འདི་རེད། དགོན་པ་ང་ཚོའི་ལྷ་ཁང་གི་དབྱིབས་འདྲ་བོ་དེ་འདྲ་འདྲ་བོ་ཞིག་འདུག་ངོ་མ་འདི་ཞུ་བ་ལ་ད་ཕལ་ཆེར་འདི་ཡིན་ས་ཡོད་གོ་ལ། འདི་རེད། ང་ཚོ་ད་ལྟ་ཡང་ལེ་ཤོད་ཀྱི་འདི་སྒྲུབ་ཕུག་འདི་རེད་དོ། ང་ཚོ་ག་རེ་ཞུ་དགོས་རེད། ད་ལྟ་གུ་རུ་རིན་པོ་ཆེ་ནི་ཕ་གིའི་སྒྲུབ་པ་བསྐྱོན་ནས་བཞུགས་དུས་ཙ་ནས་ནི་ད་བདུད་ལ་སོགས་པ་དེ་འདྲའི་གི་ཆོ་འཕྲུལ་དེ་འདྲ་བསྟན་ཡོང་དུས་ཙ་ནས་ཁོ་ཚོས་ཀྱི་ད་ལྟ་དེ་ང་ཚོ་ཕུར་སྲུང་ལ་སོགས་པ་དེ་ཚོ་དམ་ལ་བཏགས། ཨ་ནི་ཕུར་པའི་གི་ད་སྲུང་མ་དེ་ཚོ་ཡོད་རེད་བ། ངོ་མ་ད་བདུད་དང་འདྲེ་དེ་འདྲ་ཡིན་གྱི་རེད་བ། དེ་ཚོ་དམ་ལ་བཏགས་ན་ཨ་ནི་དེ་ལ་གུ་རུ་རིན་པོ་ཆེ་གི་ཕུར་པ་ཞུས་རེད་ཟེར་ནས་དེ་འདྲའི་ཕུར་པའི་གི་ད་དེ་འདྲའི་ད་ང་ཚོ་ཅིག་ཞུས་རེད་ཟེར་ནས་བདུད་བཏུལ་བའི་སྐབས་སུ་ཕུར་པ་དེ་འདྲ་ཞུས་གནང་རེད་ཟེར་ནས་དེ་འདྲའི་རྟགས་དང་དེ་འདྲའི་ད་ཅིག་དེ་འདྲའི་མང་པོ་ཅིག་བྱས་འདུག་དེ་འདྲའི་ཕུར་པའི་དབྱིབས་འདྲ་བོ་དེ་འདྲ་དང་དེ་འདྲ་བྱས་སྒྲུབ་ཕུག་དེ་ལ་རོ། ཨ་ནི་ད་ནི་བརྟན་མ་12་ལ་སོགས་པ་དམ་ལ་བཏགས་རེད། དེ་འདྲའི་ད་བཏགས་ས་དེ་དེ་རེད་དོ། རོ། ད་ལྟ་ང་ཚོ་བར་ཆད་ལམ་སེལ་ནང་ལ་ཡོད་རོ། ཡང་ལེ་ཤོད་ཀྱི་པཎྜི་ཏ། ད་ཁོང་དེ་ལ་དེ་དུས་སྐབས་སུ་ལ་ད་གུ་རུ་རིན་པོ་ཆེ་ཕེབས་དུས་དུས་རབས་བརྒྱད་པ་ནང་རོ། འདི་སྐབས་སུ་ལ་ནི་དེ་ང་ཚོ་བལ་ཡུལ་ས་ཆ་འདི་ལ་གནས་མང་པོ་བྱས། དེ་ནས་ནང་པའི་བསྟན་པ་འདི་ས་དར་རྡོ་དར་འདྲ་བོ་ཅིག་ཆགས་བསྡད་ཡོད་ས་རོ། འདི་སྐབས་སུ་ལ་ད་དུས་རབས་བརྒྱད་པའི་སྐབས་སུ་ལ་ཨ་ནི་གུ་རུ་རིན་པོ་ཆེ་ད་མཁས་གྲུབ་གཉིས་ལྡན་ཡིན་དུས་ཙ་ནས། མཁས་གྲུབ་གཉིས་ལྡན་ཡིན་པས་མ་ཚད་པའི་ད་སངས་རྒྱས་གཉིས་པ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙ་ནས། ཨ་ནི་ད་མངོན་ཤེས་དང་ག་རེ་ཡིན་ནའི་ད་ཅིག་གི་རེད་བ། ཐོགས་མེད་རེད་བ། ཐོགས་པ་མེད་དུས་ཙ་ནས་ཡང་ལེ་ཤོད་ཀྱི་པཎྜི་ཏ་དེ་འདྲ་བྱས་ནས་འདུག་བ། བར་ཆད་ལམ་སེལ་ནང་ལོགས་ལ་ང་ཚོ་ནམ་རྒྱུན་འདོན་གྱི་ཡོད་བ། འདོན་པ་འདི་བྱས་ད་གང་ཅི་འདི་ཆུ་འདི་དེ་སྒྲུབ་ཆུ་ཅིག་ཡོད་རེད། འདི་ཡིན་མ་བྱས་རི་ནས་མ་བྱས་བབས་ཀྱི་འདུག་བ། དེ་མར་བབས་ཀྱི་འདུག་དེ་ད་དེ་ལ་ང་ཚོ་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནས་ད་ཊེག་སི་འདྲ་བོ་ཅིག་གླས་ནས་ཕྱིན་པ་ཡིན་ན་ད་ཐག་ཉེ་བོ་འདུག་ཐག་ཉེ་བོ་ཞུ་དགོས་རེད། ད་ཞོགས་སྔ་པོ་ནས་ཕེབས་ན་ཨོ་སི་རེད། ད་ཆུ་ཚོད་ཁ་གཅིག་གཉིས་ཅིག་ལམ་ཁ་རེད། དེ་ནས་ཁ་ཐུག་ཕེབས་སོང་ན་ད་རི་འདྲ་བོ་ཅིག་སྒང་ལ་ཡར་འཛེགས་འགྲོ་འདུག་ཨོ་སི་ཐག་རིང་པོ་འདྲ་བོ་རེད་བ། ད་ཆུ་ཚོད་གཉིས་ལྷག་ལྷག་འདྲ་བོ་རེད་བ། དེ་འདྲ་བྱས་ཊེག་སི་ནང་ལ་ཕེབས་ན་དེ་འདྲ་བྱས་ནས་ཕེབས་ཡ་འདུག་ཨ་ནི་དེ་ད་ད་ལྟ་དེ་ཡང་ལེ་ཤོད་ད་ག་རང་ལ་སྒྲུབ་གནས་དེ་ག་རང་ལ་སྒྲུབ་ཕུག་ཅིག་ཡོད་རེད་བ། གུ་རུ་རིན་པོ་ཆེ་སྒྲུབ་ཕུག་ཅིག་མཇལ་འདུག་ཨ་ནི་དེ་ལ་འདི་སྒྲུབ་ཆུ་ཡང་མཇལ་འདུག་ཆུ་ཅིག་འདུག་སྒྲུབ་ཆུ་སྒྲུབ་ཆུ་ཟེར་གྱི་རེད་བ། ང་ཚོ་གང་ཅི་འོ་འདུག་བྱས་ནས་ད་གང་ཅི་ཡང་ལེ་ཤོད་ཀྱི་ས་ཆ་གི་དེ་པར་དེ་ཚོ་ད་ཡང་ལེ་ཤོད་ཀྱི་པར་རེད། འདུག་ཅི་ད་དེ་ལ་ད་ལྟ་རྡོ་རྗེ་ཕམ་སྟེང་གི་སྐུ་པར་འདི་ངས་དེ་གསལ་བོ་ཅིག་རག་མ་སོང་། ཡིན་ནའི་དེ་ས་བཀྲ་ནང་ལ་གཟིགས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་ཁོ་ས་ཆ་ཡར་རི་མཐོ་པོ་ཅིག་སྒང་ལ་ལྡེབས་ཅིག་ལ་འདུག་ལྷ་ཁང་དེ། ལྷ་ཁང་བྱས་ཡང་དེ་ལ་དཀོན་གཉེར་འདྲ་བོ་ཁོ་རང་ཚོ་ད་བལ་པོ་ཟེར་བ་རེད་བ། ང་ཚོ་དེང་སང་ ནི་ཝ་རི་ཟེར་རོ། དེ་འདྲ་ཅིག་བདག་པོ་རྒྱག་གི་འདུག་དེ་འདུག་བྱས། ཨ་ནི་ཁོང་ཚོས་ཀྱིས་ཟེར་གྱི་འདུག་ངས་སྐད་ཆ་དྲིས་ཡིན་ཏེ་ག་འདྲ་རེད། འདི་ས་ཆ་དེ་ལ་ནི་ངོ་མ་མར་པ་ལོ་ཙཱ་བ་ཕེབས་རེད། བཞུགས་དགོས་རེད། བཞུགས་གནང་རེད། ག་ཅི་ཟེར་ན་དེ་ལ་ཨ་ནི་ད་དེ་ལ་ད་ལྟ་ཇོ་བོ་ཕམ་ལྡིང་ལ་སོགས་པ་ཁོང་རྣམ་པ་དེ་བཞུགས་ཀྱི་ཡོད་ས་རེད་བ། མཁས་པ་མང་པོ་བཞུགས་ཀྱི་ཡོད་ས་རེད། དེ་དུས་སྐབས་སུ་ལ་ནི་ཐོག་མ་བོད་ནས་ཕེབས་ཡིན་དུས་ཙང་དེ་ལ་བཞུགས་བྱས་ནི་ཁོང་ད་ཇོ་བོ་ཕམ་ལྡིང་པ་ལ་སོགས་པའི་སྐུ་མདུན་ནས་ཨ་ནི་མར་པ་ལོ་ཙཱ་བའི་གི་ཨ་ནི་བདེན་བཞི་གི་ད་ཆོས་སྐོར་ལ་སོགས་པ། བདེན་བཞི་གི་ད་སྔགས་བདེན་བཞི་ཡོད་རེད་བ། འདི་གི་ཆོས་སྐོར་ལ་སོགས་པ་དེ་ཁོང་རྩ་ནས་གསན་བྱས། གསན་བསམ་འདྲ་བོ་གནང་ནས་བཞུགས་འདུག་བ། དེ་ལ་བདེན་བཞི་གི་ད་བཤད་པའི་གི་རྒྱུད་སྦྱོར་བ་དེ་ཚོ་གསན་བསམ་འདྲ་བོ་གནང་། དེ་འདྲ་བྱས་ནས་གནང་ཨ་ནི་ད་སཾ་སྐྲྀ་ཏའི་སྐད་ལ་སོགས་པ་སྦྱངས་རེད་བ། ཨ་ནི་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་ཕྱི་དིར་པ་ཟེར་གྱི་འདུག་ཕྱི་དིར་པ་དང་ཨ་ནི་དཔལ་ལྡན་པ་ལ་སོགས་པ་སྐུ་མདུན་ནས་ཡང་ཨ་ནི་ཅིག་ད་གསང་སྔགས་ཀྱི་ཆོས་ལ་སོགས་པ་ཞུ་ཡ་རེད། ད་ག་ནང་བཞིན་དཔལ་ལྡན་པ་སྐུ་མདུན་ནས་ཨ་ནི་ཆོས་གང་ཅི་ཆོས་ལ་སོགས་པ་ཞུ་ཡ་རེད། ད་ག་ནང་བཞིན་སྒྲ་དང་ཚད་མ་ལ་སོགས་པ་སྦྱང་ཡ། སྒྲ་ཟེར་དུས་ཙང་ནས་ང་ཚོ་ད་དེ་སུམ་རྟགས་སྙན་ངག་འདི་ཚོ་ཡོད་རེད་བ། སཾ་སྐྲྀ་ཏའི་གི་སུམ་རྟགས་སྙན་ངག་འདི་ཚོ་སྦྱང་ཡ་ལ་སོགས་པ་ཁོང་དེ་འདི་ལ་ཤུགས་ཆེ་འདི་འདྲ་གནང་བཞག་ཞུ་ཡ་ཡིན། ད་འདི་ནི་འདི་ལ་ད་ཁོང་ལོ་གསུམ་ཟེར་འདི་འདྲ་ད་རྒྱུན་རིང་པོ་འདི་འདྲ་དེ་བཞུགས་མ་རེད་བ། ས་ཆ་གཅིག་རང་གཅིག་ལ། དེ་ནས་ད་ཕར་ཚུར་ཕེབས་ཀྱི་རེད་བ། གནས་བལ་ཡུལ་ནང་ལ་གནས་མང་པོ་ཡིན་དུས་ཙང་ནས་གནས་མང་པོ་ཅིག་ཡོད་རེད། དེ་ཚོ་ད་ག་འདྲ་ག་འདྲ་ཕེབས་ཡིན་མིན་དེ་ངས་ད་ལྟ་ས་བཀྲའི་གི་ལམ་ནས་ཅིག་ཞུས་ན་བསམ་སོང་། ད་ཅི་ངས་ཞུས་པ་འདྲ་བོ་རེད་དེ། འདུག་སེ་བྱས་ད་ང་ཚོ་ཅིག་ཡང་བསྐྱར་ཅིག་ཕར་ཅིག་ཕྱིན་བྱས་རེད་བ། དེ་ས་བཀྲ་གཉིས་པ་དེ་ལ་ཅིག་ངས་ཅིག་སྤྱན་འབུལ་ཅིག་ཞུས་ན་བསམ་སོང་། ས་བཀྲ་གཉིས་པ་དེ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ཟེར་ན་ད་ངས་ད་འདི་དེ་ཅིག་ཟང་ཟིང་འདྲ་བོ་དེ་ཅིག་འདུག་ད་འདི་ངས་དེ་ལས་སླ་བོ་དོན་ཁྱེད་རྣམ་པ་ལ་ངས་ཅིག་ཞུ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་རེད་བ། འདུག་སེ་བྱས་ད་དེ་ངས་ད་ཅི་འདུག་སེ་བྱས་ད་དགོངས་དག་དེ་ཅིག་དེ་ཅིག་དེ་ལ་འདི་འདུག་ད་འདི་ང་ཚོ་འོ་འདི་རེད། ད་འདི། དེ་ད་འདི་ང་ཚོ་བལ་ཡུལ་གྱི་ས་ཆ་འདི་རེད། འདུག་ད་འདུག་དང་པོ་ཉིད་ལ་བལ་ཡུལ་ས་ཆ་འདི་ངས་ཅིག་སྤྱན་འབུལ་ཞུ་དགོས་རེད། འདི་བལ་ཡུལ་རེད་དེ། བལ་ཡུལ་འདུག་ནེ་པཱལ་སི་ཊི་འདུག་དེ། བལ་ཡུལ་ད་འདི་ཚོ་ཚང་མ་བལ་ཡུལ་རེད། ད་བལ་ཡུལ་འདི་རྒྱ་ཆེན་པོ་རེད་བ། དེ་ནི་བལ་ཡུལ། དེ་འདྲའི་རིང་པོ་འདྲ་བོ་ཅིག་ཡོད་རེད་ད་དེ། དེ་ནར་ནར་འདྲ་བོ་ཅིག་བལ་ཡུལ་གྱི་ས་ཆ་དེ། ཁྱེད་རྣམ་པ་གཟིགས་ན་རེད་བ། དེ་འདྲའི་ཅིག་མར་གདན་རིང་པོ་ཅིག་མར་བཏིང་བཞག་རྒྱུ་འདྲ་བོ་ཅིག་ཡོད་རེད་དེ། འདུག་ས་ཆ་དེ་ས་བཀྲ་གི་གནས་བབ་དེ། ཨ་ནི་འདུག་བོད་ཀྱི་འདི་ཡང་ང་ཚོ་ལྷམ་གྱི་བཟོ་ལྟ་འདྲ་བོ་ཞིག་འདུག་ལྷམ་ང་ཚོ་ཇུ་ཏ་ཇུ་ཏ་བཟོ་ལྟ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་དེ། སྲིད་དང་བོད་འདི་དེ་འདུག་བོད་ཀྱི་ས་བཀྲ་འདི་རེད་བ། ཅིག་ལྷམ་གྱི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། འདུག་སེ་བྱས་ད་གང་ཅི་འདིའི་འོག་འདི་ལ་བལ་ཡུལ་ཡིན་དུས་ཙང་ནས་ད་ངས་ད་ཅི་ངས་ཞུས་ཡིན་པ་ཁོང་ཕམ་ལྡིང་རྡོ་རྗེ་ཕག་མོ་གི་དེ་ལ་ནི་བཞུགས་གནང་རེད། ད་དེ་ལ་ལོ་གསུམ་ད་ག་སེ་དེ་འདྲ་བཞུགས་གནང་མ་རེད་བ། ཡར་མར་ཕེབས་ཀྱི་རེད་བ། ཨ་ནི་འདི་ག་བ་ག་བ་ཕེབས་ཡོད་མེད་འདི་ཅིག་ཞུས་ན་བསམ་སོང་ད། ད་ཅི་ད་འདི་འདི་ཡིན་པའི་སྐད་ཆ་རེད། ད་འདི་སྐད་ཆ་རེ་ཞུས་པ་ཡིན་ན་ད་འདི་ད་ཅི་འདི་ང་ཚོ་འདི་འདུག་འགྲམ་འདི་འདི་རེད། ལྕང་མོ་ཟེར་བྲིས་འདུག་འགྲམ། ད་འགྲམ་ནས་འདི་ནས་མར་ཕེབས་བྱས། འདི་ནས་མར་དེ་ས་ཆ་དེ་ཕེབས་རེད། འདི་ནས་མར་བརྒྱུད་བྱས་ད་གང་ཅི་ད་འདི་ང་ཚོ་འདི་རེད། ཐིག་ཅིག་འདུག་དེ་དེ་བལ་ཡུལ་དང་ནི་བོད་ཀྱི་ས་མཚམས་ཀྱི་ཐིག་དེ་རེད། ད་འདི་ནས་མར་ཕྱིན་ད་གོམ་པ་བསྐྱོན་ནས་ཕེབས་རེད། ད་འདི་ནས་མར་ཕེབས་ཕེབས་འདི་ཕམ་ལྡིང་རྡོ་རྗེ་ཕག་མོ་འདི་ག་བ་ལ་ཡོད་རེད་ཞུས་པ་ཡིན་ན། ཐག་རིང་པོ་ཞེ་པོ་ཅིག་རེད་དོ། དེ་ནས་ད་དེ་ནས་མར་ཡིན་མར་ས་ཡིན་མར་ཕེབས་རེད་བ། དེ་ངས་དེ་རྟགས་མང་པོ་ཞིག་བརྒྱབ་ཡོད་དེ། ད་ལྟ་དེ་པིན་པོའིན་ཊི་ཟེར་གྱི་རེད་བ། དེ་མང་པོ་ཞིག་བྱས་ཡོད། དེ་ཚོ་ཚང་མ་ངས་རྗེས་ལ་ཞུ་ཡ་ཡིན་རེད་བ། དེ་ཚོ་མར་ཕེབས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 ་དེ་ཕམ་ལྡིང་རྡོ་རྗེ་ཕག་མོ་འདི་སྡེ་བ་ཅིག་ལ་ཡོད་རེད་ཞུ་ཡིན་ད། ད་འདི་ཡང་ཐག་རིང་པོ་ཞེ་པོ་ཅིག་དགོངས་དག་ད་ངས་འདི་འཁྲུག་འགྲོ་འཁྲུག་འགྲོ་འདྲ་ཅིག་འདུག་ཨོ་ཁེ། ལགས་སོ། འདི་རེད། འདི་འདི་H འདུག་བ། དགོངས་དག་ད་འདི་H དེ་རེད་མི་འདུག་འདི་ཞུ་བ། ད་འདི་འདི་ཟེར་ཡང་ང་རང་འདི་འཁྲུག་འགྲོ་འཁྲུག་འགྲོ་འདྲ་ཅིག་འདུག་ད་ཡིན་མར་ཕེབས་རེད་བ། དེ་ཅིག་འདི་མར་ཕྱིན་ད་བོད་ཀྱི་ས་མཚམས་ནས་མར་ཕེབས་དུས་ཙམ་ནས་འདི་རེད། ད་འདི་ངས་B ཅིག་བྲིས་ཡོད་དེ། B ཞིག་འདུག་བ། འདི་རེད། ད་འདི་འདི་ཕམ་ལྡིང་རྡོ་རྗེ་ཕག་མོ་གི་ཨ་ནི་ས་ཆ་གི་གནས་འདི་འདི་རེད། ས་བཀྲ་ནང་ལ་མར་ཞིབ་ཕྲ་ཅིག་གཟིགས་པ་ཡིན་འདི་འདུག་བ། ཁོང་ཚོ་གི་དག་ཆེན་ཀ་ལི་ཟེར་གི་འདུག་དག་ཆེན་ཀ་ལི་བཛྲ་ཡོ་གི་ནི་ཊེམ་པལ་ཟེར་དེ་འདི་རེད་ད། དེ་དག་ཆེན་ཀ་ལི་ལབ་འདུག་འདི་བྱས། འདུག་བྱས་ཏེ་འདི་ནས་ད་གང་བྱས་ད་འདུག་ས་བཀྲ་དེ་འདྲ་འདྲ་བོ་བྱོས། ད་དེ་གཅིག་གཟིགས་པ་ཡིན་ན་རོགས་ཁྱེད་རྣམ་པ། དེ་འདྲའི་འདྲ་བོ་བྱོས་དེ། ད་འདི་བལ་ཡུལ་རེད་བ། ད་བལ་ཡུལ་ནས་ད་ཁོང་དེ་ལ་བཞུགས་རེད་བ། མང་པོ་ཅིག་དེ་ལ་བཞུགས་ནས་ཡར་མར་ཕེབས་ཡོད་རེད་བ། རྣམ་ཐར་འགའ་ཞིག་ནང་ལ་དེ་ད་ང་ཚོ་རང་བྱུང་མཆོད་རྟེན་སོ་ཡམ་བུ་ལ་བཞུགས་རེད་ཟེར་བ། འཕགས་པ་ཤིང་ཀུན་ཟེར་གི་རེད་བ། ང་ཚོ་དེ་ལ་བཞུགས་ཡོད་རེད་ཟེར་བ། དེ་འདྲ་ཅིག་གསུང་གི་འདུག་འཕགས་པ་ཤིང་ཀུན་འདི་འདི་རེད། འདི་ཤོ་ཕལ་ཆེར་འདི་ཤོ་ད་ངས་འདི་རེད། འཕགས་པ་ཤིང་ཀུན་འདི་འདི་རེད། ཨ་ནི་དེ་འདུག་འདི་འཕགས་པ་ཤིང་ཀུན་བྱས། འདི་འདི་རེད། ང་ཚོ་ད་ལྟ་བྱ་རུང་ཁ་ཤོར། སི་འདི་བྱ་རུང་ཁ་ཤོར་བྱས། ད་དེ་བ་ལ་ཕེབས་ཡོད་ཤག་རེད་བསམ་གི་འདུག་ངས་བསམ་པ། ད་གནས་མཇལ་ཕེབས་ཀྱི་རེད་བ། དེ་གནས་མཇལ་གནང་། ད་དེ་ཚོ་རྩ་ཆེན་པོ་ཡིན་དུས་འདི་འཕགས་པ་ཤིང་ཀུན་གནས་མཇལ་གནང་རེད་བ། དེ་ག་ནང་བཞིན་གྱི་དེ་ས་ཆ་གཅིག་ཡོད་རེད། དེ་ཨི་ཅིག་འདུག་བ། དེ་ནི་མར་ཆུ་ཅིག་བབས་ཀྱི་འདུག་བ། དེ་ཆུ་ཅིག་ཡོད་རེད། དེ་ནི་མར་ཟིན་ན་འདི་ནི་མར་ཆུ་ཅིག་བབས་ཀྱི་འདུག་བ། དེ་ཆུ་གཉིས་མཉམ་དུ་དེ་འཁེལ་གྱི་རེད། དེ་ལ་ས་ཆ་ཞིག་འདུག་བ། དེ་ལ་སྤྲེལ་སྐུ་ཟེར་རེད། སྤྲེལ་སྐུ་དེ་སྤྲེལ་སྐུ་འདུག་བ། ཧིན་དུ་གི་སྤྲེལ་སྐུ་ཟེར་གྱི་རེད། དེ་ས་ཆ་དེ་ཁོང་ཚོ་རྩ་ཆེན་པོ་བརྩི་གི་འདུག་བ། ཨ་ནི་འདི་ས་ཆ་འདི་གང་ཅི་ཁོང་ཚོ་བཱག་མ་ཏི་ཆུ་འདི་མིང་ལ་བཱག་མ་ཏི་ཟེར། འདི་ཆུ་འདི་མིང་འདི་ཆུ་ཞིག་ཡོང་གི་འདུག་བ། འདི་མིང་ལ་བིཤ་ནུ་མ་ཏི་ཟེར་གི་འདུག་བ། ཆུ་འདི་གཉིས་འཛོམས་ས་འདི་ས་ཆ་དེ་ལ་འདི་གནས་འདི་ཡོད་རེད། དེ་གནས་འདི་ར་མ་དུ་ལི་ཟེར། ར་མ་དུ་ལི་གནས་འདི་རེད། ར་མ་དུ་ལི་གནས་འདི་ལ་ཨ་ནི་མར་པ་ལོ་ཙཱ་བ་བོད་ལ་ད་ཐ་མ་ཐ་མ་ཐེངས་མ་གསུམ་རྒྱ་གར་ལ་ཕེབས་ནས་ནི་ཐེངས་མ་གསུམ་པ་དེ་ལ་ཡར་ལོག་ཕེབས་དུས་ཙ་ནས་ནི་དེ་ལ་ར་མ་དུ་ལི་ཟེར་དེ་དུར་ཁྲོད་དེ་ལ་ཕེབས་པའི་གི་དེ་འདྲ་ཅིག་ལོ་རྒྱུས་ནང་གསལ་གྱི་འདུག་ཨ། དེ་ལ་ཡང་ཁོང་གིས་སྔོན་མ་གི་ད་བྱ་རྒྱུད་ཀྱི་ད་སྔགས་ནང་ནས་སྔགས་བྱ་རྒྱུད་ཀྱི་བླ་མ་ཅིག་མཇལ་བྱས་ནས་དེ་ལ་འདུ་བྱས་ནས་ད་ཆོས་ལ་སོགས་པ་ཆོས་འབྲེལ་ལ་སོགས་པ་བྱུང་ཡིན་གྱི་རེད་བ། དེ་དུས་སྐབས་སུ་དེ་འདྲ་ཅིག་གནང་བའི་གི་ལོ་དེ་ཕེབས་པའི་ལོ་རྒྱུས་འདུག་བ། དེ་ར་མ་དུ་ལི་ཟེར་དེ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ས་ཆ་དེ་ངས་ད་ལྟ་འདི་ཞིབ་ཕྲ་ངས་རྗེས་ལ་ཞུས་ཆོག་ཅིག་ད་གང་ཅི་དེ་ར་མ་དུ་ལི་ལ་ཕེབས། དེ་ར་མ་དུ་ལི་དེ་དེ་ནས་ཐག་ཉེ་བོ་རེད། ང་ཚོ་ད་བའུ་ད་ཟེར་བ་དེང་སང་ད་བྱ་རུང་ཁ་ཤོར་ནས་ཐག་ཉེ། བྱ་རུང་ཁ་ཤོར་དེ་བྱས་འདུག་བྱས། ཨ་ནི་དེ་བ་ཅིག་ལ་ཁྱེད་རྣམ་པ་གཟིགས་ན། ང་ཚོ་ད་ཧིན་དུ་གི་ལྷ་ཁང་ཟེར་རོ་སྐད་གྲགས་ཆེན་པོ། ཨ་ནི་པ་ཤུ་པ་ཏི་ཟེར་གི་འདུག་པ་ཤུ་པ་ཏི་དེ་བ་ཅིག་ལ་ཡོད་ས་ཡོད། ད་ངས་འདི་ད་ལྟ་ཅིག་གསལ་པོ་ཅིག་མཐོང་མི་འདུག་ད་ཡིན་ནའི་པ་ཤུ་པ་ཏི་དེ་འདུག་པ་ཤུ་པ་ཏི་ནཱཐ་དེ་འདུག་དེ་འདུག་འདི་བའུ་ད་དེ་འདུག་ད་བའུ་ད་ནི་དེ་ཐག་ཉེ་འདྲ་བོ་ཅིག་རེད། དེ་ལ་གལ་སྲིད་ཕེབས་ཡ་ཡིན་ན། དེ་ནས་དུས་ཆེན་ཊེག་སི་ནང་ཕེབས་ན་ཧ་ལམ་ད་ཆུ་ཚོད་ཕྱེད་ཀ་སྐར་མ་40ནང་དེ་འདྲའི་སླེབས་ཡ་གི་ས་ཆ་ཅིག་རེད་འདུག་དེ་ཕེབས་ན། འདི་གནས་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། འདུག་ཅི་ད་འདི་གནས་རྩ་ཆེན་པོ་ར་མ་དུ་ལི་འདི་གནས་རྩ་ཆེན་པོ་དུར་ཁྲོད་ཅིག་རེད། དེ་དུར་ཁྲོད་འདི་ག་འདྲ་རྩ་ཆེན་པོ་ག་འདྲ་ཡིན་མིན་ངས་རྗེས་ལ་ཞུ་ཡ་བྱས། འདུག་ཅི་ད་འདི་གང་བྱས་ངས་ད་ད་ལྟ་ག་རེ་འབད་བརྩོན་ཞུ་གི་ཡོད་ཞུས་པ་ཡིན་ན། ད་མར་པ་ལོ་ཙཱ་བ་ག་འདྲ་ག་འདྲ་ད་ངས་འདི་སྔོན་པོ་ཐིག་ཅིག་འདུག་འདི་ཁོང་ག་བ་ག་བ་ཕེབས་ཡོད་མེད་ས་ཆ་དེ་ཚོ་རེད་ད། ཨ་ནི་དེ་ད་ལྟ་གོ་དཱ་ཝ་རི་ཡོད་རེད་བ། གོ་དཱ་ཝ་རི་འདི་ཡང་གནས་རྩ་ཆེན་པོ་ཞེ་པོ་ཅིག་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་ས་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་གོ་དཱ་ཝ་རི་ཟེར་གྱི་རེད་བ། གོ་དཱ་ཝ་རི་ནས་ཨ་ནི་ང་ཚོ་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེ་ཨ་ནི་དེ་ནས་གདན་དྲངས་རོ། ཨ་ནི་ཁོ་རང་གི་དེ་ནས་ད་སྤྲུལ་པའི་གི་ཕོ་ཉ་ཅིག་བཏང་བྱས། སྤྲུལ་པའི་གི་ཕོ་ཉ་ཅིག་ཕ་ནས་བོད་ནས་བཏང་བྱས། དེ་ནས་ཨ་ནི་ད་ཙན་དན་སྦྲུལ་གྱི་སྙིང་པོ་ལས་བྱུང་བའི་གི་ཨ་ནི་ཇོ་བོ་སྐུ་མཆེད་གསུམ་ཡིན་ན་བཞི་ཡིན་ན་ཅིག་དེ་ནས་བྱུང་འདུག་བྱུང་ནས་གཅིག་འདི་བོད་ལ་ད་ལྟ་དེ་ང་ཚོ་ད་ལྟ་ལྷ་ས་གི་རྩེ་ཕོ་བྲང་ནང་ལ་ཡོད་རེད་ཟེར་གྱི་འདུག་པོ་ཏཱ་ལ་གི་ནང་ལོགས་ལ་དེ་དེང་སང་མཇལ་ཡ་ཡོད་རེད་ཟེར་གྱི་འདུག་འདི་ཡིན་ན་ཇོ་ཁང་ནང་ལ་གཅིག་ཡོད་རེད་ཟེར་གྱི་འདུག་འདི་ཡིན་ན་ད་གང་ཅི་རྒྱལ་པོ་སྲོང་བཙན་སྒམ་པོ་གི་ད་ལྟ་དེ་གོ་དཱ་ཝ་རི་ནས་འདུག་བྱས་ནས་སྤྱན་དྲངས་ནས་ཨ་ནི་ད་ལྟ་བོད་ལ་ཡོད་རེད་ཞུ་ཡ་ཡིན་རོ། འོ་འདི་འདུག་བྱས་ད་འདི་གོ་དཱ་ཝ་རི་འདི་གནད་འགག་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལྟ་བདེ་མཆོག་གི་ད་ཆ་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་བདེ་མཆོག་འདི་ད་མ་རྒྱུད་འདྲ་བོ་ཅིག་སྔགས་ནང་ནས་མ་རྒྱུད་རེད་བ། ཕ་རྒྱུད་མ་རྒྱུད་མ་རྒྱུད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་བདེ་མཆོག་གི་གནས་ཅིག་ཆགས་ཀྱི་ཡོད་རེད། བདེ་མཆོག་གི་གནས་24ནང་ལོགས་ནས་གནས་ལྔ་པ་དེ་ཆགས་ཀྱི་ཡོད་རེད། མཁས་པ་དེ་ཚོས་དེ་འདྲ་ཅིག་གསུང་གི་འདུག་གནས་ལྔ་པ་ནང་ལོགས་ནས་ཡང་ཨ་ནི་ང་ཚོ་དཔེར་ན་ད་མགོ་དང་རྣ་བ་དང་སྤྱི་གཙུག་དང་དེ་ཚོ་གཟུགས་པོའི་ང་ཚོ་གཟུགས་པོའི་གི་ཡན་ལག་དེ་ཚོ་ལ་ཕར་བགོ་བཤའ་བརྒྱབ་བྱས། བཀྲམ་བཞག་ཡོད་རེད་བ། གནས་24་དེ་ང་ཚོ་གཟུགས་པོ་ལ་ཆགས་བསྡད་ཡོད་རེད། ད་གཟུགས་པོའི་ནང་ནས་བྱས་པ་ཡིན་ན་རྣ་བ་གཡོན་པ་འདི་ལ་ཨ་ནི་གོ་ད་བ་རི་ཟེར་གྱི་འདུག་འདི་འདྲ་བྱས་ནས་དེ་གནས་དེ་བསྡད་ཡོད་རེད་ཟེར་ཞུ་གི་ཡོད་རེད། ད་འདི་དེ་དོ་ངས་G་བྲིས་འདུག་འདི་གོ་ད་བ་རི་རེད། འདི་ནས་ཡར་ཕེབས་ན་འདི་ནཱ་གར་ཀོ་ནཱ་གར་ཀོ་ཊི་ཟེར་རོ། ནཱ་གར་ཀོ་ཊི་འདི་ཡང་ད་འཇམ་པའི་དབྱངས་ཀྱི་གནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འཇམ་པའི་དབྱངས་ཀྱི་གནས་ལ་སོགས་པ་དེ་འདྲ་དེ་དགོན་པ་དང་དེང་སང་དགོན་པ་ད་ང་ཚོ་ལྷ་ཁང་འདྲ་བོ་ཆུང་ཆུང་ཅིག་དེ་འདྲ་ཅིག་མཇལ་ཡ་འདུག་འོ་འདུག་སེ་བྱས། ད་གང་ཅི་འོ་འདི་མ་ཡིན་པའི་གི་ད་གནས་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ཅི་ངས་གོ་ད་བ་རི་ནས་བྱུང་བའི་གི་ཇོ་བོ་ཛམ་གར་ལ་སོགས་པ་དང་དེ་འདྲས་ད་ཇོ་བོ་གཉིས་གསུམ་ཅིག་དེ་ནེ་པཱལ་རང་ལ་དེ་མཇལ་ཡ་འདུག་འོ་འདུག་སེ་བྱས། འོ་འདི་འདྲས་རེད་ཞུ་ཡིན། ད་དེ་ལ་ལིད་པུར་བསྡད་འདུག་ད་ཕལ་ཆེར་ང་ཚོ་འདི་ད་ལྟ་འདི་རྡོ་རྗེ་ཕག་མོ་གི་གནས་འདི་ལ་ལིད་པུར་གྱི་ཁོངས་གཏོགས་ཡིན་ས་ཡོད། ལ་ལིད་པུར་གྲོང་ཁྱེར་གྱི་ད་ཁོངས་གཏོགས་བྱས་འདུག་སེ་བྱས་ནས་ཡིན་ས་ཡོད་ཞུ་ཡིན། དེ་ངས་གསལ་པོ་ཞུ་ཡ་མེད། ད་འདུག་སེ་བྱས་གང་ཅི་ད་གནས་རྩ་ཆེན་པོ་མང་པོ་ཅིག་དེ་ལ་མཇལ་གནང་། མཁས་པ་མང་པོ་པཎ་གྲུབ་མང་པོ་མཉམ་དུ་ལ་ད་གང་ཅི་དེ་འདྲས་སློབ་སྦྱོང་གནང་ནས། ཨ་ནི་གཞི་ནས་ཨ་ནི་དེ་ནས་མར་འདུག་སེ་བྱས་ནས་དེ་ག་ལེ་ག་ལེ་ག་ལེ་མར་རྒྱ་གར་ལ་ཕེབས་གནང་རེད་བསམ་གྱི་འདུག་ད་དེ་རྒྱ་གར་ལ་ཕེབས་སྟངས་དེ་ཡང་དེ་ནས་མར་བྱས་ནས་ད་ཕེབས་དགོས་རེད་བ། དེ་ནས་མར་ཕེབས་དུས་ཙ་ནས་དེ་ད་འདི་ལམ་འགྲོའི་གོམ་པ་བསྐྱོན་ནས་འདི་འདྲས་བྱས་ནས་ཕེབས་ཏེ། ད་དེ་ནས་མར་ད་རྒྱ་གར་ས་མཚམས་བར་དུ་མར་ཕེབས་ཕེབས། དེ་ནས་མར་ཕེབས་ཕེབས། དེ་བྷ་རད་པུར་དང་དེ་རམ་གྷ་རམ་ལ་སོགས་པ་དེ་ནས་མར་ཕེབས་རྗེས། ད་དེ་ནས་མར་དེ་འདི་ག་རེ་ཟེར་ན་ལུམ་བི་ནི་རེད། ལུམ་བི་ནི་ལ་ཕེབས་ཡོད་རེད་བསམ་གྱི་འདུག་ལུམ་བི་ནི་དེ་ད་སངས་རྒྱས་ཀྱི་འཁྲུངས་ས་དང་གནས་ཧ་ཅང་གི་ད་གནས་ཆེན་བཞིའི་ནང་ནས་གནས་ཆེན་གཅིག་འདི་རེད་བ། ལུམ་བི་ནི་དེ་ཡིན་དུས་ཙ་ནས་ལུམ་བི་ནི་ལ་ཕེབས། ད་ངས་འདི་ཚོ་གི་མགོ་ལ་ཡང་འདིའི་ས་བཀྲ་ལམ་ནས་ཅིག་ཞུས་ན་བསམ་སོང་། ད་དེ་ཏོག་ཙམ་རིང་པོ་འདྲ་བོ་ཆགས་ཀྱི་འདུག་ཡིན་ནའི་ད་ཚང་མ་ལོ་ཅིག་ཕན་ན་བསམ་འདི་ཞུས་བསྡད་ཀྱི་ཡོད། དེ་ད་ཅི་ངས་ཞུ་ཡས་དེ་འདི་རེད། ད་ཅི་ངས་ཅིག་ཞུས་ཡིན་པ། ཨ་ནི་རྒྱ་གར་ཁོ་རང་ཚོ་ནེ་པཱལ་གྱི་སྐད་ལ་ཏྲེ་ཀུ་ཟེར་གྱི་འདུག་ཨ་ནི་དེ་ཆུ་གཉིས་དེ་འཕྲད་ཀྱི་འདུག་ཆུ་གཉིས་དང་གསུམ་དང་བཞི་དེ་ཚོ་འཕྲད་ས་དེ་ཚོ་ཆུ་དེ་ཚོ་རྩ་ཆེན་པོ་ཡིན་ཟེར་གྱི་ཡོད་རེད། དེ་ང་ཚོ་རྒྱ་གར་ལ་ཡིན་ན་པྲ་ཡག་ཟེར་གྱི་འདུག་པྲ་ཡག་ལབ་ཀྱི་རེད། ཁོང་ཚོ་གི་དེ་ཆུ་གསུམ་འདུས་ས་འདྲ་པོ་ཡོད་པ། དེ་ཚོ་ཨ་ནི་ཁོང་ཚོ་གི་ཀུམ་བུ་མེ་ལ་ཟེར་ནས་དཔེ་མེ་ལ་ཆེན་པོ་ཞེ་པོ་ཅིག་ཚུགས་རེད་བ། དེ་འདྲས་ཚུགས་ཡ་དེ་ཚོ་རེད། ད་འདི་དུར་ཁྲོད་ར་མ་དུ་ལི་འདི་ངས་གལ་ཆེན་པོ་རེད། ག་ཅི་ཞུ་གི་ཡོད་ཟེར་ན། འདི་གནས་འདི་རྩད་མ་ཆོད། ད་དཔེ་ཆ་ནང་ལ་ཡོད་རེད། ཡིན་ནའི་རྩད་མ་ཆོད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ལྷག་རེད། ང་རང་ཚོ་བོད་ཤོར་ནས་བོད་པ་ཚང་མ་ད་བལ་ཡུལ་དང་རྒྱ་གར་ལ་ཡུལ་གྱར་ཕྱིན་ནས། ཨ་ནི་གནས་འདི་རྩ་ནས་རྩད་ཆོད་ཀྱི་ཡོད་མ་རེད། རྩད་ཆོད་ཀྱི་ཡོད་མ་རེད། མང་པོ་ཅིག་གིས་གནས་གཞན་པ་དེ་འདྲ་ནོར་ནས། ད་ར་མ་དུ་ལི་གཞན་པ་འཕགས་པ་ཤིང་ཀུན་རྩ་དེ་བ་ལ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ། དེ་བ་ལ་དེ་འདྲ་བྱེད་བསྡད་མཁན་དེ་འདྲ་ཡོད་རེད། རྩིས་བསྡད་མཁན་དེ་འདྲ། ཡིན་ནའི་འདི་ད་ལྟ་འདི་གནས་འདི་དེ་དུར་ཁྲོད་འདུག་ད་གནའ་སྔ་མོ་སྔ་མོ་ནས་དེ་ནི་དེ་དུར་ཁྲོད་བྱས། དེ་ལ་ཕུང་པོ་སྐྲག་གི་ཡོད་རེད། དེ་ནི་དེ་ལ་ད་གང་ཅི་ཧིན་དུ་ཡིན་ན་ཧིན་དུ་གི་ཆོས་བྱེད། ནང་པ་ཡིན་ན་ནང་པའི་གི་དེ་ལ་ཡ་བྱེད་ཀྱི། ད་ང་ཚོ་སྔགས་ཉམས་ལེན་བྱེད་མཁན་ཡིན་ན་སྤྱོད་པ་ལ་སོགས་པ་དེ་འདྲ་ལ་ཡ། སྤྱོད་པ་ལ་གཤེགས་པ་ཟེར་གྱི་རེད་བ། སྔགས་ཉམས་ལེན་དེ་འདྲ་གནང་ག་ཕེབས་དུས་ཙ་ནས་དེ་བ་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་དེ་ཚོ་ལ་ཕེབས་དགོས་རེད་བ། དེ་འདྲ་ཡིན་དུས་ཙ་ནས་སྤྱོད་པ་ཡིན་ན་སྤྱོད་བཏང་ག་དུར་ཁྲོད་རྩ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་རེད། འོ་དེ་འདྲ་ཡིན་དུས་ཙ་ནས་ཉམས་ལེན་གྱི་ད་ཁོ་བོགས་ཐོན་ཡ་ཆེད་དུ་ལ་དེ་ཡིན་གཅིག་མིན་གཅིག་ཕེབས་དགོས་རེད་བ། བྱས་ཙང་འདི་ར་མ་དུ་ལི་ཟེར་འདི་རེད། ར་མ་དུ་ལི་ཟེར་དེ་ད་གནས་ང་ཁ་ཤས་ད་མཁས་པ་ཁ་ཤས་གསུངས་ན། ཨ་ནི་དུར་ཁྲོད་ཆེན་པོ་བརྒྱད་ནང་ནས་གཅིག་འདི་ར་མ་དུ་ལི་རེད་དེ་འདྲ་ཞིག་གསུང་གི་འདུག་ད་དེ་ལ་གལ་སྲིད་ད་འདི་གནས་འདི་རྩད་གཅོད་ག་འདྲས་སེ་བྱུང་རེད་ཞུས་པ་ཡིན་ན། འདི་སྔར་ཨ་ནི་ད་ལྟ་ང་རང་ཚོ་འདི་ནས་རྙིང་མའི་གི་ཨ་ནི་ང་རང་ཚོ་རྙིང་མའི་གི་ད་རྩ་བའི་བླ་མ་ཨ་ནི་བྱ་བྲལ་རིན་པོ་ཆེ་ཁོང་ཨ་ནི་ད་དེ་གང་ཅི། བལ་ཡུལ་ནང་ལ་ས་ཆ་མང་པོ་ཅིག་ལ་ད་སྐུ་ངལ་མང་པོ་བསྐྱོན། ཡར་མར་ཕེབས། འདུག་ཅིག་གནས་རྩད་གཅོད་ག་ཕེབས། ཡར་མར་ཕེབས། འདི་འདྲ་བྱས་ན་ད་ཁོང་གིས་ཅིག་ཐུགས་རྗེ་དང་ད་བྱིན་རླབས་ཟེར་ན་མི་འདུག་དེ་ཁོ་རང་གི་ནུས་པ་ཟེར་ན་མི་འདུག་དེ་འདྲ་ཅིག་གིས་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་འདི་གནས་འདི་ངོས་རྩད་ཆོད་རེད། ཨ་ནི་ཁོ་རང་གིས་འདུག་བྱས་ནས་དུར་ཁྲོད་ར་མ་དུ་ལི་ཟེར་དེ་འདི་རེད་ལབ་ནས་ཁོ་རང་གིས་རྩད་གཅོད་གནང་འདུག་འདི་གནང་དགོས་ཀྱི་རྒྱུ་མཚན་དེ་ག་འདྲ་རེད་ཞུས་པ་ཡིན་ན། ར་མ་དོ་ལི་ཟེར་དུས་དོ་ལི་ཟེར་དུས་ཆུ་གཉིས་འཕྲད་ས་འདི་ལ་ཟེར་གྱི་འདུག་དོ་ལི་རོ། འདི་རེད། རྒྱུ་མཚན་གཅིག་འདི་རེད། ཨ་ནི་ཐ་སྙད་ཁོ་རང་ནས་མཚོན་གྱི་འདུག་གཅིག་འདི་ག་རེ་ཟེར་ན་དེ་ལ་མཆོད་རྟེན་འདི་འདྲ་མང་པོ་དེ་ལ་དུར་ཁྲོད་འདི་པར་ཆེན་པོ་འདི་ཞུས་པ་ཡིན་ན། འདི་འདུག་དུར་ཁྲོད་འདི་དུར་ཁྲོད་རེད། ཕུང་པོ་སྐྲག་གི་འདུག་ང་ཡི་དེ་ལ་སླེབས་སོང་། དེ་ལ་སླེབས་དུས་ཙམ་དེ་དབང་ཕྱུག་གི་ལིང་ག་ཅིག་འདུག་དེ་ཕུང་པོ་ཅིག་བཞག་འདུག་ང་དེ་སླེབས་དུས་ཙམ་བོད་པ་ཅིག་དེ་གྲོངས་བྱས། ཨ་ནི་ཁོང་ཚོ་དེ་སྐུ་ཕུང་མེ་མཆོད་ཕུལ་བཞིན་པ་རེད་ཤག་དེ་གཅོད་གསོ་རིན་ཆེན་ཕྲེང་བའི་ཐོག་ནས་དེ་བཏང་གནང་གི་འདུག་ང་བླ་མ་ངོ་ཤེས་པ་ཅིག་ཁོང་དེ་མཇལ་སོང་བ་འདུག་བྱས། འདིའི་དུད་འགྲོ་འདི་འདྲ་ཅིག་ཡོད་རེད། འདུག་ཅེས་ད་འདི་ལ་ད་ལྟ་བྱ་སྒྲོ་རིན་པོ་ཆེ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་འདི་ལ་ད་ཅིག་ཕུང་པོ་མེ་མཆོད་ལ་སོགས་པ་ཕུལ་བ་ཡིན་ན་ནི་ངན་སོང་དུ་འགྲོ་གི་མ་རེད་དེ་འདྲ་གསུངས་འདུག་དཔེ་མི་སྲིད་ཕན་ཡོན་ཆེན་པོ་དང་དེ་འདྲ་ཅིག་རེད་གསུངས། ད་འདི་ལ་གལ་སྲིད་ཁྱེད་རྣམ་པ་གནས་སྐོར་ཕེབས་པ་ཡིན་ན་ནི་ད་བའུ་ད་ཟེར་རོ་ང་ཚོ་བྱ་རུང་ཁ་ཤོར་ནི་ཐག་ཉེ་བོ་འདྲ་བོ་ཅིག་རེད་དོ། ཊེག་སི་གླས་ནས་ཕེབས་པ་ཡིན་ན་ཐག་ཉེ་བོ་འདྲ་བོ་ཅིག་འདི་ལ་ཕེབས་པ་ཡིན་ན་ནི་འདི་ལ་ཕེབས་པའི་སྐབས་སུ་ཡང་ཅིག་སོ་སོའི་གི་སྐྲ་དང་སེན་མོ་ལ་སོགས་པ་དེ་འདྲའི་ད་དུག་ལོག་འདྲ་བོ་དེ་འདྲ་དེ་ལ་གཡུག་པ་ཡིན་ན་འདི་ག་ནི་ཡང་ཕན་ཡོན་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་དེ་གི་ཕན་ཡོན་དཔེ་མི་སྲིད་ཀྱི་ཡོད་རེད་དེ་འདྲ་ཅིག་གསུང་གི་འདུག་ད་གང་ཅི་མཆོད་རྟེན་དེ་འདུག་མཆོད་རྟེན་མང་པོ་འདུག་དེ་ནང་བཞིན་སྐུ་དེ་འདྲའི་མང་པོ་འདུག་ད་ཅིག་ཧིན་དུ་གི་སྐུ་འདྲ་བོ་དང་ང་ཚོ་བོད་པའི་སྐུ་འདྲ་བོ། འདི་མཆོད་རྟེན་གཅིག་གི་ད་ལྟ་བྱ་སྒྲོ་རིན་པོ་ཆེ་གསུང་ཡ་བྱས་ན་མཆོད་རྟེན་གཅིག་གི་ད་དེ་ག་རེ་ཟེར་བ་རེད་དེ། དེ་བ་ཅིག་ལ་དེབ་དེ་བ་ཅིག་ལ་ད་དེ་ཐོད་སྐམ་ང་ཚོ་ཐོད་སྐམ་དེ་འདྲའི་བྱས་ནས་བསྐོར་ནས་འདུག་ཟེར་གྱི་འདུག་ཐོད་སྐམ། ཐོད་སྐམ་གྱིས་བརྒྱན་པའི་གི་ཨ་ནི་མཆོད་རྟེན་གཅིག་འདི་ཡིན་ཙང་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ད་འདི་དངོས་གནས་དྲང་གནས་དུར་ཁྲོད་ཅིག་ཡིན་པ་རེད་བ། དེ་འདྲ་ཅིག་མཚོན་གྱི་ཡོད་རེད། དུར་ཁྲོད་ནང་ནས་དུར་ཁྲོད་རྩ་ཆེན་པོ་དམིགས་བསལ་ཅིག་ཡིན་པ་དེ་འདྲ་ཅིག་མཚོན་གྱི་ཡོད་དུས་ཙང་ནས་དེ་འདྲ་རེད་ཟེར་ནས་ནི་གང་ཅི་ད་ཕྱིས་སུ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་དུར་ཁྲོད་འདི་ད་ར་མ་དུ་ལི་དུར་ཁྲོད་འདི་ངོས་འཛིན་གནང་མཁན་འདི་བྱ་སྒྲོ་རིན་པོ་ཆེ་རེད་ཟེར་ཞུ་ཡ་ཡིན་རོ། འདི་ང་རང་ཚོ་འདུག་སེ་རེད། བླ་མ་མང་པོ་ཅིག་ད་སྔོན་ལ་རྩད་ཆོད་མི་འདུག་ཨ་ནི་བྱ་སྒྲོ་རིན་པོ་ཆེ་བཀའ་དྲིན་གྱིས་འདི་གནས་འདི་རྩད་ཆོད་རེད་ཞུ་ཡ་ཡིན། ད་འདུག་སེ། ད་འདི་མང་པོ་ཞུ་མ་དགོས་པ་བྱས། དེ་ལ་ད་མར་པ་ལོ་ཙཱ་བ་གཅིག་གནང་རོགས། ད་ད་ཅི་ངས་ལུམ་བི་ནི་ཞུས་ཡིན་པ། ལུམ་བི་ནི་འདི་རེད། ད་ལུམ་བི་ནི་ལ་ཕེབས་བྱས་ལུམ་བི་ནི་ལ་ད་དེ་ཏན་ཏན་མར་པ་ལོ་ཙཱ་བ་རྒྱ་གར་ལ་ཕེབས་དུས་ཙ་ནས་ཏན་ཏན་དེ་ལ་ཨ་ནི་ཕེབས་ཡོད་ཀྱི་རེད་བསམ་གྱི་འདུག་གནས་ཆེན་ད་གནས་ཆེན་གནས་རྩ་ཆེན་པོ་དེ་འདྲའི་ཐག་ཉེ་བོ་སླེབས་དུས་ཙ་ནས་སུ་ཡིན་ནའི་དེ་ལ་འགྲོ་གི་རེད་བ། དེ་ནང་བཞིན་གྱི་ད་བླ་མ་ཁོང་རྣམ་པ་ཡིན་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་དུས་ཙ་ནས་མ་མཁྱེན་པ་དེ་འདྲ་མེད་དུས་ཙ་ནས་དེ་ལ་ཏན་ཏན་ཕེབས་ནས་ནི་གནས་མཇལ་ལ་སོགས་པ་གནང་ཡོད་རེད་བསམ་གྱི་འདུག་ད་ལུམ་བི་ནིའི་སྐོར་ལ་ཞེ་པོ་ཞིབ་ཕྲ་ཞུ་མ་དགོས་པ་བྱས། འདི་གཡས་གཡོན་ལ་ད་དགོན་པ་ལ་སོགས་པ་མང་པོ་འདུག་ལུམ་བི་ནི། དེ་ཚོ་ཞུ་མ་དགོས་པ་བྱེད་རོགས་འདུག་ཟིན། ད་ད་ལྟ་དེ་ལུམ་བི་ནི་གི་ད་འདིའི་ནང་ལོགས་ལ་འདི་ཡོད་རེད་བ། ང་རང་ཚོ་ད་ལྟ་སངས་རྒྱས་ཀྱི་ད་འཁྲུངས་སའི་གི་ས་ཆ་དེ་འདི་ཡིན་ཟེར་གྱི་ཡོད་རེད་བ། འདིའི་ནང་ལོགས་ལ་སྔོན་མ་ཤིང་སྡོང་གཅིག་བྱས། ཤིང་སྡོང་འདི་ལ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ཕྱག་འཇུས་བྱས་ནི་སངས་རྒྱས་འཁྲུངས་པའི་སྐབས་སུ་ལ་ནི་ཕྱག་དེ་ཕྱག་ག་སོ་རེད། གཡོན་པ་དེ་གཡས་པ་དེ་གཡས་པ་དེ་ནི་ད་ལྟ་ཤིང་སྡོང་འདི་ལ་ཕྱག་འཇུས་བྱས་ནི་ཨ་ནི་སྐུ་ག་སོ་རེད་ད། གཡས་པ་ནས་ནི་རྩིབ་ལོགས་གཡས་པ་ནས་ཟེར་གྱི་རེད་བ། རྩིབ་ལོགས་གཡས་པ་ནས་ནི་འཁྲུངས་གནང་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་སྐབས་སུ་དེ་ས་ཆ་འདི་རེད། ས་ཆ་འདི་ལུམ་བི་ནི་རེད་བ། འདུག་བྱས། ད་དེ་ལ་བརྟེན་ནས་ཁོང་ཕེབས་ཡོད་རེད་བསམ་གྱི་འདུག་དེ་ལ་ཕེབས་བྱས་ད་དེ་ལ་དགོན་པ་དང་གཅིག་གི་ལྷ་ཁང་དང་དེ་འདྲའི་ད་འདི་གཡས་གཡོན་ལ་གནས་མང་པོ་མཇལ། ད་འདི་ངས་ད་ལྟ་བརྙན་ཐུང་གཞན་པ་ཞིག་ནང་ལ་ངས་ཁྱེད་རྣམ་པ་ལ་ཅིག་འདིའི་སྐོར་ལ་ཅིག་ཞུས་ན་བསམ་སོང་ར། ད་དེ་ལ་མང་པོ་ཞུ་མ་དགོས་པ་བྱས། ད་དེ་ནས་ད་ཕར་ཕེབས་ན་ར། ད་རྒྱ་གར་ལ་ཕེབས་ཚུལ་དེ་རེད། ད་རྒྱ་གར་ལ་ཕེབས་ཚུལ་ད་ད་ཅི་དེ་ཚང་མ་ད་ང་ཚོ་འདི་རེད། བལ་ཡུལ་གྱི་ནི་སྐོར་དེ་བྱས་ཏེ་ངས་རྟགས་མང་པོ་བརྒྱབ་འདུག་མར་པ་ལོ་ཙཱ་བ་ད་འདི་ནས་འདུག་ཕྱིན་ཕེབས་བྱས་དེ་ཚོ་ཚང་མ་ད་ཁོང་མཇལ་ཚར་ར། མར་པ་ལོ་ཙཱ་འདི་མཇལ་ད་འདི་ནས་མར་འདུག་ཕེབས་ཡོད་རེད། ད་ཁོང་ཕེབས་དུས་ད་ག་ནས་ཕེབས་ཡོད་རེད་ཞུས་པ་ཡིན་ན། ད་བལ་ཡུལ་བཞག་ནས་ཚུར་ཕེབས་དགོས་རེད་བ། བལ་ཡུལ་བཞག་ནས་ཕེབས་དགོས་ཡོད་དུས་ཙ་ནས་འདུག་བྱས་ནས་མར་ད་འདི་ལུམ་བི་ནི་རེད་བ། ལུམ་བི་ནི་ནས་མར་འདུག་ཕེབས་ནས་ད་དེ་རམ་ན་གར་འདུག་བ། དེ་རམ་ན་གར་བྱས་དེ་ནས་དེ་བ་ཅིག་ལ་ང་ཚོ་ད་ལྟ་འདི་ག་རེ་ཞུ་དགོས་རེད། བལ་ཡུལ་དང་རྒྱ་གར་གྱི་ས་མཚམས་ཅིག་ཡོད་བ། ང་ཚོ་ནམ་རྒྱུན་ད་སོ་ན་ལི་སོ་ན་ལི་ཟེར་གྱི་འདུག་དེ་བ་ཅིག་ལ་སོ་ན་ལི་ཡོད་རེད། སོ་ན་ལི། ད་ཨ་ནི་འདི་ནས་མར་ཕེབས་བྱས་ས་ཆ་ག་རེ་ཞུ་དགོས་རེད། ད་སོ་ན་ལི་འདི་བ་ཅིག་ལ་ཡོད་རེད། ད་འདི་ས་ཆ་འདི་ས་མཚམས་འདི་ངས་ད་ལྟ་དེ་ནས་ཞུས་ན་དེ་མ་རེད། ད་དེ་ཞུ་བ་དེ་ངས་སོ་ན་ལི་དེ་འདི་བ་ཅིག་ལ་ཡོད་བསམ་བྱུང་། ད་འདི་ཕལ་ཆེར་འདི་ཡིན་ས་ཡོད། འདི་སོ་ན་ལི་ཟེར་རོ། ང་ཚོ་འདི་ས་མཚམས་འདི། འདིར་དེང་སང་ད་ང་ཚོ་འདི་ད་ལམ་ཁ་དེ་ནས་ཅ་ལག་སྔོག་འདོན་ལ་སོགས་པ་བྱས་ནས་འདི་ལ་རྙོག་དྲ་མང་པོ་ཡོད་རེད། ད་འགྲུལ་པ་མང་པོ་ལམ་དེ་ག་རེ་ཟེར་བ་ད་ཅིག་རེད་བ། འགྲུལ་སྐྱོད་བྱེད་མཁན་མང་པོ་ཅིག་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འདི་རེད། ད་འདི་སོ་ན་ལི་ཟེར་ཏེ། ད་གང་ཅི་ཁོང་འདི་ནས་མར་ཕེབས་ནས་ད་འདི་ ཐིག་ཅིག་འདུག་བ། འདི་ནེ་པཱལ་དང་རྒྱ་གར་གྱི་ས་མཚམས་རེད། འདི་ཐིག་ཅིག་འདུག་བ། ད་འདི་ནས་མར་ཕེབས་བྱས་འདུག་བྱས་འདུག་བྱས་མར་ཕེབས་མར་ཕེབས། འདི་ཆུ་ཅིག་འདུག་བ། འདི་རྒྱུག་ཆུ་ཞིག་འདི་འདི་ཆུ་འདི་ཕར་བརྒལ་བརྒལ་ནས་རེད་བ། ད་ཁོང་རྒྱ་གར་ཕེབས་དུས་ཙམ་འདི་དུས་ཙམ་ནས་ཟམ་པ་དང་དེ་འདྲ་ཞེ་པོ་ཡོད་ཀྱི་མ་རེད་བ། འདི་ནས་ཆུ་དང་འདི་ནས་མང་པོ་དཀའ་བ་མང་པོ་སྤྱད་ནས་ཕེབས་འདུག་བ། འདུག་བྱས་མར་འདི་ནས་མར་ཕེབས་ཕེབས་མར་ཕེབས་མར་ཕེབས་གནང་ནས། ད་དེ་བི་ཧར་གྱི་ས་ཆ་ལ་ཡ་ཚུར་འཛུལ་ཡོང་གི་རེད། ད་དེ་ནས་ང་ཚོ་བི་ཧར་དེང་སང་ང་ཚོ་བི་ཧར་ཟེར་གྱི་རེད་བ། བི་ཧར་ས་ཆ་ལ་ཡ་འཛུལ་བྱས། རེད་བ། དེ་ནས་ད་དེ་ཚོ་འདི་རེད། བི་ཧར་རེད། མར་ཕེབས་བྱས། ཨ་ནི། རེད། དེ་ནི་མར་བི་ཧར་ས་ཆ་རེད་དོ། འདུག་ས་བཀྲ་ནང་གཟིགས་པ་ཡིན་ན། འདི་བི་ཧར་རེད་དོ། ཨ་ནི་ཁོང་འདི་ནས་མར་ཕེབས་ད། འདི་ནས་མར་འདི་ས་མཚམས་རེད་བ། འདི་ས་མཚམས་ཀྱི་ཐིག་འདི་བྱས་ཏེ་ནག་པོ་ཅིག་འདུག་བ། ཐིག་ནག་པོ་དེ་ས་མཚམས་ཀྱི་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ཐིག་འདི་ནས་མར་ཕེབས་བྱས་ད། དེ་ཚོ་ས་ཆ་དེ་ཚོ་ལ། གང་ཅི་འདི་ས་ཆ་ཞིག་འདུག་བ་ལ། འདི་ས་ཆ་འདི་ལ་ཁོང་ཚོ་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་འདི་སྤྱིར་བཏང་རྒྱ་གར་ནང་ལོགས་རེད། རྒྱ་གར་ནང་ལོགས་རེད། དེ་ཐིག་འདི་དེ་འདུག་བ། ཐིག་གི་བར་ལ་འདུག་བ། འདི་རྒྱ་གར་ནང་ལོགས་རེད། འདི་ཁོང་ཚོ་གིས་འདི་མར་པ་ཟེར་གྱི་འདུག་ཁོང་ཚོ་གིས་ད་ཅིག་མར་པ་ཞུ་བ་རེད་བ་ལ། ས་ཆ་འདི་མིང་ལ་མར་པ། ད་ས་ཆ་ཁོ་རང་མིང་ལ་མར་པ་ཐོབ་འདུག་བ། མར་པ་ཟེར་གྱི་འདུག་སྔོན་མ་མར་པ་ལ་སོགས་ཀྱི་ཕེབས་པའི་རྒྱུ་མཚན་གྱིས་ཡིན་ན་ག་འདྲ་ཡིན་ན། དེ་མར་པ་ས་ཆ་ཁོ་རང་མིང་ལ་མར་པ་ཟེར་གྱི་འདུག་བི་ཧར་ནང་ལོགས་ལ་རེད་བ། དེ་ནས་མར་གང་བྱས་འདུག་བྱས་ནས་ཕེབས་གནང་ནས། ད་དེ་ཞུ་བ་ལ་འདིར་མར་ད་ཅི་ངས་ས་བཀྲ་དེ་འདུག་བ། ད་འདིར་མར་F་འདུག་བ། E། FE་རེད་བ། F། ད་འདི་འདི་ཞུ་བ་ལ། H། GH། ད་ངས་ང་རང་འཁྲུག་འགྲོ་འཁྲུག་འགྲོ་བྱས་ཤིག་ད་འདི་འདི་ཞུ་བ། འདི་ང་ཚོ་སོ་ནོ་ལི་འདི་ཡིན་པ། དེ་འདི་ལུམ་བི་ནི་དེ་བྱས། འདུག་བྱེད་དུས་ཙ་ནས། ཨོ་ལགས་སོ། ད་འདི་འདུག་བྱས། ད་གང་ཅི་འདིར་མར་ཕེབས་གནང་ཤག་གང་ཅི་འདིར་མར་བྱས་ནས་ཕེབས་གནང་ནས་རེད་བ། འདིར་མར་ཕེབས་བྱས། ཨ་ནི་མར་པ་ལ་ས་ཆ་དེ་རེད་བ། དེ་ནས་མར་དེ་བྱས། ཨ་ནི་མར་འདིར་མར་འདུག་བྱས་ནས་ཕེབས་གནང་འདུག་འདིར་མར་ཕེབས་བྱས་ད་འདི། ང་ཚོ་འདི་ཚོ་ཚང་མ་བི་ཧར་གྱི་ས་ཆ་རེད། བི་ཧར་ལ་འདུག་དེ། བི་ཧར་ཟེར་ད་དེ་བི་ཧར་ལ་ཡིན་ཞིག་འདུག་དེ་ཟེར་གྱི་རེད། བི་ཧར་འདུག་འདི་ཚང་མ་བི་ཧར་ས་ཆ་རེད། དེ་ནས་མར་བྱས་ད་བི་ཧར། བི་ཧར་དེ་ངོ་མ་ད་ནང་པའི་གི་ད་ས་ཆ། ནང་པའི་གི་ལུང་པ། ནང་པ་ཞེ་པོ་ཅིག་དར་ས་གི་ལུང་པ་ཅིག་ཆགས་བསྡད་ཡོད་རེད་བ། འོ་འདུག་སེ་བྱས་བྱས་རེད་ཞུ་ཡ་ཡིན་རེད་བ། ད་གང་ཅི་ཁོང་ཡིན་ན་མར་ནེ་པཱལ་ད་ས་མཚམས་ནས་མར་འདུག་སེ་ཕེབས་ནས་རེད་བ། ད་ལམ་ཁ་འདི་བརྒྱུད་ནས་ཕེབས་ཡིན་ན་འདྲ་འདུག་འདི་བརྒྱུད་ནས་ཕེབས་ཡིན་ན་འདྲ་འདུག་མར་ཕེབས་ནས་ག་པ་ལ་ཕེབས་རེད་ཞུས་པ་ཡིན་ན། ཁ་ཐུག་མར་ཕེབས་བྱས་ད་བི་ཧར་རེད་བ། མར་ཕེབས་བྱས་འདི་དགོན་པ་ཞིག་ཡོད་རེད། བི་ཀྲ་མ་ཤི་ལ། གཙུག་ལག་ཁང་ཆེན་པོ། ད་ང་ཚོ་དེང་སང་ཡུ་ནི་ཝར་སི་ཊི་ཟེར་གྱི་རེད་བ། མཐོ་སློབ་ཟེར་གྱི་རེད་བ། འདི་ལ་ཕེབས་རེད། ད་ས་ཆ་ཕེབས་ཡིན་ན་མར་བྱས་ནས་ད་དཀའ་ལས་བསྐྱོན་ནས་ཕེབས་ནས། འདིར་མར་ཕེབས་ནས་རེད་བ། ནེ་པཱལ་ནས་མར་ཕེབས། འདི་རེད་ས་ཆ་འདི། བི་ཀྲ་མ་ཤི་ལ་དེ་ཆུ་མོ་གངྒཱ་རེད། འདི་ཆུ་ཞིག་འདུག་བ། འདི་ཆུ་མོ་གངྒཱ་རྒྱུག་ཆུ་རེད། དེ་ད་བི་ཀྲ་མ་ཤི་ལ་དེ་ཨ་ནི་བ་གལ་པུར་ཟེར་གྱི་འདུག་བ། ད་ལྟ་དེ་གྲོང་ཁྱེར་ད་བི་ཧར་གྱི་གྲོང་ཁྱེར་བ་གལ་པུར་ནས་ནི་ཀི་ལོ་མི་ཊར་50་གི་ས་ཆ་ལ་དེ་དེ་འདྲ་ཅིག་ཡོད་ས་རེད་བ། དེ་ད་དེང་སང་ཡོད་མ་རེད། ད་དེང་སང་ད་ལྟ་ཁ་ཆེ་གི་ཨ་ནི་སྔོན་མ་ད་ཅིག་དམག་དཔོན་ཅིག་ཟེར་བ་རེད་བ། བག་ཏི་ཡར་ཁིལ་ཇི་ཟེར་གྱི་འདུག་བག་ཏི་ཡར་ཁིལ་ཇི་ཟེར་མཁན་ཅིག་དེ་བྱུང་ནས་འདི་གི་ད་ནཱ་ལེནྡྲ་དང་ཨ་ནི་འདི་གཡས་གཡོན་གྱི་དགོན་པ་མང་པོ་ཞེ་པོ་ཅིག་ཁོང་གིས་ད་ཁོ་རང་གིས་ཟེར་བ་རེད་བ། ད་གཏོར་ཡིན་ས་རེད་བ། འདི་ཚང་མ་བི་ཀྲ་མ་ཤི་ལ་འདི་ཕལ་ཆེར་གཏོར་ཚར་རེད། ད་འདི་གཏོར་ནས་རྩ་ནས་ཡོད་མ་རེད། དེང་སང་འདི་ཤུལ་འདྲ་བོ་ཞིག་མ་གཏོགས་ཡོད་མ་རེད། ངས་ཐེངས་ཅིག་ད་འདི་རྗེས་ལ་པར་ནང་ལ་ཅིག་གཟིགས་འབུལ་ཞུས་ན་བསམ་སོང་རེད་བ། འདི་བི་ཀྲ་མ་ཤི་ལ་རེད། ཨ་ནི་དེ་ཕེབས། ད་དེར་གཙོ་བོ་དེ་ལ་ཕེབས་ནས་དེ་ལ་སློབ་གཉེར་གནང་། དེ་ག་རེ་བྱས་ཟེར་ན། དེ་ལ་ད་འདིའི་ས་ཆ་འདི་བི་ཀྲ་མ་ཤི་ལ་ཟེར་ཡ་འདི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདན་ས་གཙོ་བོ་དེ་རེད། དེ་རེད། ད་དེ་ནས་མར་བྱས། ད་དེ་ལོ་རྒྱུས་མང་པོ་ཉིད་དུ་ཕྱེ་ན་མ་ཡང་ཅིག་ དེ་ཉོབ་མ་གནང་རོགས་བྱེད་ཞུ་ཡིན་རོ། མུ་མཐུད་ནས་ད་ཁོ་དེ་ཨིན་ཊ་རེ་སི་ཊིང་འདྲ་བོ་ཅིག་ཨིན་ཊ་རེ་སི་ཊི་འདྲ་བོ་ཅིག་ལེན་གནང་རོགས་བྱེད་ཞུ་ཡིན། དེ་ནས་མར་འདུག་བྱས་ད་འདི་བི་ཀྲ་མ་ཤི་ལ་དེ་རོ། ཁོང་དང་པོ་དང་པོ་རྣམ་ཐར་ནང་ལོགས་ལ་ཡིན་མ་ནེ་པཱལ་ནས་ད་ཡིན་མ་འདུག་ཕེབས་ནས་རོ། དེ་ལ་ཕེབས་འདུག་ཁ་ཐུག་དེ་ལ་ཕེབས་བྱས། ད་འདི་ཕེབས་སྟངས་འདི་ད་ཅི་ངས་ཞུས་པ་འདྲ་བོ་རེད། དང་པོ་ད་ཡ་གི་ནེ་པཱལ་ང་ཚོ་འདི་ཕམ་ལྡིང་རྡོ་རྗེ་ཕག་མོ་ཕར་པིང་ལ་བཞུགས་རོ། དེ་འདིའི་རྗེས་ལ་ད་འདི་གཡས་གཡོན་དུ་སོ་ཡམ་བུ་རེད། ད་ནི་འཕགས་པ་ཤིང་ཀུན་ད་དེ་ག་ནི་དེ་བ་བཞུགས་བྱས། ག་ལེ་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 མར་མར་མར་ཕེབས་ཡོང་དུས་ཙ་ནས་ནི་མ་ཕེབས་སྔོན་ལ་ནི་ད་རྣམ་ཐར་ད་ལྟ་ཀུན་མཁྱེན་པད་དཀར་གྱི་ད་ལྟ་ཆོས་འབྱུང་འདི་ནང་ལོགས་ལ་ཨ་ནི་ཁོང་ད་ལྟ་ད་དཔལ་ལྡན་པ་བཞུགས་འདུག་ལ། ཁོང་དཔལ་ལྡན་པ་ལོ་ཙཱ་བ་དཔལ་ལྡན་པ་བཞུགས་ཡིན། ཁོང་མཉམ་ཁོང་ད་དཔལ་ལྡན་པ་གི་ལམ་རྒྱུས་གནང་བྱས་ནི་དེ་ནས་མར་ཕྱིན་མར་ཕེབས་རེད། རྒྱ་གར་ཡུལ་དབུས་ལ་མར་ཕེབས་རེད། ཁོང་དང་མཉམ་དུ་ཕེབས་རེད། ད་རྣམ་ཐར་ད་ཕྱི་རྒྱལ་གྱི་བྲིས་རྒྱུ་ཅིག་རག་སོང་། དེའི་ནང་ལོགས་ལ་ག་རེ་གཟིགས་འདུག་ཟེར་ན་ཁོ་རང་གི་ད་ཉིན་མ་ཕེབས་དུས་ཟེར་ན་རོགས་པ་འདྲ་བོ་དམིགས་བསལ་མེད་པ་བྱས། ཨ་ནི་ད་ལྟ་དཔལ་ལྡན་པ་དང་སྤྱི་གཏེར་པ་ཟེར་འདུག་སྤྱི་གཏེར་པ་དང་དཔལ་ལྡན་པ་ཁོ་རང་གི་ད་དགེ་རྒན་རེད་འདུག་ཁོང་གཉིས་ཀྱིས་ད་བལ་པོའི་དགེ་རྒན་འདྲ་བོ་བྱས། ཁོང་གཅིག་ད་དཔལ་ལྡན་པ་ཞུ་ཡིན་དེ་ག་འདྲ་ཡིན་ད་བལ་པོ་ཕལ་ཆེར་བལ་པོ་ཡིན་ས་རེད། ཁོང་རྣམ་པ་གཉིས་ཀྱིས་ཨ་ནི་འདི་ཁོ་རང་ལ་ཡི་གེ་གཅིག་རོ་བྲིས་བྱས། ད་དེང་སང་ང་ཚོ་འདི་ཟེར་གྱི་རེད་བ། ཡི་གེ་ད་ག་རེ་ཞུ་དགོས་ད་ཅིག་ཁ་རྒྱ་ཡི་གེ་འདྲ་བོ་ཅིག་གནང་བྱས། འདི་ཁྱེད་རང་མར་འཁྱེར་ནས་རྒྱུགས། མ་གི་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ནི་ད་ཡིན་མིན་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ཨ་ནི་ད་ལྟ་སློབ་དཔོན་ཨ་ནི་འདི་ཟེར་གྱི་འདུག་པྲ་ཛྙཱ་སིང་ཧ་ཟེར་གྱི་འདུག་པྲ་ཛྙཱ་སིང་ཧ་ཟེར་དུས་ཙ་ནི་ཡེ་ཤེས་སེང་གེ་བཞུགས་ཡོད་རེད། དེ་ལག་པ་ལ་འདུག་བྱས་ནས་ཁྱེད་རང་འདི་སྤྲད་ཤོག་འདི་སྤྲད་ན་ནི་ནཱ་རོ་པ་དང་མཇལ་ཁ་རག་གི་རེད། འདི་ནས་བྱས་ནས་ཁོང་ཡི་གེ་གཅིག་ཡིན་མ་ད་གནང་བྱས། བཏང་བཞག་དེ་འདྲ་ཅིག་ཁོ་རང་གིས་དེ་འདྲ་བྲིས་བཞག་ད་འདི་ག་ཚོད་བདེན་པ་ཡིན་མིན་ད་ང་ཚོ་དཔྱད་པ་བྱས་རོགས། ད་ཚོད་གནད་འགག་ཞིག་གི་མ་རེད་བ། ད་ཡིན་ནི་ཁ་རྗེ་ངའི་ལམ་རྒྱུས་ཅིག་མེད་ན་དཀའ་ལས་ཁག་པོ་རེད་བ། འདི་དཔལ་ལྡན་པ་མཉམ་དུ་ཕེབས་ཡོད་ཀྱི་རེད་དྲན་གྱི་འདུག་ངས་ད་ཕྱག་བྲིས་དེ་ཚོ་ད་གནང་ཡོད་ཀྱི་རེད་བ། ད་གང་ཅི་འདུག་ཟེར་ཁོང་ཉིན་མ་ཁ་ཐུག་མ་ཕེབས་བྱས་འདི་བི་ཀྲ་མ་ཤི་ལ་ལ་ཕེབས་དུས་ཙ་ནས་ཨ་ནི་ནཱ་རོ་པ་དེ་དུས་གཞན་པ་ས་ཆ་གཞན་པ་ཅིག་ལ་ཕེབས་བྱས་ཡོད་ས་མ་རེད་བ། བཞུགས་ཡོད་ས་མ་རེད། དེ་མེད་དེ་བཞུགས་མེད་ཡིན་དུས་ཙ་ནས། འདིར་འདི་ལ་བཞུགས་མེད་དུས་ཙ་ནས་ད་གང་ཅི་ཁོ་རང་གི་རྣམ་ཐར་ནང་ལོགས་ལ་ནི་ཆུ་མོ་གངྒཱ་ལ་སོགས་པ་ཕར་བརྒལ་ནས་ནི་ཐེངས་མ་དང་པོ་དེ་ལ་ཕེབས་དུས་ཙ་ནས་དེ་ཆུ་མོ་གངྒཱ་འདིར་ད་ང་ཚོ་དེ་ཆུང་ཆུང་མ་མཐོང་མི་འདུག་འདི་དངོས་གནས་དྲང་གནས་ཀྱི་ཆུ་འདི་ང་ཚོ་དེ་ས་བཀྲ་ནང་གཟིགས་ན་ཆུ་རེད། ད་དེ་འདི་གངྒཱ་འདུག་ཆུ་ཆེན་པོ་རེད། ད་དཔེ་ཆུ་ཆེན་པོ་བརྒལ་ཐུབ་ཡ་ཡོད་མ་རེད། ང་ཚོ་ཝཱ་ར་ཎ་སི་དེ་བ་གནས་མཇལ་འགྲོ་དུས་དེ་གྲུ་གཟིངས་ནང་འགྲོ་ན་མ་གཏོགས་ཕར་ཚུར་བརྒལ་ཐུབ་ཡ་ཁོ་རང་ཡོད་མ་རེད། དཔེ་ཆེན་པོ་ཆུ་ཆེན་པོ་རེད་བ། འདི་འདྲ་ཡིན་ཙང་ད་འདི་ཚོ་ཡང་བྱས་ནས་ཆུ་རྐྱལ་རྒྱབ་བྱས་འདི་འདྲ་ཕེབས་པའི་ལོ་རྒྱུས་འདུག་དེ་འདྲ་འདི་ད་འདི་ང་ཚོ་འདི་ཆུ་འདི་བརྒལ་ནས་རེད་བ། ཨ་ནི་ཕེབས་རེད། ད་འདི་བར་དུ་ཕེབས་རེད། འདི་ཆུ་འདི་འདི་ནས་དང་པོ་ཡིན་མ་ཕེབས་རེད་བ། འདི་ཆུ་འདི་བརྒལ། ཨ་ནི་ཚུར་ཕྱོགས་ལ་འདི་ལྷ་ཁང་འདི་ཡོད་རེད་བ། འདི་བི་ཀྲ་མ་ཤི་ལ་པི་འདི་ད་བི་ཀྲ་མ་ཤི་ལ་གི་གཙུག་ལག་བཞེངས་མཁན་དང་འདི་ཚོ་སྐོར་ལ་ངས་རྗེས་མ་ཅིག་ཞུ་དགོས་བསམ་སོང་། འདི་བཞེངས་མཁན་འདི་གཙོ་བོ་འདི་ད་འདི་རེད། ང་ཚོ་ད་ལྟ་པཱ་ལའི་རྒྱལ་རྒྱུད་ཟེར་གྱི་རེད་བ། པཱ་ལ་ཟེར་འདི་རྒྱལ་རྒྱུད་འདི་ད་སྔོན་མ་རྒྱ་གར་ལ་བྱུང་བྱས། དུས་རབས་དྲུག་པ་བདུན་པ་ནས་བྱུང་བྱས་དུས་རབས་12ཡས་མས་བར་དུ་དེ་འདྲ་བྱུང་འདུག་དེ་སྐབས་སུ་ད་འདི་པཱ་ལའི་རྒྱལ་རྒྱུད་ད་ལྟ་ང་རང་ཚོ་དྷརྨ་པཱ་ལ། དྷརྨ་པཱ་ལ་རྒྱལ་པོ་དྷརྨ་པཱ་ལ་ཆོས་རྒྱལ་ཟེར་བ་རེད། ཆོས་རྒྱལ་དྷརྨ་པཱ་ལ་ཁོང་གིས་སྦྱིན་བདག་གནང་བྱས་དེ་འདྲ་རྒྱབ་སྐྱོར་བྱས་རེད་འདུག་དེ་ཕྱིས་སུ་རྒྱབ་སྐྱོར་རེད། ནཱ་ལེནྡྲའི་རྗེས་ལ་རྒྱབ་སྐྱོར་དེ་འདྲ་བྱས་རེད་འདུག་ད་གང་ཅི་ཁོང་དེ་ཕེབས་ཡང་དེ་ནས་འདུག་ཅི་ད་ནཱ་རོ་པ་དེ་བཞུགས་མི་འདུག་ཙ་ནས་ད་དེ་ནས་ཡར་མར་ཕེབས་ཅི་ད་ནཱ་རོ་པ་དང་ཐོག་མ་མཇལ་ས་གི་ས་ཆ་ཅིག་ཡོད་རེད་བ། འདི་ངས་ཀྱི་འདུག་ཅི་འདི་དཔྱད་པ་འདྲ་བོ་ཅིག་བྱས་འོང་ཙ་ནས་འདིར་མར་ཕེབས་བྱས། ཨ་ནི་འདི་རེད་ཤག་ས་ཆ་འདི་ང་ཚོ་འདི་ང་ཚོ་ད་དཔེ་ཆ་རྙིང་པ་དེ་ཚོ་ནང་ལ་གོ་ཁྲའི་ཡུལ་ཟེར་གྱི་འདུག་འདི་རེད་ཤག་དེ་ཐོག་མ་མཇལ། ད་འདི་ནས་མར་བྱས་ད་དེང་སང་འདི་ང་ཚོ་ནུབ་བེང་གཱལ་ཕྱོགས་ལ་རྒྱ་གར་ཡིན་པ་གང་ཤེས་ལ་ཝེསྟ་བེང་གཱལ་ལབ་ཀྱི་རེད་བ། ང་ཚོ་དེང་སང་ཀལ་ཀ་ཏ་ཟེར་གྱི་རེད་བ། ཀལ་ཀ་ཏ་དང་ཐག་ཉེ་པོ་ཅིག་དེ་འདྲ་ཅིག་རེད་འདུག་ཞུ་ཡིན་རོ། འདུག་བྱས་ཨ་ནི་ད་འདི་གང་ཅི་དེང་སང་ཡིན་རྒྱུ་ད་དེང་སང་བེང་གཱལ་ནང་ལོགས་རེད། འདི་ཤར་བེང་གཱལ་མ་རེད་ད། ཤར་བེང་གཱལ་འདི་ཡང་ཁ་ཆེ་ལུང་པ་རེད་བ། ད་དེང་སང་སྔོན་མ་ཡིན་ན་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་ས་དེ་རེད་བ། དེ་འདྲ་བྱེད་དུས་ཙང་ད་འདི་ལ་འདུག་ཐོག་མ་ཇི་འདྲ་བྱུང་། ད་དེ་ནས་ད་དེ་བ་ལ་ས་ཆ་མང་པོ་ཅིག་བསྡད་འདུག་དེ་རཱཇ་གིར་བསྡད་འདུག་རྒྱལ་པོའི་ཁབ། འདི་འདྲ་བྱས་ཏེ་དེ་ཚོ་ཚང་མ་འདིར་ད་ང་ཚོ་ག་ཡ་བྱས་བྱང་ཆུབ་མཆོད་རྟེན་འདི་བསྡད་ཡོད་རེད། ཨ་ནི་དེ་ནཱ་ལེནྡྲ་བྱས་འདུག་བྱས་ད་ངས་གང་ཅི་ཁོང་རྒྱ་གར་ལ་བཞུགས་པའི་སྐབས་སུ་ལ་ཡང་དེ་ས་ཆ་གཅིག་རང་གཅིག་ལ་བཞུགས་མ་རེད་བ། རྣམ་ཐར་ནང་ལ་འདུག་ས་ཆ་ཡར་མར་མང་པོ་ཕེབས་འདུག་དེ་དང་པོ་དེ་ཕེབས། དེ་ནི་དེ་ནཱ་རོ་པ་མཇལ། དེ་ནི་འདུག་བྱས་ནས་ས་ཆ་གཡས་གཡོན་ལ་ཕེབས་ཀྱི་རེད་བ། ད་གནས་མཇལ་ཕེབས་ཀྱི་རེད་བ། དེ་བྱ་རྒོད་ཕུང་པོ་རི་ལ་སོགས་པ་དང་། ད་ག་ནང་བཞིན་ནཱ་ལེནྡྲ་གཙུག་ལག་ཁང་གཞན་པ་ཡོད་རེད། ད་ག་ནང་བཞིན་ཨོ་ཏནྟ་པུ་རི་ཨོ་ཏནྟ་པུ་རི་གཙུག་ལག་ཁང་ཡོད་རེད། དེ་འདྲ་ཡར་མར་ཕེབས་འདུག་བ། ཁོང་ཕེབས་ཡང་གཡས་གཡོན་མང་པོ་ཅིག་ལ་ཕེབས་གནང་ཤག་ཞུ་ཡིན། ས་ཆ་གཅིག་ལ་ད་བཞུགས་ན་ཡང་ད་དཀའ་ལས་ཁག་པོ་རེད་བ། བླ་མ་གཞན་པ་མཇལ་དགོས་རེད། ཆོས་ཞུ་དགོས་རེད། འོ་དེ་འདྲའི་ཅིག་གནང་ཡོད་ས་རེད་ཞུ་ཡིན་རོ། ད་དེ་ངས་ས་ཆ་འདི་རྟགས་ཅིག་བརྒྱབ་ཤག་འདི་ས་ཆ་འདི་ག་རེ་བྱས་ནས་རྟགས་བརྒྱབ་ཡིན་ན། ངས་ཁྱེད་རྣམས་ལ་ད་ལྟ་ཅིག་གསལ་བོ་ཅིག་ཞུ་དགོས་བསམ་སོང་། འདུག་བྱས་རེད་བ། ད་དེ་འདྲ་ཡིན་ཙང་ད་ལྟ་འདི་ཕར་ཅིག་ཕེབས། འདི་ད་འདི་ངས་འདུག་བྱས། ཨ་ནི་ད་ངས་འདི་ཡང་ས་ཆ་རེ་རེ་གཉིས་ཅིག་ད་བི་ཧར་ནང་ལ་ས་ཆ་ཏིས་ཅིག་ངོ་སྤྲོད་ཆེད་དུ་ཅིག་གསལ་བོ་ཅིག་ཞུས་ན་བསམ་སོང་། ད་ངས་དེ་རྒྱ་གར་ད་ཕེབས་ཚར་བ་འདུག་བྱས། དེ་ཚོ་རྒྱ་གར་རེད། ཨ་ནི་དེ་ཅི་དེ་འདི་ཡོད་བ། ང་ཚོ་བི་ཀྲ་མ་ཤི་ལ་གཙུག་ལག་ཁང་ཟིལ་གནོན་གྱི་ལྷ་ཁང་ཟེར་གྱི་རེད་བ། ཟིལ་གནོན་གྱི་བོད་སྐད་ཐོག་ལ་བསྒྱུར་ན་འདི་གོ་ཏྲ་ཟེར་ས་དེ་རེད། ཁོང་ཚོས་གོ་ཏྲ་ཟེར་ས་དེ། སྔོན་མ་གི་རྒྱལ་རབས་ནང་ལོགས་ལ་ཀ་ར་ན་སུ་བར་ན་ཟེར་གྱི་འདུག་ཀ་ར་ན་སུ་བར་ན། ཀ་ར་ན་སུ་བར་ན་ཟེར་གྱི་འདུག་དེ་ས་ཆ་དེ་ལ་གོ་ཏྲ་ཟེར་གྱི་འདུག་དཔེ་ཆ་རྙིང་པ་དེ་ཚོ་ན་གོ་ཏྲ་ཟེར། ད་དེ་ཚོ་གོ་ཏྲའི་གི་རྒྱལ་རྒྱུད་ཟེར་གྱི་འདུག་གོ་ཏྲའི་གི་རྒྱལ་རབས་འདི་ཚོ། ད་འདི་ས་ཆ་དཔེ་ཆེན་པོ་ཅིག་ཡིན་ས་རེད། སྔོན་མ་ཡིན་ན་གོ་ཏྲ་འདི་ས་ཆ་ཆེན་པོ་ཞེ་པོ་ཅིག་བྱུང་འདུག་འདི་བྱང་ཆུབ་མཆོད་རྟེན་བྱས། ང་ཚོ་དེང་སང་ད་བོདྷ་ག་ཡ་རེད་བ། བྱང་ཆུབ་མཆོད་རྟེན་བྱས། ཨ་ནི་འདི་དེ་ལ་འདི་ཡོད་རེད། ང་ཚོ་ནཱ་ལེནྡྲ་བྱས། དེ་ལ་ཨོ་ཏནྟ་པུ་རི་གཙུག་ལག་ཁང་ཡོད་རེད། ད་དེ་བི་ཧར་ཁོ་རང་ནང་ལོགས་ལ་ལྷ་ཁང་ད་སྔོན་མ་གི་སྐད་གྲགས་ཆེན་པོ་ད་ང་ཚོ་གཙུག་ལག་ཁང་ཡང་མིན་ན་མཐོ་སློབ་ཞུ་དགོས་རེད་བ། གཅིག་གཉིས། གཅིག་གཉིས་གསུམ་དེ་ག་རང་ལ་ཡོད་རེད། ད་དེ་གཡས་གཡོན་དེ་ལ་འདུག་བ། འདུག་བྱས། ད་ཅི་ངས་ཁྱེད་རྣམ་པ་ལ་ཞུས་ཡིན་པ། འདི་ས་ཆ་འདི་ལ། དེ་འདི་ས་ཆ་འདི་འདི་རེད། ད་འདི་མེ་ཏྲི་པ་རེད་བ། ད་ལྟ་མར་པ་ལ་སོགས་ཀྱི་བླ་མ་མེ་ཏྲི་པ་བཞུགས་ས་གི་གདན་ས་འདྲ་བོ་ཅིག་རེད་འདུག་འདི་ཏི་ར་ཧུ་ཏ་ཟེར། ཏི་ར་ཧུ་ཏ་ཟེར་གྱི་འདུག་དེ་ལ་མེ་ཏྲི་པ་སྔོན་མ་དེ་ལ་བཞུགས་ཡིན་ས་རེད། འདུག་བྱས་དེ་ལ་མེ་ཏྲི་པ་དང་མཇལ་ཡ་དང་དེ་ཚོ་དེ་ཡིན་ས་རེད། དེ་ནས་འདི་ས་ཆ་འདི་མར་པ་འདུག་འདི་ཁོ་མིང་ཁོ་རང་མར་པ་རེད་ཤག་དེ་འདི་ནས་མར་ཕེབས་ཡིན་པ་དང་དེ་བ་ལ་བཞུགས་ཡོད་པ་ད་ཕལ་ཆེར་རྩོད་པ་མེད་པ་འདྲ་བོ་ཅིག་ཡིན་ས་རེད། སྔོན་མ་ཁོང་ཕེབས་དུས་ཙམ་མར་པ་ལོ་ཙཱ་བ། འདུག་བྱས་ད་ངའི་ས་བཀྲ་འདི་ཕར་འདུག་ཕྱིན་ནས་ཕྱིན་ནས་རེད་བ། ད་གང་ཅི་རྒྱ་གར་གྱི་འདི་ས་བཀྲ་འདི་དེ་འདྲ་འདྲ་བོ་ཅིག་ཡོད་ད་གཟིགས་ན་རེད་བ། རྒྱ་གར་གྱི་ས་བཀྲ་འདི་འདྲ་ནེ་པཱལ་ནས་མར་ཕེབས་བྱས་ཏེ་རྒྱ་གར་གྱི་ད་འདི་གནད་འགག་ས་ཆ་འདི་ཚོ་རེད། ད་གནད་འགག་འདི་ཚོ་རེད་དོ། གང་ཅི་དེང་སང་བི་ཧར་ནང་ལོགས་ལ་འདུག་བི་ཧར་ནང་ལོགས་ལ་རེད། ཇར་ཁན་ཟེར་འདི་འདུག་མར་ལྷོ་ལ་ཕྱིན་ན་ཇར་ཁན་ཟེར། དེང་སང་འདི་ཁོ་མངའ་སྡེ་ཁག་ཁག་རེད། ད་ཇར་ཁན་དང་བི་ཧར་ཟེར་འདི་བི་ཧར་དེ་འདུག་ད་བི་ཧར་ནས་ད་ཕར་ཤར་ངོས་ཕྱོགས་ལ་བང་ལ་དེ་ཤི་ཡོད་རེད། དེང་སང་ཨིསྟ་བེང་གཱལ་ཟེར་གྱི་རེད་བ། ང་ཚོ་ཤར་བེང་གཱལ་འདི་ཡོད་རེད། ད་ངས་ད་ལྟ་གུ་གལ་ཨརཐ་ཐོག་ནས་ཁྱེད་རྣམས་ལ་སྤྱན་འབུལ་ཞུ་བ་ཡིན་ན། འདུག་ཟེར་རེད་ད། འདི་ངའི་པར་དེ་དེ་བ་ཅིག་བཞག་དགོས་རེད་བ། མར་པ་ལོ་ཙཱ་སྐུ་པར་དེ་དེ་འདྲ་བྱས། ད་ངས་ད་ཅི་ཞུས་ཡིན་པ་བི་ཀྲ་མ་ཤི་ལ། བི་ཀྲ་མ་ཤི་ལ་གཙུག་ལག་ཁང་དེ་འདི་རེད་ད། འདི་འདུག་བ། ཡིན་ནའང་ད་གནམ་ཐོག་ནས་མར་པར་རྒྱབ་རྒྱུ་ཡིན་དུས་ཙང་ནས་གཟིགས་དང་། ད་སྔོན་མ་གི་ད་ཆོས་རྒྱལ་དེ་ཚོ་གི་ད་ཧང་སང་ཡག་གི་ད་དེ་འདྲས་ཅིག་ལྷ་ཁང་ཡིན་ནའང་མཇལ་ཡོང་དུས་ཙང་ནས་ང་ཚོ་ད་དེང་སང་གི་དཀྱིལ་འཁོར་རང་རེད། ད་མན་ཌ་ལ་ཞུ་གི་རེད་བ་ལ། དེ་དཀྱིལ་འཁོར་རང་རེད། དེ་འདྲའི་དཀྱིལ་འཁོར་གྱི་དབྱིབས་ནང་བཞིན་བཟོས་བཞག་འདུག་དེ་འདྲ་ཅིག་ཡོད་རེད། ད་ས་ཆ་རྒྱ་ཆེན་པོ་དེ་ཚོ་ཚང་མ་རྒྱ་ཆེན་པོ་དེ་བ་ལ་ད་སྔོན་མ་གི་སློབ་གཉེར་བ་འཛམ་བུ་གླིང་ས་ཕྱོགས་གང་ས་ནས་ད་དེ་སློབ་གཉེར་གནང་མཁན་ཕེབས་ཀྱི་འདུག་བ། དེ་དགེ་འདུན་པ་ད་གྲངས་མང་པོ་དེ་འདྲའི་ད་ལྟ་ང་ཚོ་ཐང་སན་བླ་མ་གི་ལམ་ཡིག་ནང་ལོགས་ལ་དེ་ལ་ནི་གྲྭ་པ་སྟོང་ཕྲག་མང་པོ་དེ་སློབ་གཉེར་ད་3000 4000་དེ་འདྲའི་ཡང་མིན་6000་དེ་འདྲའི་དེ་སློབ་གཉེར་གནང་གི་འདུག་དེ་འདྲའི་ཁོ་རང་དེ་འདྲ་གསུང་གི་འདུག་བ། དེ་འདྲའི་ཁོ་རང་གི་ད་དེ་གནས་ཡིག་ནང་ལ་ཡོད་རེད། ལམ་ཡིག་ནང་ལོགས་ལ། ད་དེ་ གསལ་པོ་ཞེ་དྲག་རང་ད་མི་འདུག་བ། དེ་ཡིན་ནའི་ཁྱེད་རྣམ་པ་ཅིག་གཟིགས་དང་རེད་བ། དེ་ཟི་ལིང་གི་ལྷ་ཁང་བི་ཀ་ར་མ་ཤི་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདན་ས་དེ་དེ་རེད། ད་དེང་སང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེང་སང་དེ་ད་དེ་ཞིག་རོ་དེ་མ་གཏོགས་ཡོད་མ་རེད། ལྷ་ཁང་ཚང་མ་གཏོར་ཚར་བ། ད་ལྟ་ཁ་ཆེ་གི་དེ་ད་དེ་དམག་དཔོན་ཟེར་བ་རེད་བ། བག་ཏེར་ཁིལ་ཇི་ཟེར་དེ། ཁོང་ཚོས་ད་གཞན་པ་གང་མ་རེད། ད་འདི་ལྷ་ཁང་བཅོམ་ཡ་དང་གཏོར་ཡ་དང་ད་འདི་ནང་ལོགས་ལ་ཅིག་རིན་ཆེན་གྱི་རིགས་གསེར་དང་དངུལ་དང་འདི་ཚང་མ་བཅོམ་རེད་བ། དེ་ཚོ་བཅོམ་ཡ་ཆེད་དུ་ད་ཁོང་ཚོས་སླེབས་རེད་བ། འདི་ཚང་མ་ལྷ་ཁང་འདི་ཚང་མ་མེ་བརྒྱབ། མེ་བརྒྱབ་མ་ཐུབ། དང་པོ་མེ་གི་ཚིག་རོ་མ་ཅིག་དཀའ་ལས་ཞེ་པོ་མྱངས། དེ་འདྲ་ཕྱིན་ལོ་རྒྱུས་འདུག་བ། གཏོར་བྱས་འདི་ནང་ལོགས་རིང་བསྲེལ་ལ་སོགས་པ་འདི་ཚོ་ད་གང་བྱུང་མ་བྱུང་ད་འདི་འདྲ་བྱས་པ་དཔེ་མི་སྲིད་ཀྱི་ཧང་སང་ཆེན་པོ་རེད་འདུག་བ། དེ་གཟིགས་དང་ད་འདི་འདྲའི་གི་མཆོད་རྟེན་རེད། ད་ག་ནང་བཞིན་འདི་ཚོ་ཚང་མ་ད་མཆོད་རྟེན་གྱི་ཞིག་རོ་རེད། འདི་ལྷ་ཁང་ད་གཙོ་བོ་ང་ཚོ་གཙང་ཁང་འགྲོ་འདི་རེད་འདུག་བ། དཀྱིལ་མ་དེ་འདི་གཡས་གཡོན་ལ་ད་གཙུག་ལག་ཁང་ལ་སོགས་པ་སློབ་གྲྭ་ད་དེ་སློབ་གཉེར་གནང་ས་དཔེ་མི་སྲིད་ད་ཧ་ལམ་ད་མང་པོ་རེད། ད་1000 square kilometer དེ་འདྲ་རེད་འདུག་བ། དཔེ་མི་སྲིད་རྒྱ་ཆེན་པོ་བྱས། ད་དེ་ཚོ་ཞིག་རོ་གི་ད་དེ། ང་ཚོ་ག་རེ་ཟེར་བ་སོ་ཕག་གིས་བཟོས་པའི་གི་ཨ་ནི་ཊེ་ར་ཀོ་ཊ་ཟེར་གྱི་འདུག་ཁོང་ཚོས་དེང་སང་ཊེ་ར་ཀོ་ཊ་གི་ད་དེ་ལ་དེ་པར་དང་སངས་རྒྱས་ཀྱི་མཛད་རྣམ་ལ་སོགས་པ་དེ་འདྲའི་ཅིག་བཀོད་ཡོད་རེད་ཟེར་གྱི་འདུག་དེ། ད་དེ་ལ་ཕེབས་པ་ཡིན་ན་གལ་སྲིད་ཁྱེད་རྣམ་པ་ཕེབས་པ་ཡིན་ན་བི་ཧར་ཕེབས་ཀྱི་རེད་བ། པཊ་ན་ལ་ཕེབས། པཊ་ན་ནས་ཨ་ནི་དེ་བ་གལ་པུར་ལ་ཕེབས། བ་གལ་པུར་ནས་ཨ་ནི་དེ་འདུག་བྱས་ནས་ཀི་ལོ་མི་ཊར་50་གི་ས་ཆ་ལ་འདིའི་ས་ཆ་དེ་ཡོད་རེད། འདི་མིའུ་ཟི་ཡམ་རེད། ད་ང་ཚོ་འགྲེམས་སྟོན་ཁང་འདི་ནང་ལོགས་ལ་ཡང་ད་ཅིག་སྐུ་ཆག་དུམ་ལ་སོགས་པ་དང་སྒྲོལ་མའི་སྐུ་ལ་སོགས་པ་དང་སྟོན་པའི་སྐུ་ལ་སོགས་པ་དེ་ནས་ཅིག་ཟངས་དང་ད་དངུལ་ལ་སོགས་པ་དེ་འདྲའི་དེ་མང་པོ་ཅིག་དེ་ནང་ལ་མཇལ་ཡ་ཡོད་ས་རེད། དེང་སང་ད་ཕྱིས་སུ་ད་རྒྱ་གར་གཞུང་ཨ་ནི་དངོས་རྫས་རིག་པའི་གི་ཨ་ནི་ག་རེ་ཟེར་དགོས་རེད་ད། སྒྲིག་འཛུགས་ཟེར་བ་རེད་ལ། དངོས་རྫས་རིག་པའི་གི་ད་སྒྲིག་འཛུགས་འོག་ནས་འདི་ཚོ་ཚང་མ་འདུ་ཆ་རྐྱེན་འདུ་བྱས་ནས་བསྐྲུན་གནང་ཡོད་ས་རེད་ཞུ་ཡ་ཡིན་རོ། ད་འདི་འདྲའི་སྔོན་མ་ད་འདི་འདྲའི་ཀ་བ་འདི་འདྲའི་ཆེན་པོ་ཡོད་རེད། ད་དེང་སང་ཆག་དུམ་མ་གཏོགས་མི་འདུག་འདི་འདྲའི་ད་སྒྲོལ་མའི་སྐུ་ལ་སོགས་པ་དེ་སྐུ་འདི་འདྲའི་ཡོད་རེད། ད་འདི་ཚོ་ཁྱེད་རྣམ་པ་གཟིགས་པ་ཡིན་ན་ཕལ་ཆེར་འདི་སྤྱན་རས་གཟིགས་དང་སྒྲོལ་མ་གཅིག་རེད་འདུག་སྤྱན་རས་གཟིགས་ཡིན་ས་རེད། སྤྱན་རས་གཟིགས་ཁ་སར་པ་ཎི་ཞུ་གི་རེད་བ། དེ་འདྲ་བྱས། འདུག་བྱས་ནས་ད་སྐུ་པར་འདི་མཆོད་རྟེན་འདུག་བ། ཆག་དུམ་ལ་སོགས་པ་ད་འདི་ཚོ་ཚང་མ་ད་ཧ་ལམ་ད་མེད་པ་ཆགས་ནས་རེད་བ། དེ་འདྲ་རེད། ད་འདི་ད་ལྟ་འདིའི་ནང་ལོགས་ལ་ད་དེ་ཚོ་བྱས་ཡ་ད་ཆག་དུམ་མང་པོ་འདུག་བ། སྐུ་དེ་ཚོ་རྡོ་ནག་ལས་བཞེངས་པའི་གི་ད་སྐུ་མང་པོ་བྱས་འདུག་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ད་འདི་དཔེ་མི་སྲིད་ད་ཧང་སང་ཡ་གི་རྒྱ་ཆེན་པོ་བྱས། ད་འདི་མང་པོ་ཞིག་ཞུ་མ་དགོས་བྱས། དེ་ནས་ད་གང་བྱས་ཕ་གཞན་པ་ད་དེ་ནས་ངས་དེ་འདྲ་ཞུ་ཡིན་པ། ད་གཅིག་གནས་ཚུལ་གསར་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་དེ། ད་མཁས་པ་མང་པོ་ཅིག་གིས་ད་ནཱ་རོ་པ་གི་བཞུགས་གནས་འདི་ངོས་འཛིན་སྟངས་མང་པོ་ཅིག་ཡོད་རེད། ངོས་འཛིན་སྟངས་ད་འདྲ་མི་འདྲ་མང་པོ་ཅིག་བྱུང་འདུག་དེ་འདྲ་ཡིན་དུས་ཙང་ནས་ངས་ད་ཅི་འདི་ཞུས་ཡིན་པ། ནཱ་ལེནྡྲ་ཞུས་ཡིན་པ། ནཱ་ལེནྡྲ་ལ་ཁོང་ད་མར་པ་ལ་སོགས་ཏན་ཏན་ཕེབས། ད་ནཱ་ལེནྡྲ་ཡི་ད་ཞིག་རོ་ཙམ་མ་གཏོགས་ཡོད་མ་རེད། དེང་སང་དེ་འདྲ་ད་དེ་འདྲ་འདྲ་པོ་ཅིག་ཆགས་ཏེ་ད་མང་པོ་ཅིག་ཕེབས་ཚར་བ་དེ་ད་མང་པོ་སྐོར་དེ་སྐོར་མང་པོ་ཞུ་མ་དགོས་པ་བྱས། ཨ་ནི་དེ་ཧུན་ཚང་ཟེར་རོ། དྭངས་གསལ་བླ་མའི་གི་ད་དྲན་རྟེན་གྱི་ཨ་ནི་ལྷ་ཁང་བྱས། ད་འདི་འདི་རེད། ད་དེང་སང་གི་ངོས་འཛིན་བྱས་ཀྱི་ཨོ་ཏན་ཏ་པུ་རི་ཟེར་གྱི་འདུག་ཨོ་ཏན་ཏ་པུ་རི་ཟེར་འདི་ལྷ་ཁང་འདི་གི་ད་འདི་གང་བྱས་ད་འདི་ཞིག་རོ་འདི་རེད། ཞིག་རོ་འདི་བྱས། འདི་ལ་ནི་ད་ས་བཀྲ་ནང་ནས་མར་དུ་ཕྱིན་བྱས་ན་འདི་བི་ཧར་ཤ་རིབ་ཟེར་གྱི་འདུག་བི་ཧར་ཤ་རིབ་ཟེར་གྱི་རེད། བི་ཧར་ནང་ལ་རེད། ད་ནཱ་ལེནྡྲ་ནས་ཐག་ཉེ་བོ་རེད་འདུག་རི་འདྲ་བོ་ཅིག་ཙོག་ཙོག་རྡོག་རྡོག་ཅིག་སྒང་ལ་འདི་འདྲ་ཆགས་བསྡད་འདུག་འདི་ངས་དེ་རྟགས་ཤིག་རྒྱག་འདུག་འདི་ལ་ཁོང་ཚོས་ཀྱི་ག་རེ་ཟེར་གྱི་འདུག་ཟེར་ན་ཧི་ར་ནི་ཡ་པར་བཏ་ཟེར་གྱི་འདུག་འདི་ལ་ཆགས་ཡོད་རེད། ད་འདི་ལ་ཨོ་ཏན་ཏ་པུ་རི་ད་དེང་སང་ད་དཔེ་ཁོ་རང་རྩ་མེད་འདྲ་བོ་ཅིག་ཧ་ལམ་ད་འདི་འདྲ་འདྲ་བོ་ཞིག་རོ་ཏོག་ཙམ་འདི་ཁ་ཆེ་གི་ལྷ་ཁང་འདྲ་བོ་དང་ཁ་ཆེ་གི་ད་འདི་འདྲ་ཡོད་རེད་བ། བང་སོ་བཞག་ས་འདྲ་བོ། ཕུང་པོ་བཞག་ས་འདྲ་བོ། ཁ་ཆེ་གི་ལྷ་ཁང་འདྲ་བོ་ཞིག་བཟོས་བཞག་འདུག་ཁོང་ཚོས་ཀྱི་འདི། དེ་སྔོན་མ་འདི་ད་འདི་ལྷ་ཁང་སྐད་གྲགས་ཆེན་པོ་རོ། ནི་ང་ཚོའི་གི་ད་ལྟ་བོད་ལ་ཡོད་པའི་གི་ད་བོད་ཀྱི་ནང་ནས་ལྷ་ཁང་གི་དང་པོ་ཨ་ནི་བསམ་ཡས་ལྷ་ཁང་ཟེར་གྱི་རེད་བ། བསམ་ཡས་མཆིམས་ཕུའི་ལྷ་ཁང་། བསམ་ཡས་མཆིམས་ཕུའི་ལྷ་ཁང་འདི་བོད་ཀྱི་ལྷ་ཁང་དང་པོ་ཡིན་ཟེར་གྱི་རེད་བ། གུ་རུ་རིན་པོ་ཆེ་དང་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་ཕ་གི་འདི་བཞེངས་ཡིན་ཟེར་གྱི་ཡོད་རེད་བ། འདི་མཁན་སློབ་ཆོས་གསུམ་གདན་འཛོམས་ནས་བཞེངས་ཡས་ཀྱི་ལྷ་ཁང་འདི་ད་འོ་འདི་ འདི་ལ་དཔེ་ལྟ་ནས་བཟོས་ཡིན་ཟེར་བ། ད་འདི་དེང་སང་ཤུལ་མེད་འདྲ་བོ་ཆགས་བསྡད་ཡོད་རེད་བ། དེང་སང་འདི་དེ་འདྲ་འདྲ་བོ་ཅིག་ལྷག་འདིར་ད་དེ་ཁ་ཆེ་དེ་ཚོ་གིས་དེ་འདྲ་འདྲ་བོ་བཟོས་བཞག་འདུག་ཁ་ཆེ་ལྷ་ཁང་འདྲ་བོ། དེ་འདྲ་རེད། ད་དེ་ཚོ་རྩིག་པ་དེ་ཚོ་ད་སྔོན་མ་གི་ད་གཙུག་ལག་ཁང་གི་རྩིག་པ་དེ་ཚོ་རེད་འདུག་དེ་ཚོའི་རྩིག་པ་དེ་ཚོ་ཕར་དབོར་བྱས་ཁོང་ཚོ་གིས་དེ་འདྲ་འདྲ་བོ་ཅིག་ད་ཁ་ཆེ་གི་ལྷ་ཁང་འདྲ་བོ་ཅིག་བང་སོ་ཁང་འདྲ་བོ། བང་སོ་ཁང་ཟེར་གི་རེད་བ། དེ་འདྲ་འདྲ་བོ་ཅིག་བཟོས་བཞག་འདུག་འདིར་ད་རྩིག་པ་ཞིག་རོ་དེ་སྔོན་མ། འོ་དེ་འདྲ་ཞིག་མ་གཏོགས་ལྷག་ཡོད་མ་རེད། ད་འདི་ལ་ཧི་ར་ནི་ཡ་པར་བཏ་ཟེར་གི་འདུག་ད་འདི་བི་ཧར་ཤ་རིབ་ཟེར་ས་དེ་ལ་ཡོད་རེད་ཞུ་ཡིན། བི་ཧར་ཤ་རིབ་ནཱ་ལེནྡྲ་ནི་ཐག་ཉེ་བོ་རེད། ནཱ་ལེནྡྲ་ནི་ཕེ་ནཱ་ལེནྡྲ་བསྡད་འདུག་ནཱ་ལེནྡྲ་བསྡད་ཡོད་རེད། དེ་ནི་ཐག་ཉེ་བོ་རེད། ད་བི་ཧར་ཤ་རིབ་ཟེར་གི་འདུག་ཐག་ཉེ་བོ་རེད། བསྡད་འདུག་ཅིག་དེ་ནི་མར་ཆུ་ཅིག་རྒྱུག་གི་འདུག་དེ་ཆུ་ཅིག་རྒྱུག་གི་ཡོད་རེད། དེ་བ་ཅིག་ལ་ཆུ་ཅིག་ཡོད་རེད། རྒྱུག་ཆུ་ཅིག་དེ་ནི་མར་ཅིག་བབས་འགྲོ་གི་འདུག་ཕལ་ཆེར་འདི་རེད་ཤག་ཆུ་འདི་དེ་ནི་མར་བབས་འགྲོ་གི་འདུག་འདུག་བྱས། ད་གང་ཅི་འདི་རི་ཙོག་ཙོག་ཅིག་སྒང་ལ་ཡོད། ད་འདི་གནས་འདི་ད་ང་ཚོ་བོད་པའི་གི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གཙུག་ལག་ཁང་འདི་རེད་བ། མཁན་སློབ་ཆོས་གསུམ་ཨ་ནི་གདན་འཛོམས་ནས་ཨ་ནི་འདུག་བྱས་ནས་བཞེངས་པ་ཅིག་དེ་འདྲ་ཅིག་རེད་འདུག་བ། ང་ཚོ་འདི་བསམ་ཡས་ཀྱི་གཙུག་ལག་ཁང་འདི་དཔེ་མི་སྲིད་ད་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་བྱས་ཙང་མཁན་སློབ་ཆོས་གསུམ་ཟེར་འདི་ད་དེང་སང་ང་ཚོ་གི་ཆོས་ཀྱི་ཐོག་ནས་ད་ང་ཚོ་གི་ཤེས་དགོས་གལ་ཆེན་པོ་ག་རེ་ཞུས་པ་ཡིན་ན་ཆོས་འབྱུང་དང་རྒྱལ་རབས་ཟེར་གི་རེད་བ། ཆོས་འབྱུང་དང་རྒྱལ་རབས་འདི་གཉིས་དབྱེ་བ་ཕྱེ་ཐུབ་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཆོས་འབྱུང་དང་རྒྱལ་རབས་གཉིས་དེ་གཅིག་པ་གཅིག་རྐྱང་མ་རེད། ཆོས་འབྱུང་བཤད་ཡོང་དུས་ཙང་ནས་སྔོན་མ་གི་གཙུག་ལག་ཁང་ག་འདྲས་བཞེངས་ཡིན་མེད། ཆོས་གཞིས་ག་འདྲས་བཙུགས་ཡིན་མེད་རེད་བ། མཆོད་རྟེན་ག་འདྲས་བརྒྱབ་ཡིན་མེད། ཨ་ནི་ད་ག་ནང་བཞིན་དེ་ཚོའི་སྐོར་དེ་ཚོ་ཚང་མ་ད་བླ་མ་མཛད་རྣམ་དང་དེ་ཚོ་ཚང་མ་ཐོན་ཡོང་གི་རེད་བ། དེ་འདྲ་ཅིག་རེད། ཨ་ནི་རྒྱལ་རབས་ཟེར་དུས་ཡང་རྒྱལ་པོ་གི་སྐོར་ལ་རེད་བ། དེ་འདྲ་འདྲ་པོ་ཅིག་བྱས། འོ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་མཁན་སློབ་ཆོས་གསུམ་ལ་ནི་འདུག་བྱས་ནས་མིང་ཞུ་དགོས་ཡ་འདི་ང་ཚོ་གི་ད་ཡོངས་གྲགས་འདྲ་བྱེད་རེད་བ། དཔེ་ཆོས་ཕྱོགས་ཀྱི་ཐོག་ནས་ཁོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙང་ནས་མཁན་སློབ་ཆོས་གསུམ་ཟེར་དེ་འདྲ་བྱས་ནས་ཞུ་གི་ཡོད་རེད། ད་ང་ཚོ་མཁན་ཆེན་བོ་དྷི་ས་ཏྭ་སློབ་དཔོན་པདྨ་འབྱུང་གནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་འདི་ཁོང་རྣམ་པ་ལ་ཞུ་གི་ཡོད་རེད་བ། དེང་སང་མཁས་པ་ཁ་ཅིག་ཡང་འདི་ཅིག་འགྱུར་བ་འདྲ་ཞིག་བཏང་བྱས་འདི་དེ་འདྲ་ཅིག་གནང་མཁན་ཅིག་འདུག་བ། འདི་ཚོ་ད་ཏོག་ཙམ་ངས་ག་འདྲ་ཡིན་ན་ཡིན་ན་བསམ་གྱི་འདུག་ཅིག་གནས་ཚུལ་ཆ་ཚང་ཅིག་གོ་རྟོགས་མ་བྱུང་ནས་ཡིན་ན་ག་འདྲ་ཡིན་ན་འདི་ཅིག་ཁོ་ཅིག་དེ་འདྲ་ཅིག་བྱུང་ནས་ནི་འདི་ལ་ཡང་ཅིག་འགྱུར་བ་འདྲ་བོ་བཏང་གནང་ཡ་གི་ཅིག་གནང་གི་འདུག་འདི་འགྱུར་བ་བཏང་གནང་པ་ཡིན་ན་འགལ་བ་ཟེར་གང་ཡང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོའི་ཨིན་ཇི་སྐད་ནས་ཞུས་པ་ཡིན་ན་འདི། ཧི་སི་ཊོ་རི་ཀལ་ལབ་རོགས། ང་ཚོ་རྒྱལ་རབས་ལོ་རྒྱུས་གཙོ་བོ་བརྩིས་ནས་ཨ་ནི་དེ་འདྲ་ཞིག་འགྱུར་བ་བཏང་ན་འདི་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ཧི་སི་ཊོ་རི་ཀལ་ཨིམ་པོར་ཊེན་སི་གི་ཐོག་ནས་ཨ་ནི་ཁོ་འགྱུར་བ་བཏང་ན་རོགས། འགའ་ཤས་ཀྱིས་ཆོས་བརྒྱུད་དེ་ངེད་ལ་བཞག་དགོས་རེད་གསུང་མཁན་དེ་འདྲ་འདུག་འདི་འགྲིག་གི་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་རི་ལི་ཇི་ཡས་རོགས་ཧི་སི་ཊོ་རི་ཨ་ནི་གཙོ་བྱས་ནས་རོགས་ད་ང་ཚོ་ཆོས་བརྒྱུད་ཀྱི་འབྱུང་ཁུངས་རེད། ཨ་ནི་ཆོས་འབྱུང་གི་འབྱུང་ཁུངས་གཙོ་བོར་བྱས་ནས་ཨ་ནི་གལ་སྲིད་ད་བཞག་པ་ཡིན་ན་ཨ་ནི་འདི་ད་ལྟ་མཁན་སློབ་ཆོས་གསུམ་ལབ་ཡ་འདི་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་ཨ་ནི་རྩ་ནས་ཁོ་རང་ནོར་འཁྲུལ་ཡོད་མ་རེད་བསམ་གྱི་འདུག་རྟེན་འབྲེལ་འཆུག་ཡ་ལ་སོགས་པ་རྩ་ནས་ཡོད་མ་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་ཞིག་དེང་སང་ཡང་མཁས་པ་འགའ་ཤས་ཀྱིས་དེ་ཅིག་རྟེན་འབྲེལ་འཆུག་ཤག་འདྲ་བོ་དེ་འདྲ་ཅིག་གསུང་ཡས་ཅིག་ངས་དེ་འདྲ་ཞིག་ཐོས་སོང་ཨ། འོ་དེ་འདྲ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡིན་རོ། ད་འདི་ངས་ད་ལྟ་འདི་ཞུས་སོང་། དེ་བི་ཧར་ཤ་རིབ་དེ་དོ། ད་དེ་ཨོ་ཏན་ཏ་པུ་རི་གཙུག་ལག་ཁང་ད་འདི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལ་ད་ལྟ་ང་ཚོ་ཕྱིས་སུ་གི་བོད་པའི་གི་ད་ཡོངས་གྲགས་ཀྱི་མཁས་པ་དགེ་འདུན་ཆོས་འཕེལ་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། འདི་ས་ཆ་འདི་ལ་ཨ་ནི་པུ་ལ་ཧ་རི་ཞུ་གི་ཡོད་རེད། པུ་ལ་ཧ་རི་ཟེར་དེ་འདི་རེད་ཟེར་གྱི་འདུག་པུ་ལ་ཧ་རི་ཟེར་ནི་ད་ནཱ་རོ་པ་གི་གདན་ས་འདི་འདི་རེད་ཤག་ཁོ་རང་འདི་གསུང་གི་འདུག་འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཆག་ལོ་ཙཱ་བའི་གི་ཨ་ནི་ཁོ་རང་གི་ད་གནས་ཡིག་ནང་ལོགས་ལ་ཨ་ནི་དེ་ལ་ཕེབས་བྱས་ཨ་ནི་དེ་ལ་ཨ་ནི་ནཱ་རོ་པའི་གི་བཞུགས་གནས་ཀྱི་ཨ་ནི་སྤྱིལ་བུ་ཟེར་གྱི་རེད་བ། ང་ཚོ་ད་ཅིག་ཁང་པ་ཆུང་ཆུང་དེ་འདྲ་འདུག་རྩྭ་ཁང་འདྲ་བོ་དང་ད་ཅིག་བྲག་ཕུག་འདྲ་བོ་ཟེར་གྱི་རེད་བ། དེ་འདྲ་དེ་ལ་མཇལ་ཡ་འདུག་འོ་དེ་འདྲ་ཅིག་ཁོ་རང་ཡིན་ད་དེ་འདྲ་ཅིག་གསུངས་ཤག་ད་འདི་ངའི་བསམ་པ་ལ་ནི་ཅིག་ཏག་ཏག་བསྡད་ཀྱི་ཨ་ཡོད་ན་བསམ་གྱི་འདུག་འདི་ད་མཁས་པ་ཆེན་པོ་ད་རེད་དེ་ཏག་ཏག་ཅིག་ད་བསྡད་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ཨོ་ཏན་ཏ་པུ་རི་གཙུག་ལག་ཁང་འདི་ལ་ནཱ་རོ་པ་བཞུགས་རེད་ཟེར་ནས་ནཱ་རོ་པ་རྣམ་ཐར་ནང་ལ་ཡོད་མ་རེད། ཨ་ནི་ཕལ་ཆེར་ང་ཚོ་བཀའ་བརྒྱུད་ཀྱི་བླ་མ་རྣམ་པས་བྲིས་པའི་རྣམ་ཐར་ནང་ལ་ཕལ་ཆེར་ཡོད་མ་རེད། དེ་པུ་ལ་ཧ་རི་འདི་ས་ཆ་འདི་མ་ཡིན་པ་ཅིག་གསལ་པོ་འདྲ་པོ་ཅིག་རེད་བསམ་གྱི་འདུག་ད་ཅི་ངས་ཁྱེད་རྣམ་པ་ལ་ཅིག་ཞུ་དགོས་བསམ་སོང་། ད་འདི་པུ་ལ་ཧ་རི་འདི་དེ་རྩ་ནས་མ་རེད་བསམ་གྱི་འདུག་རེད་བ། དེའི་ས་ཆ་འདི་ད་ངོ་མ་དུས་རབས་བདུན་པ་བརྒྱད་པ་ལ་འདུག་བྱས་ནས་ད་བྱུང་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ འདི་ཨོ་ཏནྟ་པུ་རི་གཙུག་ལག་ཁང་གི་ད་བཞེངས་སྟངས་བཞེངས་ལུགས་འདི་ཚོ་ངས་ད་ལྟ་བརྙན་ཐུང་གཞན་པ་ཞིག་ནང་ལ་ངས་ཞུས་ཆོག་པ་ཞེས་ཞུ་ཡིན་རོ། དེ་ངས་ད་ཅི་འདུག་བྱས་ནས་ད་ཡར་ཕེབས་ན་ད་ལྟ་འདིའི་ས་ཆ་འདི་ད་གནད་འགག་ཅིག་རེད་བསམ་གྱི་འདུག་ད་ལྟ་ད་ནུབ་ཕྱོགས་ཀྱི་མཁས་པ་འདི་ཚོ་གིས་འདིའི་ས་ཆ་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོ་ད་ལྟ་ད་ཡིན་ན་མ་བི་ཧར་ནས་མར་ཕེབས་ན་འདི་པུཤ་པ་ཧ་རི་ཟེར་ཡོད་ས་ཆ། དགོངས་དག་པུཤ་པ་གི་རི། ལང་གོ་ཌི་ཧིལ་ཟེར་ནས་རེད་བ། འདི་ནུབ་ཕྱོགས་ཀྱི་མཁས་པ་འདི་ཚོ་གིས་ག་རེ་ཞུས་ཡོད་ཟེར་ན། འདི་པུཤ་པ་ཧ་རི་ཟེར་ས་ཆ་འདི་འདི་རེད་ཤག་འདི་ཨོ་རི་ས་ལ་ཡོད་རེད། ད་ང་ཚོ་འདི་བོད་པ་གི་གཞིས་ཆགས་ཡོད་རེད་བ། དེ་ཀ་ཊག་དེ་དོ། འདི་ལ་ནི་ནཱ་རོ་པའི་གི་ད་གདན་ས་འདི་དེ་ཡིན་ས་རེད་ཟེར། ཁོང་ཚོས་དེ་འདྲ་ཅིག་ཚོད་དཔག་འདྲ་བྱེད་ཀྱི་ཡོད་རེད། ཁ་སང་འདི་གཙུག་ལག་ཁང་ཆེན་པོ་ཞེ་པོ་ཅིག་བྱུང་འདུག་ངོ་མ་དེ་ལ་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་དེ་ཁོ་རང་དེ་ཕེབས་བྱས་དེ་གཙུག་ལག་ཁང་དང་དེ་འདི་ལ་ཅིག་དགེ་འདུན་པ་དང་ད་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་སྦྱོང་གནང་མཁན་དང་དགེ་འདུན་པ་མང་པོ་ཞེ་པོ་ཅིག་དེ་ཡོད་པ་དེ་འདྲ་ཅིག་གསལ་གྱི་འདུག་འདི་ལ་ང་ཚོ་ལང་གོ་ཊི་ཧིལ་ཟེར་གྱི་འདུག་དེང་སང་ལང་གོ་ཊི་ཧིལ་ལབ་ནས་ད་ས་བཀྲ་ནང་ལ་འཁོད་བསྡད་ཡོད་རེད། ཨ་ནི་ད་ཕ་གིའི་བཞུགས་མཁན་གྱི་ད་ཅིག་རྒྱ་གར་དེ་ཚོ་གིས་དེ་འདྲ་རང་ཅིག་ལང་གོ་ཊི་ཧིལ་ཟེར་གྱི་འདུག་འདི་རི་ཙོག་ཙོག་ཅིག་རྡོག་རྡོག་ཅིག་རེད། འདི་ལ་ལྷ་ཁང་མང་པོ་ཞིག་རོ། ད་དེང་སང་ཞིག་རོ་མ་གཏོགས་ཡོད་མ་རེད། ད་དེ་འདྲ་འདྲ་པོ་ཞིག་མ་གཏོགས་ཡོད་མ་རེད་དེ། ལྷ་ཁང་མཆོད་རྟེན་དང་དེ་མར་དུ་དེ་ནས་མར་ལྟ་ན་དེ་ཚང་མ་མཐོང་གི་འདུག་དེ་གཡས་གཡོན་དེ་ཚང་མ་མཐོང་གི་འདུག་དེ་ད་ཞིག་རོ་དེ་ལྷ་ཁང་དང་མཆོད་རྟེན་ཞིག་རོ། ལྷ་ཁང་ཞིག་རོ་མཆོད་རྟེན་མང་པོ་ཞིག་དེ་ལ་ནི་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་མཆོད་རྟེན་ལ་སོགས་པ་ལྷ་མཆོད་རྟེན་10་འདུག་མཆོད་རྟེན་དེ་ཚོ་རེད། ད་དཔེ་ཅན་རྡོ་ལ་བརྐོས་པའི་མཆོད་རྟེན་དེ་ཚོ་ཡིན་ས་རེད་བ། འདི་འདྲའི་མང་པོ་ཞིག་ད་འདི་ཚང་མ་ད་དེང་སང་ཆག་བྱས་ཡོད་མ་རེད་བ། ད་གཏོར་རྒྱ་གར་དེ་ཚོ་གིས་ད་ཅིག་བྱེད་ར་དེང་སང་དོ་སྣང་ཅིག་བྱེད་ཀྱི་ཡོད་ས་མ་རེད་བ། དེ་འདྲའི་འདྲ་པོ་ཅིག་ཆགས་བསྡད་རེད། ད་ཕྱོགས་གཅིག་ནས་ལྟ་ན་ཅིག་སེམས་པ་ཕམ་པོ་འདྲ་པོ་ཅིག་རེད། ནང་པ་ལ་ད་ཅིག་གྱོང་གུན་ཆེན་པོ་ཅིག་རེད་བ། འོ་འདི་ས་ཆ་འདི་དམིགས་བསལ་ཁྱད་པར་དེ་རི་ཁྲོད་དེ་གཡས་གཡོན་དུ་བ་དཔེ་སྤང་ལྗོངས་དང་ཡུལ་དེ་ཁྱད་པར་ཅན་ཅིག་ཡིན་པ་འདི། དེ་ནས་པར་དེ་ཚོ་ནས་ང་ཚོ་ད་ཞིག་རོ་དེ་བ་མཆོད་རྟེན་ཞིག་རོ་འདི་དུར་ཆེན་རྡོ་བརྐོས་སྟོན་པ་བཅོམ་ལྡན་འདས་དེ་འདྲས་བྱས་ནས་དེ་ལང་གོ་ཊི་འདི་ལ་པུཤ་པ་གི་རི་ཟེར་གྱི་འདུག་མཁས་པ་མང་པོ་ཅིག་གིས་ད་འདི་ལ་སྔོག་འདོན་དང་དེ་འདྲས་བྱས་ནས་དེ་གང་ཅི་འདི་པུཤ་པ་གི་རི་ཟེར་འདི། འདི་ད་ལྟ་ཐང་སན་བླ་མའི་གི་ལམ་ཡིག་ནང་ལོགས་ལ་པུ་ས་ཀི་ལི་ཟེར་གྱི་འདུག་པུ་ས་ཀི་ལི་ལབ་ཡའི་ལྷ་ཁང་ཅིག་འདུག་དེ་ཡང་ད་ཅི་ཨ་ནི་ངས་ཞུས་ཡིན་པ། བི་ཧར་གྱི་ད་ཅི་ནཱ་རོ་པ་དང་ཨ་ནི་མར་པ་གཉིས་ཐོག་མར་མཇལ་ས་གི་ས་ཆ་གོ་ཏྲའི་ཡུལ་ཟེར་གྱི་རེད་བ། གོ་ཏྲའི་ཡུལ་ཟེར་གྱི་འདུག་དེང་སང་སྔོན་མ་ཡིན་ན་ད་ཀ་རཎ་སུ་བར་ཎ་ཟེར་གྱི་འདུག་དེང་སང་ཡང་ཅིག་མིང་གཞན་པ་ཅིག་འདུག་ངས་ད་ལྟ་ངས་རྗེས་ལ་ཞུས་ཆོག་ར། འོ་དེ་ནས་འདུག་བྱས་ནས་མར་བྱས་ནས་ད་གང་ཅི་འགྲོ་ན་ཨ་ནི་འདི་པུཤ་པ་གི་རི་ཟེར་ལྷ་ཁང་འདི་འདུག་འདི་ཏག་ཏག་རེ་ཞིག་བསྡད་ཀྱི་ཡོད། ད་ཁོང་འདི་ནས་མར་ཕེབས་ན་ར་བ་དེ་བི་ཀྲ་མ་ཤི་ལ་བསྡད་འདུག་དེ་འདི་ཝེསྟ་བེང་གལ་བསྡད་འདུག་ང་ཚོ་ད་ནུབ་བེང་གལ་ཟེར་གྱི་ར་བ། འདི་ནས་མར་ཕེབས་ན་ཏག་ཏག་དེ་ཨོ་རི་ས་གི་ས་ཆ་འདི་ནང་ལོགས་འཛུལ་ཡོང་གི་ཡོད་ར་བ། འདི་ཨ་ནི་འདི་པུཤ་པ་གི་རི་ཟེར་དེ་རེད། དེ་ལ་ནི་ནཱ་རོ་པ་དེ་ལ་ནི་ཞུ་བའི་གི་ད་དེ་འདྲའི་ཁོང་ཚོའི་ནུབ་ཕྱོགས་མཁས་པ་ཁ་ཅིག་དེ་འདྲ་ཅིག་གསུང་གི་འདུག་འོ་འདི་ད་ཡིན་མིན་སོ་སོ་དཔྱད་པ་གནང་ཡ་རེད་བ། དེ་ནི་པུཤ་པ་གི་རི་ཟེར་ཡ་དེ་དེ་དེང་སང་ཡང་ལབ་ཀྱི་ཡོད་ས་རེད། དེ་འདྲ་བྱས་ནས་ཕ་གི་ལ་ཕེབས་མཁན་དེ་ཚོ་གི་བོར་དེ་འདྲ་འདུག་བོར་དེ་སྒང་ལ་དེ་རང་པུཤ་པ་གི་རི་ཟེར་དེ་འདྲ་བྱས་ནས་འདུག་སྔོག་འདོན་བྱེད་དུས་ཙ་ནས་ས་འོག་ནས་ཡང་དེ་འདྲ་བྱས་ནས་ང་ཚོ་ད་དེ་ག་རེ་ཟེར་དགོས་རེད། ད་རྡོ་བརྐོས་དེ་འདྲའི་ནང་ལ་ད་ཅིག་མིང་དང་དེ་འདྲའི་རྡོ་བརྐོས་དེ་འདྲ་རག་འདུག་དེ་འདྲའི་ཐོག་ལ་ཡང་པུཤ་པ་གི་རི་ཟེར་དེ་འདྲ་འདུག་ཁོང་ཚོས་དེ་འདྲ་ཅིག་གསུངས་འདུག་འོ་འདི་ད་འདི་དེ་ལ་ནཱ་རོ་པ་ད་ཞབས་ཀྱིས་བཅགས་ཡོད་རེད། དེ་ལ་བཞུགས་རེད་ཟེར་ན་དེ་ཡང་ཅིག་ང་ཚོས་མ་རེད་ཞུ་མ་ཐུབ་པའི་ཅིག་རེད་འདུག་འདི་པུཤ་པ་གི་རི་ཟེར་ནས་ས་ཆ་ཁོ་རང་དཔེ་ད་མཚོ་དང་ཐག་ཉེ་བོ། ཨ་ནི་ས་ཆ་དེ་ཡུལ་ལྗོངས་དེ་ཡང་དུ་རི་འདྲ་བོ་མཐོ་བོ་བྱས་དེ་འདྲ་ཅིག་རེད་འདུག་དེ་འདྲ་ཅིག་རེད་ཤག་ཞུ་ཡིན། ད་ངས་དེ་རྗེས་ཁྱེད་རྣམ་པ་ལ་ག་རེ་ཞུ་འདོད་བྱུང་རེད་ཟེར་ན། ད་པུཤ་པ་གི་རི་ད་དེ་དོགས་གཅོད་འདྲ་བོ་ཞིག་རེད། དེ་འདུག་ཅེས། ད་དེ་ད་རྗེས་ནཱ་ལེནྡྲ་བྱས་ནི་ད་འོང་ད་དེ་ནི་མར་ཕེབས་ན་པུཤ་པ་ད་དེ་ལ་ལྷ་ཁང་གཞན་པ་མང་པོ་ཞིག་ཡོད་རེད་ད། འོ་དེ་རེད། ད་ངས་ད་རྗེས་ཞུ་ཡས་དེ་ནཱ་རོ་པ་དང་ད་ལྟ་མར་པ་མཇལ་ས་གི་ས་ཆ་ཅིག་རེད་བ། འདི་ལ་ནི་རཱཇ་བ་རི་དང་ག་ཟེར་གྱི་འདུག་རཱཇ་བ་རི་དང་ག་ཟེར་འདི་འདི་རེད་ས་ཆ་འདི། འདུག་བྱས་ནས་རཱཇ་བ་རི་དང་ག་ཟེར་ས་ཆ་འདི་ལ་དེང་སང་རཱཇ་བ་རི་དང་ག་ཟེར་གྱི་འདུག་སྔོན་མ་ཡིན་ན་ཀར་ན་སུ་བར་ན་ཟེར་གྱི་འདུག་འོ་དེ་ལ་ནི་ནཱ་རོ་པ་དང་ནི་མར་པ་གཉིས་ཐོག་མར་འདུག་བྱས་ནས་མཇལ་འཕྲད་བྱུང་རེད། འདི་ས་ཆ་འདི་ལ་སྔོན་མ་ཡིན་ན་གོ་ཏྲ་ཡུལ་ཟེར་གི་འདུག་འདི་ཡིན་ཚང་མ་གོ་ཏྲ་བང་ག་ལི་ཡུལ་འདི་ལ་གོ་ཏྲ་ཟེར་གི་འདུག་སྔོན་མ། འོ་དེ་འདྲ་ཅིག་རེད་ཤག་ངས་ད་དེ་ཙམ་དེ་རིང་དེ་ཙམ་ཞུས་ནས་ནི་འདི་ལྷག་མ་འདི་ནི་སང་ཉིན་ཞུས། ད་རྗེས་མ་གི་དེ་བརྙན་ཐུང་འདི་ལ་ནི་ཞུས་ཆོག་ཅེས་ཞུ་ཡིན། ལགས་སོ། གསན་མཁན་རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་།